མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་གང་གསན་པར་བྱ་བའི་ཆོས་ཀྱི་དངོས་པོ་རྒྱལ་སྲས་ལག་ལེན་ཟེར། ད་དེའི་ནང་ནས་ཡང་དེ་ནས་དེ་རིང་གི་གནས་སྐབས་སུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སུ་ཡོད་པ་ལས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་བཤད་པ་གོང་དུ་འཁྲུལ་ཀྱང་དོན་དམ་བྱང་ཆུབ་ཀྱི་སེམས་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ལ་གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ། མཉམ་གཞག་ཏུ་སྤྲོས་བྲལ་འཛིན་མེད་དུ་བསྒོམ་པ་དང་། རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་ས་བཅད་དང་པོ་མཉམ་གཞག་ཏུ་སྤྲོས་བྲལ་འཛིན་མེད་བསྒོམ་པ་ཟེར་མཁན་འདི། ད་ཁ་གསུམ་བདེ་རོགས་བྱེད། འོ་ཡ། དེ་ཡིན་དུས་གང་ལ། འོ་ཡ། དེ་དེ་རེད། དེ་ཡིན་དུས་གང་ལ་ད་མཉམ་བཞག་གི་དེ་ནས་མཉམ་བཞག་ཏུ་སྤྲོས་བྲལ་འཛིན་མེད་དུ་བསྒོམ་པ་ཟེར་ནས་ད་རྒྱས་ཤིང་རྒྱས་པ་དེ་རིང་ཞོགས་པ་གི་ཆོས་ཐུན་གཅིག་དེ་འདི་ཚིག་ཤོ་ལོ་ཀ་བཞི་ཐོག་ལ་ཚར་རེ་ཟེར་ནས་བཤད་པ་རེད། ད་དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་ཀྱི་ང་རང་ཚོ་རྒྱལ་སྲས་ལག་ལེན་གྱི་ནང་ནས་དེ་ནས་དོན་ཆེ་ཤོས་དེ་རྒྱ་ཅི་ཟེར་ད། ང་རང་ཚོ་ཡིན་ན་བརྗོད་བྱ་ཡིན་ན་རྩ་ཆེ་ཤོས་དེ་ད་ཐམས་ཅད་འདིའི་རྟོགས་རྒྱུ་གི་དོན་དག་ཡིན་དུས་ད་དེ་དེ་རྒྱས་ཤིང་རྒྱས་པ་འདྲ་བོ་ཅིག་དེ་ནས་ཞུས་ཚར་ཡིན། དེ་ཡིན་དུས་གང་ལ། ད་གཉིས་པ་དེ་ནི་ད་རྗེས་ཐོབ་ཀྱི་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ཟེར། མཉམ་བཞག་ཏུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་གི་གནས་ལུགས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་དེ་བཤད་ཚར་ནས། ད་དེ་ལྟ་བུའི་གི་དེ་ནི་མཉམ་བཞག་དེ་ང་རང་ཚོ་གི་རྟོགས་ཚར་ཕན་ཆད་དེ་དེ་སྒོམ་རྒྱུ་བྱ་བ་མ་རེད། ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་བཞིན་བྱས་ཀྱི་མཉམ་བཞག་རྗེས་ཐོབ་ཐ་དད་མེད་ཟེར། ད་སངས་རྒྱས་ཀྱི་སར་སླེབས་ཚར་རེད། མཉམ་བཞག་དང་རྗེས་འཇུག་ཐ་དད་བྱ་བ་མ་རེད་དེ། ད་ང་རང་ཚོ་མ་རྟོགས་པ་རྣམས་ཀྱིས་དེ་ནི་ད་རུང་ཡང་དེ་ནི་དེ་རྟོགས་པའི་གི་ཐབས་སུ་མཉམ་བཞག་ཏུ་ཆོས་ཐམས་ཅད་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་ལ་མཉམ་པར་བཞག་ན་ཡང་རྗེས་ཐོབ་ཏུ་དེ་ནི་ད་རང་གི་ཉམས་ལེན་ལ་སོགས་པ་ངས་ད་གིན་ཟེར་འདི་སྐད་ཆ་ད་གིན་ཡང་འགྲེལ་བ་རྒྱབ་ཚར་ཟེར། ད་གིན་ང་རང་ཚོ་ཕྱག་འཚལ་རྒྱུ་སྐོར་ར་རྒྱག་རྒྱུ་སྔོན་འགྲོ་འབུམ་ལྔ་བསགས་རྒྱུ་བླ་མའི་རྣལ་འབྱོར་འདོན་རྒྱུ་ཐམས་ཅད་གནས་ལུགས་ཀྱི་དོན་འདི་རྟོགས་པར་བྱ་བའི་ཆེད་དུ་རེད་ཟེར་ག་ཚོད་ལབ་ཚར་རེད། དེ་ཡིན་དུས་གང་ད་ད་ལྟ་འདི་རུ་ཡང་མཉམ་བཞག་ལ་ཆོས་ཐམས་ཅད་སྤྲོས་བྲལ་ལ་རྫོགས་ཏེ་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ཆོས་ཐམས་ཅད་ལ་ཞེན་པ་དེ་སྤང་དགོས་རེད། འོ་ཡ། དེ་ཞེན་པ་དེ་ཡག་པོ་ཞིག་མ་སྤང་ཐུབ་པ་ཡིན་ན་ཀུན་རྫོབ་ཏུ་ཞེན་པ་དེ་མར་མར་ཆོད་སོང་ན། འདི་མཉམ་བཞག་རྟོགས་བྱེད་ཀྱི་དེ་ནི་ང་རང་ཚོ་ཐབས་དགོས་ཆགས་འདུག་མཉམ་བཞག་རྟོགས་བྱེད་ཀྱི་ཐབས་ཟེར་ན་འདྲ་དེའི་ཐོབ་རྒྱུ་གི་དེ་ནི་ཕན་ཐབས་ཆགས་འོང་རེད། དེ་དུས་ད་དེ་ལ་ཡང་ཉམས་ལེན་བྱེད་རྒྱུ་དེ་རེད། རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ནི། ད་མཉམ་བཞག་གི་རྟོགས་པ་དེ། མཉམ་བཞག་གི་རྟོགས་པ་དེ་ཡག་པོ་ཅིག་རྒྱུད་ལ་སྐྱེས་ཚར་བ་ཡིན་ན་དེ་ནི་རྗེས་ཐོབ་ཀྱི་དེ་དེ་ཡང་ངམ་ངམ་ཤུགས་ཀྱིས་སྐྱེ་ཡོང་བ་རེད། བླ་མ་རྟོགས་པ་མཐོན་པོ་ཅིག་འདུག་ཟེར་ལབ་ཚར་ཟེར་དུས་ད་རུང་ཡང་ཆགས་སྡང་འདུག་ཟེར་ན་བླ་མ་རྟོགས་པ་མ་ཐོབ་ད། འོ་ཡ། འདི་སྒོམ་ཆེན་གང་མ་ཚད་ཅིག་རེད་ཟེར་ལབ་ན་ཡང་དེ་ནི་ཆགས་སྡང་གི་སྐད་ཆ་ཐམས་ཅད་བཤད་བསྡད་མཁན་འདྲ་བོ་དང་ཆགས་སྡང་གི་ལས་སྒྲུབ་བསྡད་མཁན་ཅིག་ན་དེ་བླ་མ་དེ་ཡང་དེ་སྒོམ་ཆེན་ཡིན་ན་ཡང་ལོ་སོ་མང་པོ་གི་མཚམས་ལ་བསྡད་པ་ཡིན་ན་ཡང་གོ་མ་ཆོད་པའི་རྟགས་འདུག་དེ་ནང་བཞིན་གྱི་ཆོས་པ་དེ་ང་རང་ཚོ་དཔེ་ཆ་མཁས་པ་དགེ་བཤེས་ཡིན་མཁན་པོ་ཡིན་སློབ་དཔོན་ཡིན། མང་པོ་ཡིན་གཅིག་གཅིག་ཡིན་མིང་ཆེ་བོ་ཞེ་པོ་ཅིག་ཡོད་པ་ཅིག་ཡིན་ན་ཡང་ད་དཔེ་ཆ་མང་པོ་ལྟ་དེ་ཡིན་ན་ཡང་ད་རུང་ཆགས་སྡང་གི་ལས་དེ་བསགས་སྡོད་ཡོད་ན་ཆོས་དེ་ནི་ཅིག་ཡག་པོ་མ་རེད། འོ་ཡ། དེ་ཡིན་དུས་གང་ལ་དཔེ་ཆ་དེ་ཡང་ཡང་དག་པ་ཅིག་མ་སོང་བའི་གི་རྟགས་རེད། དེ་ཡིན་དུས་གང་ལ། འོ་ཡ། དེ་འདྲ་ཡིན་དུས་གང་ལ་ད་འདི་ཚོ་ཐམས་ཅད་དེ་ཕྱག་འཚལ་སྐོར་ར་རྒྱབ་གང་དང་གང་བྱེད་རྒྱུ་ཐམས་ཅད་ཡང་མཐར་ཐུག་དེ་གང་དགོས་རེད་ཟེར་གང་བཅོས། མཐར་ཐུག་དེ་གང་དགོས་རེད་ཟེར་ན། གནས་ལུགས་ཀྱི་དོན་མཐའ་བཞི་སྤྲོས་པ་དང་བྲལ་བའི་གི་དོན་དེ་རྟོགས་པའི་གི་ཐབས་སུ་འགྲོ་དགོས་ཡོད། དེ་འདི་ད་ལྟ་བ་ཡག་པོ་ཅིག་རྟོགས་ཏེ་ཡོད་ཟེར་གང་བཅོས་འདི་ནང་བཞིན་ཅིག་དགོས་རེད། ད་ཅི་མཚན་གཞི་བཞག་རྒྱུ་ད་མང་པོ་ཡོད་ཀྱི་རེད། ད་ང་རང་གི་མཐོང་དེ་ང་རང་གི་རྩ་བའི་བླ་མ་རྒྱ་དེ་ང་རང་མཐོང་དེ་རེད། དེ་ཅིག་སྐྱག་རྫུན་མེད་པ་ང་རང་མིག་གིས་མཐོང་དེ་ཡིན་དུས་གང་ལ། གནས་ལུགས་ཀྱི་ལྟ་བ་རྟོགས་པ་ཆེན་པོ་རྟོགས་བསྡད་པ་དེ་དཔེར་ན་མཁན་པོ་ཆོས་སྐྱབས་རིན་པོ་ཆེ་ལ་བསམ་བློ་བཏང་གི་ཡིན་ན་དངོས་གནས་ཀྱི་འཇིག་རྟེན་ཆོས་བརྒྱད་ཟེར་མཁན་སྤུ་ཡི་རྩེ་མོ་ཙམ་ཡོད་མ་རེད་ད། རྒྱུ་དང་མིང་དང་གཏམ་དང་སྙན་གྲགས་ལ་ཁོ་རང་འདི་གའི་ཅིག་ཙི་མི་ཅིག་ཐག་ཆོད་རེད། ཁོང་རང་གི་གང་ཅི་ཟེར་ཞེ་ན་ཡང་ཅིག་ད་ཁ་ཤས་ཀྱིས་མཁན་པོ་ཆོས་སྐྱབས་དཔེ་མི་བླ་མ་རྩ་ཆེན་པོ་རེད་ཟེར་གྱི་འདུག་ཁྱེད་མཁས་པ་རེད་ཟེར་གྱི་འདུག་ཟེར་ལབ་དུས་གང་ཅིག་དགོངས་པ་ཚོམ་གྱི་འདུག་ཁོ་ང་མཁས་པ་རེད་ཟེར་ན་ཅི་ཟེར། ཁོ་ང་དེ་ནི་བྱབས་ཁྲུས་རེད་ཟེར། དེ་འདྲས་ང་མཁས་པ་དང་བྱབས་ཁྲུས་ནི་ཁོ་ང་ནང་བཞིན་བྱས་ན་ཨེ་མི་ཆོག་འོ་ང་ལ་བྱབས་ཁྲུས་ཟེར་མི་དགོས། ང་ལ་མཁས་པ་ཟེར་མི་དགོས། ང་ཅི་འདྲ་ཡིན་མིན་ཆོས་སྐྱབས་ང་ཧ་མི་དགོས། ཁྱོད་ང་བསྟོད་མི་དགོས་ཟེར་ནས་བཀའ་བཀྱོན་གནང་། བསྟོད་སྒྲ་རྒྱས་ན་དགའ་བ་ཡོད་དེ། སྨད་སྒྲ་ད་བྱེད་ས་ཅིག་ཁོང་ལ་སྨད་སྒྲ་བྱེད་ས་གི་གཞི་ཁོ་རང་ཡོད་མ་རེད་པ། འོ་ཡ་རྒྱུ་ག་ཚོད་མང་པོ་ཁྱོད་ཅིག་ཆེ་བོའི་སྤུར་བྱས་ན་དེ་ལ་ཁབ་གཅིག་ག་བརྩི་གི་མ་རེད། འོ་ཁྱོད་ཡག་པོ་རེད་ཟེར་ན་ཡང་ཁྱེད་དེ་ལ་དགའ་སྣང་བྱེད་གི་མ། མདོར་ན་དངོས་གནས་ཀྱི་སྟོང་ཉིད་རྟོགས་པའི་གི་ཅིག་གི་རྣལ་འབྱོར་གྱི་རྟགས་འདྲ་བོ་དེ་མཁན་པོ་ཆོས་སྐྱབས་རིན་པོ་ཆེ་ཟེར་དེ་འདྲ་ཡོད། མཁན་པོ་ཟླ་གསལ་རིན་པོ་ཆེ་ནང་བཞིན་མཁན་པོ་ཆོས་སྐྱབས་ནང་བཞིན་གྱི་དེ་འདྲ་དཔེ་མི་གི་བྱབས་ཁྲུས། ཨོ་ཡ་དེ་ནི་གར་པར་སྒོར་མོ་ཤོག་གུ་10་གནས་པའི་གི་ཅ་ལག་འོག་མ་མཁན་པོ་ཆོས་སྐྱབས་སྐུ་མདུན་ལ་ཟངས་ཀྱི་ཁྲི་བོ་ཅིག་ཨོ་ཡ་དེ་ནི་གར་པར་ང་རང་ཚོ་དེ་ཐུག་པ་བསྐོལ་ས་རྫ་ཁོག་ཅིག་དེ་ནི་གར་ཤིང་གི་ཕུ་རུ་ནག་རིལ་ཅིག་མ་ཎི་འཁོར་ལོ་ཆུང་ཆུང་འདི་འདྲ་ཅིག་ལག་པ་ལ་ཕྲེང་ང་དེ་ཕྲེང་ང་འདི་ལ་སྐྱོན་ཆ་ཡོད་མ་རེད། ང་རང་ཚོ་ཕྲེང་ང་ནག་པོ་རིལ་རིལ་ཅིག་ཙན་དན་གྱི་ཡིན་ན་གང་ཡིན་ན་ཅིག་ནག་པོ་རིལ་ཨོ་དེ་འདྲ་ཅིག་མ་ན། མཚན་ལ་བསྣམས་ན་ཉིན་ལ་བསྣམས་ན་ཡང་དེ་ནས་ང་རང་ཚོ་ནས་འགག་རིང་ཅིག་ཨོ་ཡ་ཨོ་ད་དེ་འདྲ་ཅིག་ནས་དེ་ནས་བཞུགས་ཏེ་བཞུགས་ས་དེ་ལ་ཆེ་ཆུང་དེ་ལ་འདོམ་པ་གང་བ་མེད་རེད། ཨོ་ཡ་ཕར་ལ་བྱས་ན་ཚུར་ག་འདོམ་པ་གང་བྱ་སྐོར་མཁན་གྱི་ཕུར་ཐེ་ཟེར་ཁོ་ཐུར་བསྡད་དུས་གང་ལ་བླ་མ་ཁོ་རང་གཉིས་མ་བཞུགས་ན་ཐབ་ཏུ་གྲུ་བཞི་དེ་ག་ཚོད་དེ་ཐོག་ཁོང་བཞུགས་དུས་གང་དེ་ནས་བཞུགས་ས་མེད་རེད། བླ་མ་ཆེན་པོ་སུ་འདྲ་ཞིག་ཕེབས་ན་ཕྱི་ལོགས་བསྡད་རྒྱུ་མ་གཏོགས་ནང་ལ་བཞུགས་ས་ཡོད་མ་རེད། ཨོ་ཁང་པ་དེ་ཡང་དངོས་གནས་ཀྱི་མདོ་མཚན་ཉིད་ཐེག་པ་ནང་ལ་གང་འདུལ་བ་ནང་ལ་གསུངས་པ་ནང་བཞིན་ཅིག་གི་དངོས་གནས་ཀྱི་གར་པར་འདོམ་པ་གང་མ་གཏོགས་ཀྱི་དེ་ནས་མེད་དེ་གི་དེ་འདྲའི་ཅིག་གི་དེ་ནས་ཅི་ནས་བཞུགས་ནས་སྐུ་ཚེ་ཁོ་རང་དེར་ད་འདི་ལོ་གཅིག་མ་རེད། ཟླ་བ་གཅིག་མ་རེད། སྐུ་ཚེ་མདོ་ལས་དེ་ཁང་པ་གྲུ་བཞི་དེ་ཤེལ་སྒམ་ང་རང་ཚོ་གི་འདོམ་པ་གང་བྱེད་མཁན་གཅིག་དང་། ཨོ་ཡ། དེ་ནས་དངོས་གནས་རྒྱུ་ནོར་ལོངས་སྤྱོད་ཟེར་དུས་སྒང་ལ་སྒོར་མོ་10་རེ་བའི་གི་ཅ་ལག་ཡོད་མ་རེད། ད་ཅིག་གཤམ་ནས་ཅིག་གྲྭ་པ་མང་དུ་མང་དུ་སོང་། སློབ་མ་མང་དུ་མང་སོང་དུས་སྒང་ལ་ཅིག་དེ་འདྲའི་གི་ཅིག་གི་ཚེས་10་25་བཏང་རྒྱུ་ཚོ་མི་སང་ནས། ཚེས་10་25་བཏང་རྒྱུ་ཚོ་མི་སང་དུས་སྒང་དེ་ནས་ཁོང་ལ་འབུལ་བ་འདྲ་བྱུང་ན་དགེ་བསྐོས་ཀྱིས་ཐོ་བརྒྱབ་ནས། ཁོང་རང་གི་འགྲམ་ལ་འདུག་སྒོར་མོ་1་བཞག་གི་མ་རེད། ཐམས་ཅད་དགེ་བསྐོས་ཀྱིས་ཐོ་བརྒྱབ་ཕར་བསྐྱལ་ནས། དེ་ཁོ་རང་ག་རེ་བསྐུར་ཀྱང་ཚེས་10་25་བཏང་མ་གཏོགས་རྒྱུ་ཟེར་མཁན་དེ་རྩ་ནས་རང་བདག་པོ་མི་རྒྱག་མིང་ལ་བདག་པོ་མི་རྒྱག་ཐོབ་ལ་བདག་པོ་མི་རྒྱག་དངོས་གནས་ཀྱི་ད་འདི་མཉམ་བཞག་སྤྲོས་པ་དང་བྲལ་བའི་གི་དོན་དངོས་སུ་ཁོང་དུ་ཆུད་པའི་རྟགས་འདྲ་བ་དེ་འདྲ་ཡིན། དེ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་བསམ་བློ་བཏང་ན་རྒྱུ་ནོར་ལོངས་སྤྱོད་གཅིག་ཡང་ཡོད་མ་རེད། ད་ཅིག་སྐུ་གཉིས་གསུམ་ཅིག་ཡོད་རེད། དེ་སྐུ་ཁོང་རང་གི་ད་ཅིག་དཔལ་མེད་རྗེ་བཙུན་འཇམ་པའི་དབྱངས་མི་ལ་ང་རང་ཚོ་གང་ཟེར་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་རིང་བསྲེལ་ནང་ལ་གཟུངས་གཞུག་བཅུག་བཞག་རྒྱུ་འཇམ་པའི་དབྱངས་སྐུའི་ཐོག་གང་བ་ཅིག་ཡོད་རེད། ཨོ་ཡ། དེ་ནས་དངུལ་གྱི་བདུན་ཚར་ཐབས་ཆག་ཅིག་གཉིས་ཅིག་ཡོད་རེད། ཨོ་ཡ། དེ་མ་གཏོགས་ཅ་ལག་གཅིག་གང་གི་ན་བཟའ་ཡིན་ན་ཡང་གཟབ་སྤྲོས་ཡིན་ཟེར་གནང་རྒྱུ་ཁོང་ཐོས་དུས་གནང་རྒྱུ་གཅིག་ཡོད་མ་རེད། དེ་ཡང་ན་བཟའ་ཆེ་ཆེ་རིལ་རིལ་ཅིག་མཁན་པོ་ཆོས་སྐྱབས་ནང་བཞིན་བྱ་བ་མ་རེད་དེ། ག་རེ་བསྣམས་ན་དེ་རིང་བསྣམས་བཞག་རྒྱུ་དེ་ཁོ་རང་གི་ནམ་གཅིག་བསྣམས་ད་གི་མ་གཏོགས་དེ་རྗེས་ཡང་གསར་བ་གོན་དེ་འདྲ་བྱེད་ཀྱི་ལུགས་ཡོད། རང་ཡིན་ན་གཟབ་སྤྲོས་སྒང་ལ་གོ་བརྒྱད་གཅིག་ཡ་སྟོང་ཁག་གཅིག་གཅིག་གཅིག་ཡིན་ཡ་འདྲ་ཤན་ཐབས་ཡིན་ན་གཉིས་གསུམ་དེ་འདྲ་གཅིག་ཡོད་མ་རེད། གཅིག་རང་གཅིག་ཁོ་རང་པར་བསྣམས་འདུག་གི། དཔེར་ན་འོན་ཅུག་ཚོ་གཅིག་ཆུ་བཞེས་ན་གཅིག་རྒྱབ་རྒྱུ་དེ་ཨ་ཡོད་མེད་ཟེར་དེ་འདྲ་རེད། ང་རང་གི་རྩ་བའི་བླ་མ་ཚོ་བསམ་བློ་བཏང་ན་ད་ཡིན་ན་ང་ཞབས་འདྲེན་རེད་པ། ང་ཚོ་རྩ་བའི་བླ་མ་ཚོ་དེ་འདྲ་ཡིན་ཟེར། ང་རང་འདིར་ཀར་པར་དེ་འདྲ་གི་དེ་ནས་ཀར་པར་བླ་མ་ཆེན་པོ་ནང་བཞིན་གྱི་ཅིག་ཀར་པར་བླ་ཆེན་ནང་བཞིན་གྱི་ཚོགས་ཀ་རེ་ཞྭ་མོ་ཆེན་པོ་རེ་གོ་ཁྲི་མཐོན་པོ་འགའ་རེ་དེ་ངོ་ཡ་དེ་ནས་ག་རི་རྫིག་པོ་ནང་ཞོན་དེ་འདྲ་ཅིག་ཞབས་འདྲེན་རེད་མ་གཏོགས་གི། ང་རང་གི་རྩ་བའི་བླ་མ་ཚོ་དེ་འདྲ་རེད། དངོས་གནས་བསམ་གྱིས་མི་ཁྱབ་པའི་གི་བྱབས་ཁྲོ་དེ་ད་དེ་ཚོ་ལ་ལྟ་འོང་དུས་སྒང་ལ་ལྟ་བ་ཡང་དག་པ་ཅིག་རྟོགས་འདུག་ཨ་བསམ་རྒྱུ་འདྲ་པོ་ཅིག་དངོས་གནས་ཀྱི་ང་ཚོ་གི་ཚོད་དཔག་བྱས་ན་ཡང་གོ་ཐུབ་པ་དེ་འདྲ་རེད། ད་དེ་རེད། ད་དེ་བཞིན་དུ་གང་ལ་མ་གཞི་ཡང་བླ་མ་རྒྱུ་ཡོད་མཁན་ཐམས་ཅད་ངས་སྡུག་པོ་ཡིན་ཟེར་སྐད་ཆ་མ་ཡིན་ཏེ། དངོས་གནས་ཀྱི་ཅིག་སྔོན་མ་གཡུ་ཁོག་བྱབས་ཁྲུས་ལ་ཞུས་རེད་ཟེར། གཡུ་ཁོག་བྱབས་ཁྲུས་ལ་མི་ཅིག་ཞུས་རེད་ཟེར་ཏེ། ཨོ་ཡ། དེ་ནས་ད་དེ་ཡང་ལོ་རྒྱུས་བྱས་པ་རེད། ད་དེ་ཡང་ལབ་ཡང་མང་པོ་ཞིག་དེ་ཚོ་དགོད་བྲོ་ས་རེད། ཨོ་གཙང་མའི་ཕ་གི་ཅིག་རེད་ཟེར། གཙང་མའི་མི་གི་ཅིག་ད་ཕལ་ཆེར་དེ་མིང་བཟོས་ཏེ་ང་རང་ཚོ་ཚུལ་ཁྲིམས་ཀྱི་ད་བཤད་རྒྱུ་ཡོད་ཀྱི་རེད། དེ་ནས་ཁོང་པས་ཅིག་ཞབས་བརྟན་འདྲ་ཁ་རྒྱ་ནང་ཅིག་བླ་མ་དེ་ཅིག་ཡག་པོ་སྦྱིན་ས་རེད་པ་ཡིན་རྒྱུ། ཨོ་ཡ། དེ་ཡིན་དུས་གང་ལ། དེ་ནས་གཡུ་ཁོག་བྱབས་ཁྲུས་ལ་ཁོ་གི་ཁ་བཏང་ནས། ཁོ་བཏང་ནས་བྱབས་ཁྲུས་རེད་ཟེར། གཡུ་ཁོག་བྱབས་ཁྲུས། ཁྱོད་ཕ་རུས་བྱབས་ཁྲུས་མ་རུས་བྱབས་ཁྲུས་ཡིན་ཅིག་ལབ་ཟེར། དེ་འདྲ་གི་ཁ་བཏང་དེ་འདྲ་བྱས། ཨ་ལ་དེ་མ་རེད་དེ་མ་རེད། དེ་ཡང་སོ་སོ་རེད། དེ་བྱབས་ཁྲུས་སངས་རྒྱས་རྡོ་རྗེ་སྐད་ཆ་དེ་གོ། ཡ་དེ་མ་དེ་དེ་ནས་ཁ་བཏང་ཡིན་ཟེར། ཁོ་ཚོ་གི་བྱབས་ཁྲུས་གང་གཡུ་ཁོག་བྱབས་ཁྲུས་ལ་བར་སྐབས་དེ་ནས་དཔེ་མི་གི་མདོ་ཁམས་སྨད་ཀྱི་དེ་ནས་ད་བླ་མ་ཁོང་ལས་ཆེ་ཡ་ཇོ་མ། རྒྱལ་བ་ཀློང་ཆེན་རབ་འབྱམས་དང་དབྱེར་མ་མཆིས་པ་ཅིག་བྱུང་བ་རེད། ཁོང་བསམ་གྱིས་མི་ཁྱབ་པའི་གི་ལྟ་བ། སྔོན་མ་ད་བྱབས་ཁྲུས་བྱུང་། ཕྱིས་སུ་གཏན་ནས་ཁོང་ལ་གདུལ་བྱ་ཆེན་པོ་བྱུང་ནས་ཅིག་དངོས་གནས་ཀྱི་མདོ་ཁམས་སྨད་ཀྱི་ཐམས་ཅད་ཀྱི་མཚན་བྱང་བཀྱག་ས་དེ་འདྲའི་གི་དེ་ནས་བླ་མ་ཆགས་དུས་སྒང་ལ་བསམ་གྱིས་མི་ཁྱབ་ཀྱི་དེ་ནས་ང་རང་ཚོ་མ་རྒྱུ་ཆེན་པོ་ཆགས་སོང་། རྒྱུ་ཆེན་པོ་ཆགས་ནས་དེ་ནས་མང་པོ་ཆགས། གཡུ་བྱུ་རུ་ཚོ་ཧ་ལམ་ཅིག་སྒྱེ་མོ་གང་ཟེར་ན་བ་རེད་ཟེར་འདྲ། དེ་འདྲ་མང་པོ་བྱས་དུས་སྒང་ལ། དེ་ནས་ཁོང་གི་མ་ཡུམ་དེ་གྲོངས་སོང་ཟེར། མ་ཡུམ་དེ་གྲོངས་དུས་སྒང་དེ་གཙང་ནས་ཡོང་། གཙང་མའི་ཕ་གི་དེ་བླ་མ་ཅིག་བྱབས་ཁྲུས་འདྲ་བོ་ཅིག་ཁ་ཤས་ཀྱིས་ཟོག་པོ་ཟེར་ཟེར། ཁ་ཤས་ནི་གཡུ་ཁོག་བྱབས་ཁྲུས་ནི་ཁོ་དཔེ་ཡག་པོ་ཟེར། དེ་ཁོ་སྐད་བཏང་ནས་དེ་ནས་49་ནས་ཞི་ཁྲོ་གི་བླ་མ་ཁོ་ཅིག་ཐེ་ཁོ་དེར། དེ་49་གི་དཔེ་མི་གི་དགེ་བ་བཏང་ཟེར། ད་གཡུ་ཁོག་བྱབས་ཁྲུས་རིན་པོ་ཆེ་ཁོང་རང་བསམ་གྱིས་མི་ཁྱབ་བླ་མ་ཆེན་པོ་ཡིན་དུས་སྒང་ད་ཅིག་རྒྱུ་ནོར་ལོངས་སྤྱོད་མང་པོ་རེད། ད་ནི་ཆོས་པ་མང་པོ་དང་ཞི་ཁྲོ་གནས་སྟོང་གནས་བརྒྱ་དེ་འདྲ་མང་པོ་ཚོགས་གང་མང་ཟེར། དེ་ཁོང་བླ་མ་དེ་དེ་བཞག་ཟེར། དེ་ཉི་མ་གཅིག་དེ་ཐམས་ཅད་ཚར་ཚར་ནས་དེ་གཡུ་ཁོག་བྱབས་ཁྲུས་ཁོ་ཁྲིད་སོང་ཟེར། ཡ་ད་ཁྱོད་ཀྱིས་ང་ཚོ་ཅིག་ཤོག་དང་སོང་། གཡུ་ཁོག་བྱབས་ཁྲུས་དེ་ཅིག་དེ་ནི་ཁོང་གི་མཛོད་ཁང་ནང་ཐོན་ནས་མར་དང་ཕྱུར་ར་དང་རྩམ་པ་དང་ད་ཁམས་ལུང་པ་དེ་རེད། དེ་དེ་ཚོ་ཐམས་ཅད་བཏོན་ནས། ཡ་ད་ང་ལ་ཅི་འདྲ་ཞིག་འདུག་གང་ཟེར། ད་རུང་ངས་མཆོད་པ་ཕུལ་རྒྱུ་འདུག་ག་འདྲ་འདུག་ཨ་མ་གི་ད་མཆོད་པ་དེ་ཅི་འདྲ་རེད་སོང་ཅིག་ཟེར། ཨོ་ཡ་ཁྱོད་ཀྱི་མར་གྱི་མར་དོ་ཚོ་དང་འདི་ཚོ་ཅིག་ལྟ་གི་ཡིན་ན། ད་རུང་ཁྱོད་རང་གི་དགོངས་ཞག་ཡག་ག་ཞིག་དེ་ན་ཚང་ས་རེད་ཟེར་ལབ་ཟེར། ཕར་གཡུ་ཁོག་བྱབས་ཁྲུས་ལ། ཨོ་དེ་ལ་དེ་ལ་ཞུས་རེད་ཟེར། ད་དེ་ཡིན་དུས་གང་གཡུ་ཁོག་བྱབས་ཁྲུས་ཟེར་དཔེ་རྒྱུ་ཆེན་པོ། དེ་ནས་ཅིག་ཁ་ཤས་ཀྱིས་གཡུ་ཁོག་བྱབས་ཁྲུས་ཟེར་དཔེ་མི་རྒྱུ་ཆེན་པོ་འདུག་བྱབས་ཁྲུས་ག་འདྲ་ཞིག་རེད། ཁོང་མཚན་ལ་བྱབས་ཁྲུས་ཟེར་བ་དང་རྒྱུ་ནོར་ལོངས་སྤྱོད་དེ་འདྲ་མང་པོ་ཞིག་འདུག་ག་འདྲ་རེད་ཟེར། དེ་འདྲ་ཟེར་མཁན་དེ་ལ་བྱུང་རེད་ཟེར། དེ་དེ་ལ་དེ་གཡུ་ཁོག་བྱབས་ཁྲུས་ཡང་དེ་སུ་ཡང་མི་ཡོད་རང་འོམ་ལོ་རོ་སྐད་མ་ཅིག་རྒྱབ་མཁན་ཡང་ཞུས་དང་འདུག་ཁྱེད་ལ་ནི་བྱབས་ཁྲུས་ག་གཡུ་ཁོག་བྱབས་ཁྲུས་བྱབས་ཁྲུས་ག་རྒྱ་ད་རྒྱུ་ནོར་ལོངས་སྤྱོད་མང་རྒྱུ་དེ་ལ་ཡིན། ཁྱེད་བྱབས་ཁྲུས་ཅི་རེད་ལབ། ཨ་སོང་ཟེར་གཡུ་ཁོག་བྱབས་ཁྲུས། རྒྱུ་མེད་མཁན་ཐམས་ཅད་བྱབས་ཁྲུས་ཡིན་ན་མ་འོག་གི་དེ་ནས་ཁོ་པ་རོམ་ད་ཁ་གི་མ་འོག་སྤྲང་པོ་ཐམས་ཅད་དེ་སྤྲང་པོ་ཐམས་ཅད་དེ་བྱབས་ཁྲུས་ཡིན་རྒྱུ་རེད་ཨ། བྱབས་ཁྲུས་ཟེར་ན་རིག་པ་བྱ་བ་བྲལ་དགོས་རེད་མ་གཏོགས་རྒྱུ་མེད་མཁན་སྤྲང་པོ་ཐམས་ཅད་བྱབས་ཁྲུས་ཡིན་ན་དེ་ནི་ང་ཚོ་དེ་ཕུད་པར་བསྡད་མཁན་ཐམས་ཅད་བྱབས་ཁྲུས་རེད་ཟེར་ལབ་བདེན་པ་རེད་བ། རྒྱུ་མེད་མཁན་ཐམས་ཅད་བྱ་བ་གང་རེད། བྱ་བ་བྲལ་ཟེར་མཁན་དེ་རིག་པ་ཞེན་པ་མེད་མཁན་དགོས་རེད་ཟེར། རིག་པ་ལ་ཞེན་པ་མེད་མཁན་དེ་ལ་བྱབས་ཁྲུས་ཟེར་མ་གཏོགས་རྒྱུ་མེད་མཁན་སྤྲང་པོ་ཐམས་ཅད་བྱབས་ཁྲུས་ཡིན་ན་ད་དེ་མ་གི་སློང་མཁན་ཐམས་ཅད་བྱབས་ཁྲུས་ཡིན་གྱི་ཟེར། བདེན་པ་དངོས་གནས་དོན་དག་སེམས་དེ་རེད། ད་དངོས་གནས་བླ་མ་རྟོགས་པ་མཐོན་པོ་ཚོ་གཅིག་གི་ནང་ལ་ཞེན་པ་མེད་པའི་རྟགས་དེ་ཕྱི་ལ་ཞེན་པ་མེད་པའི་རྟགས་སྟོན་ཡོང་གི་དེ་རེད། དཔེར་ན་མཁན་པོ་ཆོས་རྒྱལ་རིན་པོ་ཆེ་འདྲ་བོ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འདྲ་དེ་དངོས་གནས་ཡིན་ད་ཡིན་ཏེ་མ་རྩ་དངོས་གནས་དེ་སེམས་ལ་ཞེན་པ་ཅིག་མེད་མཁན་ཅིག་དགོས། དེ་ཡིན་དུས་གང་ལ་ང་ཚོ་གི་དེ་ནི་པཎ་ཆེན་ནཱ་རོ་པ་ལ་ཨོ་གི་དེ་ནི་གང་ཟེར་ཏེ་ལོ་པ་གི་གནག་ཡུལ་མི་ཆིང་ཞེན་པའི་ཆིང་ཞེན་པ་ཆོས་ཅིག་ནཱ་རོ་པ་ཟེར། ཞེན་པ་ཆོས་སོང་པ་དེ་ཅི་ཅི་ག་ཅག་རྒྱུ་ནོར་ལོངས་སྤྱོད་ཀྱི་གནོད་རྒྱུ་ཅག་མ་རེད། ཕན་རྒྱུ་ཅག་མ་རེད། ཨོ་དེ་ཡིན་དུས་གང་ལ་ད་ཡང་ང་ཚོ་དེ་འདྲ་ནང་བཞིན་ཁ་ཁྱེར་བ་ཁ་དེ་དེ་འདྲ་ཞིག་ཁ་ཆེ་ཡ་ཆེ་རང་གི་ལྐོག་ནས་རྒྱུ་བསགས་རྒྱུ་ཚུར་ལ་ཞེན་པ་བྱས་ནས་ཤི་འགྲོ་དུས་གང་དངོས་གནས་ཀྱི་ཅིག་ཁ་ལག་འབར་གསུམ་ཐམས་ཅད་བདག་ནི་བསྡད་བསྡད་མཁན་འདྲ་བོ། ད་ང་ཚོ་དེ་ཚོ་དངོས་གནས་རེད་མ་གཏོགས་ཡིན་སྤྱིར་བཏང་གི་ཡང་རྒྱུ་ཡོད་མཁན་ཐམས་ཅད་ལ་བྱ་རྒྱུ་མ་རེད། རྒྱུ་ཡོད་མཁན་ཐམས་ཅད་དེ་ཡང་དེ་ནས་སྟོང་ཉིད་མ་རྟོགས་དེ་འདྲ་ཟེར་གྱི་སྐད་ཆ་མ་ཡིན་དོ། ཡང་ཁྱེད་ཚོ་རྣམས་ཀྱི་སྐད་ཆ་གོ་ལོག་དེ་འདྲ་ཁྱེར་ནས་སང་ཉིན་ན་བླ་མ་དེ་རྒྱུ་ཡོད་མཁན་ཐམས་ཅད་ང་ཚོར་དགོངས་པ་ཚོམ། འོ་ཡ་དེ་དེ་ཡིན་དུས་དེ་འདྲའི་སྐད་ཆ་མ་རེད། དེ་ཡིན་དུས་གང་ལ་སྤྱིར་བཏང་གི་ཅི་འདྲ་རེད་ཟེར་བ་འཇོག་ཞེན་པ་དེ་གི་དེ་མེད་པ་ཡིན་ན་ཨ་ཅེ་རྒྱུ་དེ་གི་ཅག་ནོ། རྒྱལ་པོ་ཨིནྡྲ་བྷུ་ཏི་ཟེར་མཁན་དེ་བཙུན་མོ་500་600་ཡོད་རེད། འཁོར་དེ་ག་ཚོད་རེད། རྒྱལ་ཁབ་དེ་ག་ཚོད་རེད། སྟོབས་འབྱོར་དོ་མཉམ་ཨིནྡྲ་བྷུ་ཏི་བཞིན་ཟེར། ད་དེ་འདྲ་ཡང་བྱུང་ཡོད། དེ་ཡིན་དུས་གང་གཙོ་བོ་དེ་ཞེན་པ་དེ་རེད། དེ་ཡིན་དུས་གང་ཞེན་པ་དེ་བྱུང་སོང་ཕན་ཆད་ནི་ཅག་རྟ་དང་མཛོ་སྒོར་དགོས་སོང་ཁབ་གཅིག་གིས་ཡང་ཞེན་ནས་དམྱལ་བར་འགྲོ་མཁན་ཡང་མང་པོ་ཡོད་ས་རེད། འོ་ཡ་དེ་ཡིན་དུས་གང་ཞེན་པ་མེད་ན་ནི་རྒྱལ་པོ་ཨིནྡྲ་བྷུ་ཏི་ལ་ཅག་ཅི་ཅི་ག་དེ་ནས་གར་པར་ཞེན་པ་མེད་དུས་གང་ལ་ཅི་ཅི་ག་ནུས་དགོས་སམ། ད་གཙོ་བོ་ཞེན་པ་རེད། ཡང་ཁྱེད་ཚོ་སེམས་ཀྱི་ནང་ལ་ཞེན་པ་བཞག་ང་ཞེན་པ་མེད་མདོག་མདོག་ཟོག་པོ་ཟོག་ནག་རེད་བ། ད་དེ་ནི་ཡང་དྲང་པོ་བྱེད་མ་གཏོགས་བླ་མ་སྤྲུལ་སྐུ་ཚོས་བསམ་བློ་ཡག་པོ་བཏང་མ་གཏོགས་ཞེན་པ་མེད་མདོག་མདོག་ར་ཅིག་ད་དེ་ང་ར་ཅིག་ཅི་ཟེར་མི་ལ་ལན་རྒྱག་རྒྱུ་རེད། དེ་རང་མགོ་རང་གིས་སྐོར་རྒྱུ་རེད། མ་རབས་མ་རབས་རེད། འོ་ཡ་དེ་ཡིན་དུས་གང་ལ་འོ་ཡ་ད་ཞེན་པ་མེད་པ་གི་དངོས་གནས་ཞེན་པ་མེད་པ་བྱུང་ན་དེ་འདྲ་ཡང་རེད། སྤྱིར་ང་རང་ཚོ་ཞེན་རྒྱུ་དེ་མི་ལ་མགོ་སྐོར་ནས་ཕན་ཐོགས་མ་རེད། རང་གིས་རང་སེམས་རང་ལ་སྐོར་ནས་མ་འགྱུར། རང་ཞེན་པ་འདུག་མི་འདུག་རང་ལྟོས་དང་། རང་གི་ལུས་ངག་ཡིད་གསུམ་ལ་ཞེན་པ་འདུག་གས། རྒྱུ་ནོར་ལོངས་སྤྱོད་ལ་ཞེན་པ་འདུག་གས། གཏམ་སྙན་གྲགས་ལ་ཞེན་པ་འདུག་གས། སེར་སྣ་གིས་བཅིངས་གཅིག་བཅིངས་བཞག་འདུག་གས། དཀོན་མཆོག་ལ་མཆོད་པ་ཕུལ་མི་ཐུབ། ངན་སློང་ལ་སྦྱིན་པ་བཏང་མི་ཐུབ། མི་འདི་ག་ཚོ་དཀོན་མཆོག་ལ་མཆོད་པ་ཇི་ལྟར་ག་ནས་ཕུལ་ཐུབ། ངན་སློང་ལ་སྦྱིན་པ་ཇི་ལྟར་ག་རང་གིས་ཟ་མི་ཐུབ། ཟ་མི་ཐུབ། གོན་མི་ཐུབ་ནི་མར་ཚོ་འདམ་འདམ་འདམ་དཀར་པོ་ཡིན། ང་རང་ཟོས་ན་ཁ་ཚ་ཞུ་སྔོན་པོ་ཤོད་འགྲོ། ཨོ་ཁ་ལག་ཚོ་ཟ་མི་ཐུབ། དུག་ལོག་ཚོ་གོན་མི་ཐུབ། དེ་འདྲ་གི་དེ་ནས་ཁར་སྙིང་རྗེ་ང་རང་ཚོ་སྐྱེ་བ་སྐྱེ་འོང་རྒྱུ་དེ་འདྲ་འདུག་བ། ཨོ་ཡ་ད་དེ་ལྟ་བུ་ཐམས་ཅད་དེ་ཚོ་ཐམས་ཅད་དེ་སྐྱོ་བོ་རེད། དེ་ཡིན་དུས་ད་གང་ལ་གང་ཡིན་ན་ཡང་ཨོ་ཅིག་དངོས་གནས་ཀྱི་ཅིག་རང་གི་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་ན་ཡང་བེད་སྤྱོད་ཡག་པོ་ཅིག་དཀོན་མཆོག་ལ་མཆོད་པ། ངན་སློང་ལ་སྦྱིན་པ། ཕ་མ་ལ་ཞབས་ཏོག་དེ་མ་བྱུང་ན་རང་གི་ཟ་གོས། ཨོ་ཟ་གོས་དེ་འདྲ་ཅིག་ཡག་པོ་རེད། བཟའ་ཚང་ཨར་ཀ་བ་སྐྱིད་པོ་བུ་ཕྲུག་ཨར་ཀ་ཅིག་བདག་པོ་རྒྱབ་རྒྱབ་ཤམ་ཤོར་འདྲེ་ལངས་ཀྱི་འདུག་ཅིག་མ་བྱུང་སོང་ན་ཅི་ག་ཕན་མ་ཐོགས། ན་ནིང་གཞེས་ནིང་ཅི་རེད་དེ་བལ་ཡུལ་ལ་ཕྱུག་པོ་ཞེ་པོ་ཅིག་རེད། གཟི་མང་པོ་རེད་ཟེར་ཏེ་གཟི་ཐམས་ཅད་འཕྲོག་རྐུན་མ་སླེབས། མ་རྒན་བསད་ཕ་རྒན་བསད། ཨོ་ཡ་ཡ་དེ་འདྲ་བྱས་བཞག་འདུག་ཟེར་དུས་ཨོ་ཡ་ད་རྒྱུ་ཟེར་མཁན་དེ་དུས་དུས་རང་གི་རང་བསད་མཁན་གྱི་རྩ་བ་བྱེད་ཀྱི་རེད་མ་གཏོགས་རྒྱུ་དེ་གི་ཞེ་པོ་ཕན་ཐོགས་ཡོད་མ་རེད། ཨོ་ཡ་དེ་རེད། ད་དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་ཅིག་སྟོང་པ་ཉིད་ཀྱི་དོན་རྟོགས་བསྡད་མཁན་རྩ་ཆེ་བོ་ཚོ་དེ་ནི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་མིང་ཚོ་ལ་ཞེན་པ་མེད་མཁན། མཚན་གཞི་ཅིག་བཞག་ན་མཁན་པོ་ཆོས་སྐྱབས་རིན་པོ་ཆེ་ལྟ་བུ། ཨོ་ད་དེ་འདྲ་རེད། ཡ། ཡང་རྒྱུ་ནོར་ལོངས་སྤྱོད་ཡོད་དེ་ག་འདྲ་ཡིན་ན་ཅིག་བསོད་ནམས་ཀྱི་དབང་གིས་བྱུང་སོང་རེད། ཨོ་དེ་དེ་ཡིན་དུས་གང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅིག་ང་ལ་གསུངས་སོང་ངོ་མ་ངོ་མ། ཨོ་ཡ་དེ་ཡིན་དུས་དུས་ལ་མ་བབས་ཀྱི་འགྲོ་དོན་དེ་བདུད་ཀྱི་ལས་རེད་ཟེར། དུས་ལ་བབས་པའི་གི་དེ་ནས་དུས་ཟེར་མཁན་དེ་གང་འདྲ་ཟེར་ན་མཁན་པོ་འཇིགས་ཕན་ནང་བཞིན་རེད་ཟེར། མཁན་པོ་འཇིགས་ཕན་རིན་པོ་ཆེ་བསྟོད་སྒྲ་རྒྱབ་ནས་གང་རེད་ཟེར་ན་མཁན་པོ་འཇིགས་ཕན་ས་ཆ་གཅིག་ལ་བཞུགས་ནས་རྩོལ་བ་རྩ་ནས་མ་བྱས། འཁོར་སློབ་མ་ཁྲི་ཕྲག་མང་པོ་འདུས་ཡོང་རེད་ཟེར། ཨོ་དེ་རྩོལ་བ་རྩ་ནས་མ་བྱས་རེད། ཁོ་རང་བཞུགས་བསྡད་དུས་གང་ལ་དགོན་པ་ཆེན་པོ་བསྒྲུབས་སོང་རེད། གྲྭ་ཚང་ཆེན་པོ་བསྒྲུབས་སོང་རེད། དངོས་གནས་ཀྱི་ཅིག་འདུ་ཁང་ཆེན་པོ་བསྒྲུབས་སོང་རེད། རྩོལ་བ་རྩ་ནས་མེད་པར། འོ་དེ་དུས་ལ་བབས་པའི་ཕྲིན་ལས་ཟེར་མཁན་དེ་རེད། དེ་རྩོལ་བ་བྱེད་མ་དགོས། ཞེན་པ་བྱེད་མ་དགོས། ང་རྒྱུ་ཨེ་རག་མི་རག་སློབ་མ་ཨེ་རག་མི་རག་ལྟ་མ་དགོས་པ། དུས་ལ་བབས་པའི་ཕྲིན་ལས་ཟེར་མཁན་དེ་དེ་ནི་མཁན་པོ་འཇིགས་མེད་ཕུན་ཚོགས་འདྲ་བོ་རེད་ཟེར། ཁོང་ལ་བྱབས་ཁྲུས་བྱབས་ཁྲུས་རང་རེད། ཡིན་ན་ཡང་ཅིག་རྩོལ་བ་བྱེད་པར་རྒྱུ་ཐོབ་རྒྱུ་གི་རག་ཉིད་དེ་བྱེད་མཁན་འདྲ་བོ། ང་ཚོ་གོ་ས་ཐོབ་རྒྱུ་རག་ཉིད་དེ་བྱེད། མི་ལ་རྫུན་རྒྱབ། ཁྲམ་པ་བཤད། བྷ་སི་ཊར་སྟར་བྱེད། ཉལ་ཐ་ཚོམ་ཚོང་པ་ཚོ་ཡིན་ན་རྐུ་རྒྱབ་རྫུན་རྒྱབ། ཨོ་མི་ལ་མར་མིང་བཤད། དེ་འདྲ་དེ་འདྲ་ཞིག་ཡོད་མ་རེད། ཁོང་རང་རང་བཞིན་གྱི་གི་གཡུ་ཁོག་བྱབས་ཁྲུས་ནང་བཞིན་དང་མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་ཨ་ཚོ་ཐམས་ཅད་དེ་ང་དང་མཁན་པོ་ཟླ་ཟེར་དངོས་གནས་ང་རང་གི་ཨམ་ཅོག་འདི་རུ་གསུངས་བྱུང་ད། ཨོ་ཡ་དེ་འདྲ་དེ་འདྲའི་གི་དེ་དུས་ལ་བབས་པའི་ཕྲིན་ལས་ཟེར་རེད་ཟེར། ད་དུས་ལ་མ་བབས་པའི་ཕྲིན་ལས་དེ་བདུད་ཀྱི་ལས་དེ་ཅི་རེད་ཟེར་ན། བླ་མ་ཐམས་ཅད་ང་རང་ཆེན་པོ་འོང་ཆོག་གཏོང་པ། རྒྱུ་བསགས་ན་དགའ་དེ་བས། གཏམ་བཙལ་ན་དགའ་དེ་བས། དགོན་པ་ཆེན་པོ་རྒྱབ་ན་དགའ། ཁྲི་ཆེན་པོ་བཟོས་ན་དགའ་དེ་བས། མི་མང་པོ་འཛོམས་རྒྱུ་དང་ལ་གང་འདྲ་བྱས་ན་དགའ་དང་། མགོ་ལ་ཞྭ་མོ་ཆེན་པོ་གོན་ན་དགའ་དེ་བས། དེ་འདྲ་དེ་ནི་དེ་ཐོབ་དང་སྙན་གྲགས་བཙལ་མཁན་ཐམས་ཅད་བར་ཆད་ཀྱི་དབང་དུ་སོང་རྒྱུ་རེད་ཟེར། འོ་ད་དེ་ཡིན་དུས་དེ་ཁྱོད་རང་ཧ་གོ་བ་བྱེད་ཟེར་ང་ཚོར་གསུངས་བྱུང་། ཨ་ཡ་དེ་དེ་དངོས་གནས་རེད། མཁན་པོ་རིན་པོ་ཆེ་གསུང་རྒྱུ་ད་ལྟ་འདི་ལབ་རྒྱུ་དང་གཅིག་པ་གཅིག་རྐྱང་རེད། དེ་ང་ཚོ་ཧ་གོ་དགོས་རེད་མ་གཏོགས་ཡང་སྐད་ཆ་གོ་ལོག་ལ་རྒྱུ་ཕྱུག་པོ་ཐམས་ཅད་དེ་བླ་མ་ཐམས་ཅད་རྟོགས་པ་མ་རྟོགས་རེད་ཟེར་མཁན་འདྲ་བོ་དང་། ཡང་སྤྲང་པོ་ཐམས་ཅད་དེ་བྱབས་ཁྲུས་རེད་ལབ་ན་ཡང་ང་རང་ཁྱེད་བོའུ་ད་གི་མི་ཡི་སློང་མཁན་ཐམས་ཅད་ཆགས་ས་རེད། ཡང་ཁྱེད་ཚོ་ཀྱང་ཨོ་ད་འདི་བྱབས་ཁྲུས་རེད་འདུག་ཟ་རྒྱུ་མི་འདུག་གོན་རྒྱུ་མི་འདུག་སྤྲང་པོ་སྙིང་རྗེ་ཕོར་པོ་ཁྱེར་ཐོས་ཏེ་འདི་བྱབས་ཁྲུས་དེ་འདྲ་ནོར་རྒྱུ་ཉེན་ཁ་ཡོད་རེད་ད། འདྲ་ཡང་འདྲ་ཡང་ནོར་ར་རེད་ཟེར། འདྲ་བོ་འདྲ་བོ་དེ་ནོར་རྒྱུ་དེ་འདྲ་ཡོད་རེད། དེ་ཚོ་བསམ་བློ་མ་བཏང་འགྲིག་མ་རེད། ཡ་ད་དེ་བྱས། ཡ་ད་མཉམ་བཞག་ལ་དེ་འདྲ་སྟོབས་དེ་ག་ནས་རྗེས་ཐོབ་ཀྱི་དགོས་ལ་ཟེར། རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ལ་གཉིས་ཟེར། ཆགས་ཡུལ་ལ་བདེན་ཞེན་སྤོང་བ་དང་ཟེར། ཡ་དེ་སྡང་ཡུལ་ལ་དེ་ནས་བདེན་ཞེན་སྤོང་བ་ཟེར་རྣམ་པ་གཉིས་ཡོད་པ་ལས་དང་པོ་ཆགས་ཡུལ་ལ་དེ་ཞེན་པ་སྤོང་བ་རེད། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་མཉམ་བཞག་ཏུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་སྒོམ་པའི་གི་རྣལ་འབྱོར་མཁན་པོ་ཆོས་རྒྱལ་ནང་བཞིན་རྗེས་ཐོབ་ཏུ་དངོས་གནས་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ཕྱིར་མིག་ཐལ་བ་ནང་བཞིན་གྱི་སྤངས་བཞག་མཁན། འོ་ད་ཁོང་རྣམ་པ་ནང་བཞིན་དེ་ནི་ད་དེ་ཚོ་ཐམས་ཅད་ཀྱི་རྟོགས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ལབ་པ་ལས། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། ཡིད་དུ་འོང་བའི་ཡུལ་གང་རེད། གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རེག་བྱ་ཡག་པོ། རྒྱུ་ནོར་གཏམ་སྙན་གྲགས། འོ་ཡ་དེ་ལྟ་བུ་ཅིག་ཐུག་འོང་དུས་སྒང་ལ་ང་རང་ཚང་མ་ཤི་འགྲོ་ལག་འདྲ་ཅིག་ག་ཅིག་རེད། དཔེ་ཅིག་ཅིག་ལྟར་འཇའ་འགྲོ་ལག་འདྲ། བྱ་ཚོ་ནང་ལ་སྦྲང་མ་འཛུལ་འགྲོ་མཁན་ནང་བཞིན་པ་ལྕེབ་འགྲོ་ག་ཅིག་འདུག་དེ་ནང་བཞིན་དེ་འདྲ་བྱེད་རྒྱུ་མེད་རེད། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་ཟེར། ད་འཇིག་རྟེན་གཏམ་ཐོར་དང་སྙན་དང་སྙན་གྲགས་གང་དེ་ན། དབྱར་ཁའི་དུས་ཀྱི་འཇའ་ཚོན་ཤིག་ཤིག་ཟེར། དབྱར་ཁའི་དུས་སུ་འཇའ་ཤར་གྱི་འདུག་བ། ང་ལ་ད་དེང་སང་ང་ཚོ་སོས་ཀ་རེད། ད་འཇའ་ཤར་རྒྱུ་རིང་ལ་རིང་ལ་འདུག་བ། འཇའ་ཤར་འོང་དུས་གང་འཇའ་ག་ཚོད་ཅིག་དཀར་སེར་དམར་ལྗང་མཛེས་པོ་ཅིག་ཤར་བ་ཡིན་ན་ཡང་དེ་འཇའ་ཤར་རེད་དེ། དེ་ལས་ཅི་བདེན་པར་གྲུབ་མེད་རེད། ལག་པ་གིས་བསྙབ་རྒྱུ་མེད་རེད། ཟིན་རྒྱུ་ཅག་འོ་མ་རེད། སྟེང་འོག་བར་དུ་གང་ཟེར་གྱི། དབྱར་གྱི་དུས་སུ་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་ཟེར་བ། ད་དབྱར་གྱི་འཇའ་ཚོན་དེ་མཐོང་ན་མཛེས་པོ་ད་རེད་དེ། དེ་ཨེ་ཐོབ་མི་ཐོབ་ལྟ་ནས་དེ་རྐུབ་ལ་རྒྱུག་རྒྱུ་ཅག་འོ་མ་རེད། ང་རང་ཚོ་ཧ་གོ་འཇའ་ཚོན་རེད་ཅག་ཟིན་བཏང་རྒྱུ་དང་བསྙབ་བཏང་རྒྱུ་ཅག་འོ་མ་རེད་བསམ། དཔེ་དེ་ནང་བཞིན་བྱེད་ཀྱི། ང་རང་ཚོ་གི་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་སྟོང་པ་ཉིད་ལ་སྒོམ་གྱི་རྣལ་འབྱོར་བའི་གི་མཛེས་པོ་ག་འདྲ་ཞིག་མཐོང་ན་འདྲ། ཡག་པོ་ག་འདྲ་ཞིག་མཐོང་ན་འདྲ། ཕྱུག་པོ་ག་འདྲ་ཞིག་མཐོང་ན་འདྲ། ག་འདྲ་ཞིག་མཐོང་ན་ཨ་ཙི་འདི་ཅིག་སྙིང་རྗེ་འདི་འདྲ་ཞིག་འདུག་ག་བསམ་བསམ་མ་གཏོགས་གི་དེ་ལ་ཞེན་པ་བྱེད་རྒྱུ་ཡོད་མ་རེད་གསུངས། དབྱར་གྱི་དུས་ཀྱི་འཇའ་ཚོན་བཞིན། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་ཟེར་ཏེ། སྙིང་རྗེ་སྙིང་རྗེ་བོ་འདྲ་ཞིག་འདུག་བ། ཁང་པ་ཐོག་ས་བིལ་ཌིང་ཐོག་ས་100་ཐམ་པ་ཅིག་ཡིན་ན་ཡང་འདྲ། ཅིག་དངོས་གནས་ཀྱི་ག་རི་རྫིག་པོ། ང་རང་ཚོ་ཡིན་ན་འདི་འདྲ་བོ་ཅིག་ཡིན་ན་འདྲ། ཅི་སོ་མར་སི་ཌི་བེན་ཛི་འདྲ་བོ་ཅིག་ཡིན་ན་འདྲ། རོལ་སི་རོའི་འདྲ་བོ་ཅིག་ཡིན་ན་ཡང་འདྲ། ད་དེང་སང་ད་ལོ་གི་རྒྱ་གར་ཅིག་ག་རི་གི་རྫིག་པོ་མིང་ཁ་ཤས་གོ་སོང་། ད་བརྗེད་དེ་འདྲ། ཨོ་ཡ་དེ་ལྟ་བུའི་གི་ག་རི་དཔེ་མེད་གི་ཀ་རོར་མང་པོ། ཀ་རོར་བཅུ་གྲངས་མང་པོ་དེ་འདྲ་སྤྲད་རྒྱུ་གི་ག་རི་ཡིན་ན་འདྲ། ཨ་རབ་མང་པོ་གི་ཕྱུག་པོ་ཡིན་ན་འདྲ། འདི་ཕྱུག་པོ་རེད་ཨ་བསམ་བསམ་ཅིག་མ་གཏོགས་འདི་ཅིག་ཨེ་ཐོབ་ན་བསམ་གི། འདི་ཡག་ཨ་ལ་བསམ་གི། འདི་ཅིག་རྫིག་ཨ་ལ་བསམ་གི་ཞེན་འགྲོ་རྒྱུ་ཡོད་མ་རེད་གསུངས་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ལ་ལོ་རྒྱུས་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ང་རང་ཞབས་དཀར་ཚོགས་དྲུག་རང་གྲོལ་འདྲ་བོ་རེད། ཞབས་དཀར་ཚོགས་དྲུག་རང་གྲོལ་ད་ཁོང་དངོས་གནས་སྐད་ཅིག་ཕ་ཡུལ་ལ་བཞུགས་བསྡད་དུས་སྒང་ལ་ད་ཨ་མ་ཡོད་རེད། ཁོང་ཨ་ཕ་ད་ཅང་མེད་ས་རེད། ཨ་ཕ་དེ་ཁོང་དེ་འདི་རེད་དོ། ང་ཚོ་ཕ་ཡུལ་སྐད་ཆ་ཡིན་ན་བྱིས་ལུགས་ཟེར། ང་རང་ཉ་ལུག་རེད་ཡིན་ས་རེད། ཡབ་དེ་མེད་ས་རེད། དེ་ཡིན་ནའི་ཁོང་རང་ལ་དྲིན་ལྕམ་སྲིང་མ་ཅིག་ཁོ་རང་བྱས། ང་རང་ཚོ་ཡང་ཟ་རྒྱུ་འཐུང་རྒྱུ་འདྲ་བོ་བྱས་འཚོ་བ་སྐྱིད་ཐག་ཆོད་ཡོད་ས་རེད། དེ་ནི་ཁོང་རང་ཡང་དཔེ་མེད་གི་དེ་དུས་སྒང་ལ་ཡང་ཅིག་དངོས་གནས་ཀྱི་ཅིག་སྐུ་ཡོན་ཆེན་པོ་དང་ཡག་པོ་ཡིན་དུས་སྒང་ད་ཅིག་ཐམས་ཅད་འཛོམས་བསྡད་པའི་སྐབས་ཅིག་ལ་དེ་ཐུགས་སེམས་ཁོ་ན་ཨ་ཙི་ང་འདི་འདྲ་བྱས་ནས་ད་ཕ་ཡུལ་ལ་ད་ང་སྐྱིད་པོ་འདུག་ཨ་མ་ཡོད། བུ་རྒྱགས་ཡོད། ཁང་པ་ཡོད། ས་ཞིང་ཁ་འདུག་རྒྱུ་ནོར་ལོངས་སྤྱོད་འདུག་ད་འདི་འདྲ་ཅིག་ལ་མགོ་འཁོར་སོང་ན་ང་ཆོས་ཡག་པོ་འོང་གི་མ་རེད། ད་ངས་ཆོས་ཡག་པོ་ཅིག་བྱེད་དགོས་འདུག་བསམ་ནས། དེ་ནས་ཁོང་ད་དེ་སྔོན་ལ་ཁོ་རང་གི་རྩ་བའི་བླ་མ་ཁ་ཤས་བསྟེན་ཚར་ཡིན་ས་རེད། དེ་ནས་ད་དེ་ད་དངོས་གནས་ཀྱི་ཕ་ཡུལ་ཟེར་མཁན་དེ་སྤང་བཞག་ན་མ་གཏོགས་ཀྱི་འོང་ས་མ་རེད་ཐུགས་དགོངས་ནས། དེ་ནས་ང་རང་ཚོ་ཡང་ཀུན་མཁྱེན་ངག་གི་དབང་པོ་ཟེར་ཁོང་རང་གི་རྩ་བའི་བླ་མ། ཨོ་དེའི་སྟེང་ད་དེ་ནས་འཇིགས་མེད་གླིང་པའི་རྣམ་སྤྲུལ། འཇིགས་མེད་གླིང་པའི་སྤྲུལ་སྐུ་འདི་གང་སོ་སློབ་མ་འགྲོ་ཡིན་ས་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ཀུན་མཁྱེན་ངག་གི་དབང་པོ་སྐུ་མདུན་བསྟེན་ནས་ད་ཁོང་དེ་ནས་ང་རང་ཟེར་ད་འཁོར་བ་བློས་བཏང་ནས་ཕེབས་འགྲོ་དགོས་ཐུགས་དགོངས་ཡིན་ས་རེད། དེ་དེའི་ངོ་དུས་སྒང་ད་དེ་དུས་སྒང་ལ་ཁོང་ཡིད་དུ་འོང་བའི་དངོས་པོ་ཡོད་རེད་ཁོང་ལ། ཡིད་དུ་འོང་བའི་དངོས་པོ་གང་བ་རེད་ཟེར་ན་ཡུལ་དང་འཕྲད་པ་ན་ད་ཁོང་རང་གི་ཕ་ཡུལ་ཡོད་རེད། སྤུན་ཀྱག་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཡོད་རེད། ཨ་མ་ཡོད་རེད། སྲིང་མོ་ཡག་པོ་ཅིག་ཡོད་རེད། ཡག་པོ་དེ་ཚོ་ཐམས་ཅད་ཀྱི་དེ་དབྱར་གྱི་འཇའ་ཚོན་ནང་བཞིན་ཤེས་ན་ཨ་ཙི་སྙིང་པོ་གཅིག་ག་མི་འདུག་ཐུགས་དགོངས་ནས། ད་ངས་ཆོས་རྣམ་དག་ཅིག་སྒྲུབ་དགོས་འདུག་འདི་ཚོ་ལ་ཞེན་ནས་བསྡད་བསྡད་ན་ང་ཆོས་འོང་ས་མི་འདུག་དེ་ཁོང་དེ་ནས་མ་ཡུལ་གཡུག་ནས་ཕེབས་འདུག་བ། དེ་ཕེབས་འགྲོ་དུས་སྒང་ལ་དེ་ནས་ཁོང་གི་ཨ་མ་ལམ་ད་ང་ཆོས་ཅིག་སྒྲུབ་ཀྱི་ཡིན། དེ་ནས་ང་དེ་ཕ་ཡུལ་དེ་སྤངས་ནས་ཕེབས་འགྲོ་གི་ཡིན་ལབ་དུས་དེ་ཨ་མ་གི་རྩར་འགྲོ་རྒྱུ་ཡོད་མ་རེད། ཁྱོད་འགྲོ་ཕན་ཆོད་འདི་དེ་ནས་ཁར་པ་ང་རང་ཚོ་ཕ་ཤི་ཕ་གང་དེ་སུ་ཡིས་ཟེར་དགོས་རེད། ཁྱོད་ཀྱི་སྲིང་མོ་དེ་ད་ལྟ་ཆང་ས་མ་རྒྱག་པ་འདི་ཆང་ས་སུས་རྒྱག་པ་རེད། ཁྱོད་འགྲོ་རྒྱུ་རྩ་རེ་འོང་གི་མ་རེད། ཁྱོད་བསྡད་དགོས་རེད་ཟེར་དེ་ལབ་དུས་སྒང་ད་ང་རྩ་ནས་བསྡད་གི་མེད། ཆོས་ཅིག་བྱས་ན་མ་འགྲིག་གི་མི་འདུག་ང་འགྲོ་བཞག་གི་ཡིན། དེ་ནས་ཨ་མ་ཁྱེད་རང་དེ་ནས་ཨ་མ་གི་རྩ་ནས་བཏང་རོགས་མ་བྱས་ནས་ཡིན་གཅིག་མིན་གཅིག་དེ་ནས་འགྲོ་རྒྱུ་མི་ཡོང་རེད་ལབ། དེ་ཁོང་གི་སྲིང་མོ་དེ་གིས་ད་ང་བསྡད་གི་མེད། ཁྱོད་དེ་ནས་ཨ་མ་བུ་ཟེར་མཁན་དེ་ཕ་མ་སྐྱོང་མཁན་དེ་བུ་རེད། ང་མིའི་མནའ་མ་འགྲོ་རྒྱུ་མ་གཏོགས་ནང་བསྡད་རྒྱུ་བྱ་བ་མ་རེད། ང་ནི་མིའི་མནའ་མ་འགྲོ་གི་ཡིན། ཁྱོད་རང་ཨ་མ་བདག་པོ་རྒྱོབ་མི་རྒྱོབ། མ་རྒྱབ་ན་ཨ་མ་འདུག་རེད། ཁོ་ར་པ་ར་ང་ར་ཚུན་ཚོད་ཚ་ལ་ཁྱེར་མ་བཅུག་ངོ་ཚ་ཁྱོད་ལ་ཡོད་རེད་མ་གཏོགས་ང་ལ་ངོ་ཚ་མེད་ཟེར། སྲིང་མོ་དེ་གི་རྩ་ནས་ཁ་མ་ཉན། དེ་ནས་ཉི་མ་མང་པོ་བར་དུ་ཁོང་གི་རྣམ་ཐར་ལྟོས་དང་། ངས་འདི་ཡང་ང་རང་གི་ཨའུ་རང་ཤེས་མ་རེད་ཨ། ཞབས་དྲུང་ཚོགས་དྲུག་རང་གྲོལ་རྣམ་ཐར་དང་ཚ་ག་བ་ལྟ་ལྟ་འདུག་ཨ། དེབ་ཁང་ག་བ་ཡོད་དེར་སྡོད་དང་། དེ་ནས་དེ་ལབ་དུས་སྒང་ལ། དེ་ནས་ཁོང་གིས་པ་གང་ཟེར་ཟེར་ཞབས་དཀར་ཚོགས་དྲུག་རང་གི་སྲིང་མོ་ལ་མགོ་སྐོར་ནས། ད་ཁྱོད་རང་དེ་འདྲ་བའི་ཕ་ཤི་པུ་ར་ཁྱོད་རང་སྤྲད་གི་ངའི་ཕ་ཤི་པུ་ར་ཁྱོད་རང་ཟ་རྒྱུ་རེད། ཨ་མ་འགྲམ་ལ་བསྡད་རྒྱུ་འདུག་ཁྱོད་ལ་སྐྱིད་པ་སུ་རེད། མིའི་མགོ་ལ་འགྲོ་ན་སྒྱུག་མོ་གིས་ཡག་པོ་བྱེད་འོང་བྱེད་མ་ཡོང་། རྒྱལ་པོ་གིས་ཁྱོད་ལ་ཡག་པོ་བྱེད་འོང་བྱེད་མ་ཡོང་། མི་ལ་ཁ་ལག་པ་རེད། ད་ལྟ་ཁྱོད་རང་ལག་པ་ལ་ཨབ་ཏོ་གབ་ཏོ་ཐེག་གི་རེད། བུ་མོ་ཟེར་མཁན་དེ་རང་གི་དེ་ལ་བསྡད་ན་དཔེ་མེད་མེ་ཏོག་འདྲ་བོ་རེད། མིའི་ནང་ལ་མནའ་མ་སོང་ན་གཡོག་མོ་འདྲ་བོ་རེད། ད་དེ་མགོ་དཔེ་སྙིང་རྗེ་བོ་རྣམ་ཐར་དཔེ་སྙན་པོ་འདུག་ད་ཁོ་གང་ཟེར་ཞབས་དཀར་ཚོགས་དྲུག་རང་གི་ཁོ་རང་སྲིང་མོ་མགོ་སྐོར་ནས། དེ་ཁྱོད་རང་ཨ་མ་སར་སྡོད་ཤོག་ཨ་མ་ལ་ཡག་པོ་ནང་སྡོད། དེ་ང་ཆོས་ཅིག་སྒྲུབ་ཀྱི་ཡིན། ང་ཆོས་སྒྲུབ་ན་ང་རང་ཚོ་ཐམས་ཅད་ཡག་རབས་དང་བུ་བཟང་རེད། དེ་ལབ་དུས་གང་ འོ་ད་མོ་གིས་དེ་ནི་ད་རྩ་བ་ཉིད་ནས་མེད། ང་ཡི་སྔ་དྲོ་ཁམས་ཀྱི་ཨ་མདོ་ཚོ་ལ་སྒོ་རྒན་མ་ཟེར། སྒོ་རྒན་མ་ཟེར། སྒོ་ལ་རྒས་སོང་བས་ན་འགྲོ་ས་མ་བྱེད་ལ་སྒོ་རྒན་མ་ཟེར་བའི་མི་གིས་ཟེར་གི་རེད། ཨ་ཡ་གྲོང་པའི་སྒོ་ལ་རྒས་སོང་ང་ལ་སྒོ་རྒན་མ་ཟེར། མི་ཡིས་ང་འཆམ་དང་ང་ལ་ནི་མནའ་མ་ཤོག་ཟེར། ངས་སུ་དང་རབ་དང་རིང་པོ་དང་ང་མནའ་མ་འགྲོ་ཤག་མ་བསྡད་གི་མེད། ད་ཁོང་གི་མགོ་སྐོར་སྐོར་སྐོར་གཏིང་མོ་གི་ཐབས་ཆག་ཅིག་སྐོར་དེ་ཡང་ཨ་མ་གི་མགོ་སྐོར་མ་ཨ་མ་གི་རྩ་ནས་རང་དེ་བཏང་རྒྱུ་མེད། དེ་ཨ་མ་ལ་དེ་ཡང་ཁོང་གིས་དེ་འདྲ་ཟེར་ལབ། ད་ང་ལོ་གསུམ་བཞི་ཅིག་ནས་ཚུར་ལོག་འོང་གི་ཡིན། ད་ལོ་གསུམ་བཞི་ཅིག་ནས་ང་ཆོས་རྒྱལ་ངག་གི་དབང་པོ་སྐུ་མདུན་སོང་ཆོས་ཅིག་སྒྲུབ་འོང་གི་འདུག་མཐའ་མེད་ཀྱི་ད་གནས་ངེས་མེད་དུ་འགྲིམ། བླ་མ་ངེས་མེད་དུ་བསྟེན་ནས་ང་ཅིག་འགྲིམ་གི་ཡིན། དེ་ནས་ང་ཁྱོད་ཨ་མ་སར་སླེབས་འོང་། དེ་ཨ་མ་གིས་ད་ཡིན་དེ་ངུ་ཐག་ཆོད་འོང་གི། དེ་ཨ་མ་ལ་འོང་གི་ཡིན་ཟེར། ད་ཁོང་གིས་དེ་ནས་ཨ་མ་ལ་མགོ་བསྐོར་ནས་ད་ཨ་མ་མགོ་བསྐོར། དེ་ནས་ཁོང་དེ་ད་གང་ཟེར་ཡུམ་སྤངས་ཏེ་འགྲོ་འདུག་བ། ད་ཁོ་རང་གི་དཔེ་ཡིད་དུ་འོང་བ་ཡོད། ང་རང་ཚོ་ལ་ཡག་ག་ཡོད་རེད་ད། ཁང་པ་བུ་ཕྲུག་ཁང་པ་བུ་ཕྲུག་དེ་བྱ་བ། ཁང་པ་སྤུན་ཀྱག་ས་གཞི་ཉེ་རིང་ཉེ་རིང་སྲིང་མོ་སྐྱེ་དང་ཨ་མ་དང་ཁྲ་ཆག་ཡིན་དེ་ཁོང་གི་བུ་དེ་ཕེབས་སོང་། དེ་ནས་མར་ཕེབས་འགྲོ་དུས་གང་དེ་ཨ་མ་དེ་གིས་མར་བསྐྱལ་འདུག་བ། ཨ་མ་དང་སྲིང་མོ་གཉིས་ཀྱིས་མར་བསྐྱལ་ནས་དེ་ནས་ཅིག་སྒང་རེ་འབུར་འབུར་བྱས་དེ་དེའི་ཁར་སླེབས་འོང་དེ་ནས་ཁོང་གིས་འདུག་ཅིག་ཅིག་བལྟས་དུས་གང་དེ་ཨ་མ་དང་སྲིང་མོ་གཉིས་མཐོང་དུས་ཡ། ད་ངས་དེ་རིང་དེ་ནས་ཀར་པར་དེ་ནས་ཤི་བྲལ་མ་ཡིན་གསོན་བྲལ་ཡིན་ཨ། ད་དེ་རིང་ཕར་ཕྱོགས་ངའི་ཨ་མ་དང་སྲིང་མོ་གཉིས་ངས་མཐོང་རྒྱུ་མ་རེད་ཕྲུ་གུ་དེ་འདྲ་དགོངས་ནས་དེ་ནས་དཔེ་མེད་ཀྱི་སྲིང་མོ་དང་ཨ་མ་གཉིས་ཀར་ངུ་འདུག་ཟེར་ཏེ་ཁོང་གི་སེམས་ཁོ་ལ་ཨ་ཕ་ཨ་མ་སྲིང་མོ་གཉིས་ལོ་བཞི་ལྔ་ཅིག་བྲལ་ནས་ད་དེ་བྱས་ནས་ཐུག་གི་རེད་བསམ་པ་རེད་དེ། ཁོང་གི་ཐུགས་ལ་ད་སྐྱེ་བ་འདི་ཁོ་རང་ད་ཨ་མ་དང་བུ་ཡིན། ད་གསོན་བྲལ་གསོན་པོ་གི་བྲལ་བ་དེ་ཡིན་དམ། དེ་ནས་ཁོང་དེ་ནས་སྤྱན་ཆབ་ཤོར། སྤྱན་ཆབ་ཤོར་ཐུགས་ནང་ཐུགས་ཐག་བཅད་ནས་ད་དེ་རིང་དེ་ངའི་སྐོར་ད་ཅི་ལོ་ཡིན་ཨ་མ་ལ་ཟ་རྒྱུ་མེད་པའི་སྡུག་བསྔལ་ཡོད་ས་མི་འདུག་བ། ཟ་རྒྱུ་འཐུང་རྒྱུ་ཡག་ཐག་ཆོད་ར་སྲིང་མོ་ཁོ་ཡག་ཐག་ཆོད་ཡོད་ས་འདུག་དེ་ཡིན་དུས་གང་ད་ཨ་མ་དང་སྲིང་མོ་གཉིས་ཐུག་རྒྱུ་དེ་ད་དེ་རིང་དེ་ནས་ཁོ་ར་པ་ཐ་མ་དེ་ཡིན་བསམ་ཐུགས་དགོངས་དེ་ཐག་བཅད་ནས་དེ་མར་འགྲོ་དུས་གང་དེ་ནས་ཁོང་ཅུང་མང་ཞིག་བཤུམས་ཡོད་ཟེར། དེ་བཤུམས་ནས་དེ་ནས་མར་འགྲོ། ད་རུང་ཨ་མ་དང་ནི་སྲིང་མོ་གཉིས་དེ་ཕ་གི་ནས་བལྟས་བསྡད་དུས་གང་ཁོང་མར་ལ་སོང་དུས་གང་སྒང་སྡུག་སྡུག་ཅིག་འདི་སྡུག་ཡོད་འགྲོ་དུས་དེ་ཨ་ཕ་ཨ་མ་གཉིས་མཐོང་ཡོད། དེ་ནས་ཡར་ཅིག་དེ་ད་རུང་ཨ་ཕ་ཨ་མ་དང་སྲིང་མོ་གཉིས་དེ་ཀེར་ཀེར་བལྟས་དེ་ནས་ཁོང་དཔེ་མི་གི་ཤུགས་ཆེན་པོ་གི་བཤུམས་འདུག་དེ་རྣམ་ཐར་ནང་ད་ཡ་ངས་ད་དངོས་གནས་ཆོས་ཅིག་བྱེད་དགོས་རེད། ངས་ཨ་མ་འདི་གཉིས་གཙོར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཆོས་ཡག་པོ་ཅིག་བསྒྲུབས་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དུ་ཐོབ་པར་བྱ་བ་ལ། ད་ངའི་ཨ་མ་དང་སྤུན་སྲིང་མོ་དེ་མ་གཡུག་ནས་འདིར་བསྡད་བསྡད་ན་ང་དེ་ནས་ཁང་ཁ་བ་དེ་ལ་ངས་ཆོས་ཅིག་འོང་གི་མ་རེད་ཨ་བསམ་ནས་དེ་ནས་ཨ་མ་དང་གཡུག་རྒྱུ་ལ་ཨ་མ་དང་སྲིང་མོ་གཡུག་རྒྱུ་ལ་ཁོང་ཐུགས་ཕམ། ཐུགས་དེ་ནས་ཁོ་ང་རང་ཚོ་སྐྱོ། ཨོ་ཡ་དེ་ནས་ཆོས་སྒྲུབ་རྒྱུ་ལ་དེ་ནས་ཁོང་དད་པ་བྱས། ད་ཅི་བསྐུར་པས་ང་རང་ཅི་ཅི་འདི་བྱས་ང་ཚོ་འོམ་ལོ་རོང་པས་བྱས་འོང་བྱུང་ན་འོང་ཚང་འདི་ཁ་ལ་ཐུག་པ་ནས་སྤོ་ན་ནི། ཕང་པོ་ཕི་མིག་ན་ནི་ཚ་འདི། ཨོ་དེ་ཟེར་མཁན་ན་ཅི་ཨ་མ་དང་དེ་ནི་ཀར་པར་སྲིང་མོ་གཉིས་ལུས་གྲུབ་ནས་ཐུགས་བྲེལ། ཨོ་ཡ་དེ་ནི་ཀར་པར་སངས་རྒྱས་ཀྱི་ཆོས་དེ་མ་འགྲུབ་ན་ནི་ད་དངོས་གནས་ཀྱི་ཁམས་གསུམ་འཁོར་བ་འདི་ནང་ལ་རང་དང་སེམས་ཅན་ཐམས་ཅད་འདི་འདྲ་ལབ་སྟེ་དེ་ནི་ཐུགས་བསམ་མང་པོ་ཞིག་བཏང་། དེ་ནི་ཕར་ཅིག་ཨ་མ་དང་ཅིག་སྲིང་མོ་ཅིག་ལ་ལྟ་དུས་གང་ཁོང་ཐུགས་ཕམ་ནས་ད་ང་རང་ཚོ་ནི་ཕལ་ཆེར་དེའི་རྣམ་འགྱུར་ན་འདི་འདི་དེ་ཞེའུ་ངུ་ཡིན་གསུངས་ཏེ་ད་སྐད་རྒྱབ་ནས་ངུ་ཡོང་གི་ཅང་དུ་ངས་འདུག་བལྟས་ན་དེ་ནི་ཁོང་གི་ཡང་ཐབས་ཆེ་ཅིག་ག་ར་སེམས་པ་བདེ་བདེ་ཅིག་བཤུམས་འདུག་དེ་བར་སྐབས་དེ་ནས་སྒང་ལ་དེ་ཨ་མ་མ་ཐུབ། དེ་ནས་ཅིག་ཕེབས་འོང་དུས་གང་ལ་དངོས་གནས་ཀྱི་དེ་ནས་ཁོ་ཆོས་རྒྱལ་ངག་གི་དབང་པོ་སྐུ་མདུན་ཕེབས། དེ་ནས་སྟོད་མངའ་རིས་སྐོར་གསུམ་ཡར་ལྷ་ས་ལ་ཕེབས། ཅིག་ཅིག་ཆོས་ཅིག་སྒྲུབ་འོང་དུས་གང་ཁོང་གྲུབ་པ་ཐོབ། དངོས་གནས་སངས་རྒྱས་ཀྱི་གོ་འཕང་མངོན་སུམ་བརྙེས་སོང་། ད་དེ་འདྲའི་བྱས་ནས་དཀའ་བ་མང་པོ་སྤྱད་ནས་ད་ཕེབས་པ་ལས་ད་ལོ་རྒྱུས་བྱས་དཔེ་མི་ལོ་རྒྱུས་རིང་པོར་ཁོང་གི་རྣམ་ཐར་ནང་འདན་མ་ག་ཚོད་600་700་བྱུང་ས་ཁོང་ནང་བཞིན་རྣམ་ཐར་རྒྱས་པ་ཞིག་མེད་རེད། ཨ་ནི་ཁྱེད་རང་ཚོ་དེ་མངའ་རིས་སྐོར་གསུམ་ལ་ཕེབས་འདུག་ང་ཚོ་ཉིན་ལུང་པ་ལ་གདན་ཞུས་འདུག་ཞབས་དཀར་ཚོགས་དྲུག་རང་གྲོལ། ཨོ་ཡ་དེ་ནས་ཞབས་དཀར་ཚོགས་དྲུག་རང་ཁོང་ཕེབས་མ་ཐུབ་སོང་གསུངས་འདུག་དེ་ཉིན་གཤམ་ནས་ཁོ་རང་ཚོ་ཉིན་པ་ཚོ་གི་དད་པ་ཆེན་པོ་ཡིན། མདང་ནང་བཞིན་ནང་བཞིན་མདང་སང་ནང་བཞིན་འདི་ཉིན་པ་དེ་དད་པ་མེད་དེ་གི་ར་འདི་དེ་ཁ་རྐྱང་བཙལ་དེ་གི་ཡིན་ས་མ་རེད། དེ་དུས་དད་པ་ཡག་པོ་ཡོད་ས་འདུག་བ། དེ་ནས་ཁོ་རང་ཞབས་དཀར་ཚོགས་དྲུག་རང་གྲོལ་ནམ་མཁའ་ལ་འཕུར་ནས་ཟེར་དེ་ལ་ཕེབས། ད་ཞབས་དཀར་གྲོགས་ཐོག་ཞབས་དཀར་བཞུགས་ཁྲི་ཟེར་མཁན་དེ་དངོས་སུ་ཕེབས་མ་མྱོང་རེད། དེ་ནས་ཁོ་རང་ཚོ་ཉིན་པ་ཚོ་གི་དེ་ནས་རྫི་བོ་ཚོ་གི་དེ་གཡག་དང་འབྲི་འཚོ་མཁན་ཚོ་བཏང་འདུག་ཞབས་དཀར་ཚོགས་དྲུག་རང་གྲོལ་གཟན་དམར་པོ་ཅིག་ལག་པ་ནམ་མཁའ་ལ་འཕུར་ནས་འདུག་དར་ལྕོག་དམར་པོ་ཅིག་ཕྱག་ལ་ཁྱེར་ནས་འཕུར་ནས་དེ་དེ་བཞུགས་རེད་ཟེར་དེ་རྣམ་ཐར་ནང་འདུག་ད། ཨོ་ཡ་དེ་ཡིན་དུས་གང་ལ་ལྷོའི་ཕྲུ་གུ་ལ་གདན་ཞུས་འདུག་ཉིན་པ་གི་མིང་གི་མིང་ཚོགས་འདུག་དེ་ཚོ་ཐམས་ཅད་ལྷོའི་ཕྲུ་གུ་ལ་རོང་ཉིན་པ་ཟེར་མཁན་གྱི་བླ་མ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་ཕེབས་རོགས་ཟེར། ཉིན་པ་དེ་དངོས་གནས་མི་གྱོང་པོ་དང་རྐང་ངོས་སུ་གྱོང་པོ་རེད་འདུག་ཞབས་དཀར་ཚོགས་དྲུག་རང་གྲོལ་གདན་ཞུས་འདུག་ཨོ་ཡ་དེ་ཞབས་དཀར་ཚོགས་དྲུག་རང་ནམ་མཁའ་ལ་འཕུར་ནས་དེ་ཐུར་ཕེབས་ནས་བཞུགས་རེད་དེ་མ་གཏོགས་དངོས་སུ་ཕེབས་མི་འདུག་གཤམ་ལ་ཕེབས་མཁན་དེ་ཅི་སོང་ཞབས་དཀར་ཚོགས་དྲུག་རང་གི་སློབ་མ་དྲག་ཤོས་དེ་སྐྱབས་མགོན་སྦྱིན་པ་ནོར་བུ་ཟེར། ད་བསམ་གྱིས་མི་ཁྱབ་ཀྱི་ཁོང་གི་སློབ་མ་དྲག་ཤོས་སྐྱབས་མགོན་སྦྱིན་པ་ནོར་བུ་དེ་ཡང་ཉིན་པ་གི་གདན་ཞུས་ནས་ས་སྤུ་རང་ནས་མར་འཁོར་500་ཆེ་རེ་བྱས་ནས་ཕེབས་ནས་དེ་ནས་ཀར་པར་ཡང་རིགས་ནས་མར་ཕེབས་ནས་ཉིན་ཡུལ་ཚོ་སུ་ནང་ཡུལ་ཉིན་ས་དེ་དུས་ནས་དམར་མཆོད་བྱེད་དགོས་ཟེར། དེ་དམར་མཆོད་ཐམས་ཅད་བཀག་དེ་ནས་ཀར་པར་ཚེ་རིང་ཅན་ངེད་ཀྱི་ང་རང་ཚོ་གསོལ་ཁ་གསུངས། ཨོ་ཡ་དེ་ནས་ཡར་ལ་ཡག་པ་ནས་ཡར་བྱས་ནས་ཟེར་དེ་ནས་ཡར་ཕེབས་ནས་ཡར་ཕེབས་འདུག་ད་བསམ་གྱིས་མི་ཁྱབ་པའི་འགྲོ་དོན་ཆེན་པོ། ཨོ་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་བླ་མ་དེ་རེད། ཨོ་སང་། ལི་སྨད་ལ་ད་ཞེ་པོ་ཕེབས་འདུག་ད་དེ་དུས་ལི་སྨད་དཔེ་ཕྱུག་པོ་ཡིན་ས་འདུག་བ། ལི་སྨད་ལ་ཕེབས་ནས་གསེར་མང་པོ་ཞེ་པོ་དང་དར་གོས་ཆེན་མང་པོ་ཅིག་བྱས་ནས་ཚུར་ད་ལྟ་ཁོ་ཆར་དགོན་པའི་གསེར་གྱི་སྐུ་ངོ་བཞེངས་རྒྱུ་དེ་ཞབས་དཀར་ཚོགས་ར་རྣམ་གྲོལ་གྱིས་དེ་ནས་གནང་རྒྱུ་རེད། དེའི་སྟེང་དེ་གསེར་དེ་གཙོ་བོ་ཤུགས་ཆེ་ཡ་དེ་ལི་སྨད་དང་ང་རང་ཚོ་སྤུ་རང་ཚོ་དྲུག་གི་དངུལ་རེད་གསེར་རེད། དེ་གསེར་ཀི་ལོ་4-5་ཅིག་ཡོད་ས་འདུག་བ། དེ་དེ་འདྲ་ཅིག་གི་སྐུ་ངོ་ཆེན་པོ་ཅིག་མཚན་ཐུབ་ཆེན་པོ་ཅིག་བཞེངས་རེད། ཨོ་དེ་དེ་ཞབས་དཀར་ཚོགས་ར་རྣམ་གྲོལ་གྱི་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ན་ཐམས་ཅད་ཆོས་ཕྱོགས་ལ་བཏང་དེ་འདྲ་བྱས་རེད། འོ་བླ་མ་དེ་རེད། དེ་ཅི་ཡིན་དུས་གང་ཁོང་གིས་ཡང་རང་གི་ཡུལ་དང་རང་གི་ས་ཆ་དང་རང་གི་ཕ་མ་དང་རང་གི་བུ་ཕྲུག་ཐམས་ཅད་བསྐྱུར་ནས་ཕེབས་པ་རེད། འོ་དེ་གང་འདྲ་ཅིག་ནས་བསྐྱུར་ནས་ཕེབས་པ་རེད་ཟེར་ན་ཅོ། འོ་ཡ་དེ་ནས་ཁོ་རང་འདི་གསུངས་པའི་ནང་བཞིན་གྱི་ཡིད་དུ་འོང་བའི་ཡུལ་དང་འཕྲད་མ་ཐག་དབྱར་གྱི་དུས་འཇའ་ཚོན་ཇི་བཞིན་དུ། དེ་ཚོ་ཐམས་ཅད་ལ་ཆགས་པ་དང་ཞེན་པ་མ་གནང་བར་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་དེ་ཐམས་ཅད་བཞག་ནས་དེ་ནས་ཡར་ཕེབས་ཆོས་སྒྲུབ། འོ་ཡ་དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་མཁན་ཅིག་ད་དེང་སང་རྗེ་བཙུན་མི་ལའི་རྗེས་ལ་དེ་ཞབས་དཀར་ཚོགས་དྲུག་རང་གྲོལ་ནང་བཞིན་ཅིག་རྣམ་ཐར་ཅིག་མི་འདུག་ཨ། འོ་དེ་རྒྱུ་མཚན་དེ་དེ་འདྲ་བྱས་ནས་ཡུལ་དང་གནས་དང་ཁང་པ་དང་ཕ་མ་དང་བུ་ཕྲུག་ལ་མ་ཞེན་པའི་སྒོ་ནས་ཉམས་ལེན་བྱས་ནས་བྱུང་རེད་མ་གཏོགས་པའི་ཨ་ཕ་ཨ་མ་ལ་ཞེན། རྒྱུ་ནོར་ལོངས་སྤྱོད་ལ་ཞེན། ཚོང་ལ་ཞེན། བུ་ཕྲུག་ལ་ཞེན། སྐྱེ་དམན་ལ་ཞེན། ཁང་པ་ལ་ཞེན་ནས་བསྡད་མཁན་ཅིག་གིས་དེ་ནི་གྲུབ་པ་ཐོབ་པའི་ལོ་རྒྱུས་ཡོད་མ་རེད། འོ་ཡ་དེ་ཚོ་ཐམས་ཅད་ང་ཚོ་ཧ་གོ་བ་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཞེན་ཆགས་སྤང་བ་རེད། དེ་ཡིན་དུས་གང་ལྟར་ང་ཚོ་དེ་ནང་བཞིན་གྱི་ཞེན་ཆགས་ཆེ་བོ་སྤང་མ་ཐུབ་ན་ཡང་། འོ་ཡ་ཅུང་ཟད་ཅུང་ཟད་ལ་ཞེན་ཆགས་སྤང་ཨེ་ཐུབ་མི་ཐུབ་ལྟ་དགོས་རེད། འོ་ཡ་གཏམ་དང་སྙན་གྲགས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ལ་ཞེན་པ་ཅུང་ཟད་ཅིག་ནས་སྤང་ཨེ་ཐུབ་མི་ཐུབ་ལྟ། སྨོན་ལམ་བཏབ། འོ་ཡ་དེ་ཡིན་དུས་གང་ལ་ཅིག་སེར་སྣ་ཡོད་ན་ཡང་སྦྱིན་པ་གཏོང་ཨེ་ཐུབ་མི་ཐུབ་ལྟ། ཞེ་སྡང་ཆེན་པོ་ཡིན་ན་བཟོད་པ་སྒོམ་ཨེ་ཐུབ་མི་ཐུབ་རེད་ལྟ། འོ་ཡ་ཕྲག་དོག་ཆེན་པོ་ཡིན་ན་མི་ལ་ཅིག་དངོས་གནས་ཡག་པོ་རེད་བསམ་རྒྱུ་གི། འོ་ཡ་དེ་ནས་དག་པའི་སྣང་བ་འདྲ་པོ་ཅིག་སྒོམ་ཨེ་ཐུབ་མི་ཐུབ་ལྟ་དགོས་རེད་མ་གཏོགས་གི་སང་ཉིན་གནངས་ཉིན་ངས་ཅིག་ཟུར་ཁ་ཅིག་ནས་སྒོམ་དགོས་བྱེད་དགོས་བསམ་ན་ཁྲམ་པ་རེད། ཟོག་པོ་རེད། གོ་སོང་། འོ་ཡ་ང་སང་ཉིན་གནངས་ཉིན་ཁོམ་དུས་སྒང་ལ་ཅིག་བྱེད་དགོས་ཨ། ང་ཅིག་བྱས་དུས་སྒང་ལ་ཕྱུག་པོ་ཆགས་དུས་སྒང་ལ་དེ་ང་ཆོས་བྱེད་དགོས་ཨ། ང་གོ་ས་ཐོག་ནས་ཅིག་དཔེ་མི་གི་ཐོབ་ཐེམ་པོ་ཅིག་ལ་ནི་ང་ཅིག་ཆོས་བྱེད་དགོས་ཨ། སྦྱིན་པ་བཏང་དགོས་ཟེར་ན་སྐྱག་རྫུན་སྐྱག་ནག་ལ་དེ་བྱེད་ཐུབ་གི་མ་ཁོམ་གི་ཡང་མ་རེད། རྒྱ་མཚོ་གི་རླབས་ཟེར་མཁན་དེ་ག་དུས་ནས་རྒྱ་མཚོ་མ་སྐམ་གི་བར་དུ་རྒྱ་མཚོ་གི་རླབས་དེ་སྐམ་གི་མ་རེད་བ། འཇིག་རྟེན་མ་རྫོགས་པའི་བར་དུ་འཇིག་རྟེན་གྱི་ལས་ཀ་རྫོགས་གི་མ་རེད། ཚོང་ང་རྫོགས་གི་མ་རེད། ལས་ཀ་ཡང་རྫོགས་གི་མ་རེད། ཐོབ་ཡང་རྫོགས་གི་མ་རེད། གང་ཡང་རྫོགས་གི་མ་རེད། དེ་ཡིན་དུས་ད་དེ་རྫོགས་པར་བྱ་བ་ལ་གང་དགོས། ཨོ་ཡ་ཡིད་དུ་འོང་བ་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་ཟེར། མཛེས་པར་སྣང་བས་བདེན་པར་མི་ལྟ་བ། བདེན་པར་མི་ལྟ་ཞིང་ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ་ད་ཆོས་པ་ཡག་པོ་ཚོ་གིས་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་མ་ཐུབ་ཆོས་པ་ཐབས་ཆག་རེད། དེ་ཆོས་པ་ཐབས་ཆག་ནི་དེ་རང་ཐབས་ཆག་ས་ལ་བསྡད་མཁན་ནི་དེ་ཐབས་ཆག་རང་རེད། དེ་སྐྱེ་བ་ཕྱི་མ་དེ་ལས་སྡུག་ཏུ་སྡུག་ཏུ་སྡུག་ཏུ་ཨོམ་ཇེ་ཐུ་ཇེ་ཐུ་ཡེ་སོ་ཟེར། དེ་སྡུག་ཏུ་སྡུག་ཏུ་འགྲོ་རྒྱུ་རེད། ང་རང་ཚོ་ཐམས་ཅད། ཨོ་ཡ་ད་དེ་འདྲ་རེད། ཡ་ཁྱོད་དེ་འདྲ་ཁ་རྒྱལ་བ་མང་པོ་བཤད་ན་གང་བྱེད་ཀྱི་ཡིན་ཟེར་ལབ་ན། དེ་རེད། བཅོམ་ལྡན་འདས་ཀྱིས་དེ་གསུངས་འདུག་དེ་ང་དེ་བཅོམ་ལྡན་འདས་ཀྱི་ད་རྗེས་འཇུག་རེད། དེ་གིས་དེ་གསུང་མཁན་ནི་བཅོམ་ལྡན་འདས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་གིས་ཤེས་པར་གྱིས་ལབ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། འདི་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ས་གི་ལམ་རེད། འདི་ནི་ཁྱེད་རང་ངན་སོང་གི་གནས་སུ་འགྲོ་རྒྱུའི་ལས་ཀ་རེད། ད་ཁྱོད་རང་གདམ་ང་བྱེད་ཟེར་གསུངས་པ། འདི་ཟེར་མཁན་ནང་བཞིན་རྒྱལ་སྲས་ལག་ལེན་ཅི་ཡོད་གསུངས་ཀྱི་ངས་ལབ་དགོས་རེད། ཁྱེད་ཀྱིས་ང་ལ་རྒྱལ་སྲས་ལག་ལེན་བཤད་རོགས་བྱེད་ལབ། ངས་རྒྱལ་སྲས་ལག་རྒྱལ་སྲས་ལག་ལེན་མར་ད་དགོན་པ་དང་ཡར་ལ་ད་ལ་ཡག་པ་ཚོ་དང་ལི་མེ་ལ་ནི་ན་ལི་མེ་ལ་ཤེས་ཡག་ལ་ཀ་ལ་ཤེས་ཉིན་ལ་ཤེས་བྲམ་ཟེ་ལ་ཤེས་ད་མང་པོ་ཞིག་ཤེས། ད་ཀཏ་མན་ཌུ་ལ་ད་འདི་རྒྱལ་སྲས་ལག་ལེན་ཐེངས་དང་པོ་རེད། སྤུ་རང་ལུང་པ་ལ་ཤེས་ད་རྒྱལ་སྲས་ལག་ལེན་ད་ངས་ཧ་ལམ་ཚར་30་སོ་གྲངས་ཤིག་ཚད་མེད་དུ་མང་པོ་བཤད་ཚར་རེད། དེ་ཡིན་དུས་གང་ལ་ཨོ་དེ་ཟེར་ད་འདི་ཁྱེད་ཚོ་ང་འདི་རྒྱལ་སྲས་ལག་ལེན་བཤད་རོགས་བྱེད། འདི་གཉེར་པ་ཚོ་ང་ལ་རྒྱལ་སྲས་ལག་ལེན་ཅིག་བཤད་ན་ཡག་པོ་འདུག་དེ་ངས་རྒྱལ་སྲས་ལག་ལེན་བཤད་པ་རེད། ད་རྒྱལ་སྲས་ལག་ལེན་བཤད་ན་རྒྱལ་སྲས་ལག་ལེན་ནང་བཞིན་བཤད་དགོས་རེད་མ་གཏོགས་ཡང་སྙན་པོ་འདྲ་བོ་ཡག་པོ་འདྲ་བོ་མཛེས་པོ་འདྲ་ཁྱེད་ཀྱ་ལ་བསྟོད་སྒྲ་ཁ་ཤས་བཏིང་བཞག་ན། དེ་འགྲིག་མེད་རེད། དེ་ཡིན་དུས་གང་ལ་མང་པོ་ཅིག་ཚིག་པ་ཟ་ཡོད་རེད། དེ་རིན་པོ་ཆེ་འདིར་ཤོད་བཤད་དུས་གང་ལ་ཁོ་རང་བློ་བདེ་བདེ་ངས་ཀྱང་འབར་ཐག་ཁ་རྐྱང་བཏང་སོང་། ཅིག་བྱས་ན་དེ་ནས་ལའོ། དེ་ཡིན་དུས་གང་ལ་དེ་དེ་འདྲ་མ་རེད། ཁྱེད་རང་ཚོ་ཐམས་ཅད་ཡག་པོ་ཅིག་ཧ་གོ་བ་བྱས་ནས་ང་ཡ་དེ་ནས་སེམས་ལ་བཞག་རྒྱུ་བྱས་སོང་ན་དེ་ཕན་པོ་ཡོང་གི་རེད། དེ་མ་བྱུང་ན་ཕན་མི་ཐོགས་རེད། དེ་ཡིན་དུས་ད་གང་ལ་ཡིན་ན་ཡང་ཞེན་ཆགས་སྤང་དགོས་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། གཉིས་པ་སྡང་ཡུལ་ལ་ཞེན། སྡང་ཡུལ་ལ་དེ་ཞེན་སྤོང་བ་ཟེར། ད་སྡང་ཡུལ་ཟེར་ན་དགྲ་ཟེར་རེད། འོ་ཡ་དེ་ནས་དགྲ་ལ་ཞེན་པ་སྤང་དགོས་རེད་ལ། ད་དགྲ་ཡིན་ང་ལ་གནོད་པ་ཅིག་དགྲ་ཟེར་མཁན་དེ་རང་ལ་གནོད་པ་བྱེད་མཁན་དེ་ལ་དགྲ་ཟེར་གི་རེད་བ། རྒྱུ་ནོར་འཕྲོག་འགྲོ་མཁན་འདྲ་བོ་དང་། འོ་ཡ་བཙོན་ལ་བདག་མཁན་འདྲ་བོ་དང་། གྲི་བཙོག་སྙིང་བཙོག་བྱེད་མཁན་འདྲ་བོ་དང་། རང་ལ་མ་འདོད་པ་མང་པོ་ཅིག་བཟོ་མཁན་འདྲ་བོ་དང་། རང་ལ་དེ་ནས་ཅི་ཟེར་རེད། མི་འདོད་པའི་སྐད་ཆ་མང་པོ་ལབ་མཁན་ཚོ་དེ་ཚོ་ད་དགྲ་ཟེར་རེད། དེ་དུས་དགྲ་ཟེར་མཁན་དེ་ད་རང་ལ་གནོད་མཁན་དེ་ལ་དགྲ་ཟེར། ཕན་མཁན་དེ་ལ་གཉེན་ཟེར། ཡང་ད་མ་གཞི་ད་ཅིག་བླ་མ་ཡག་ག་ཚོ་ལ་དགྲ་དེ་ཡག་ག་འདྲ་བོ་ཞིག་རེད་བ། དགྲ་དེ་གི་ཕན་ཞེ་པོ་ཐོགས་དར། རྗེ་བཙུན་མི་ལ་ལ་ཨ་ཁུ་ཨ་ནེ་གི་སྡུག་པོ་ཞེ་པོ་བཏང་། དེ་ལ་བརྟེན་ནས་དེ་ནས་གྲུབ་པ་ཐོབ་སོང་འདུག་བ། འོ་ཡ་དེ་བ་དགྲ་དེ་ཡང་དཔེ་མི་གི་ཆོས་པ་ཡག་པོ་དེ་དགྲ་དེ་ཡག་ག་རེད། གཉེན་དེ་སྡུག་ག་རེད། གཉེན་དེ་གི་ཁམས་གསུམ་འཁོར་བ་ལ་འཆིང་བྱེད་ཀྱི་ལས་བྱས་ནས་དེ་ནས་གནོད་པ་ཆེ་བ་ཞིག་དེ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཁོ་རང་གི་ཕ་མ་དང་ཁོ་རང་གི་ཡུལ་ཕྱོགས་ཐམས་ཅད་སྤངས་པ་རེད། འོ་དེ་ཟེར་མཁན་ནང་བཞིན་ཅིག་གི་བསམ་བློ་བཏང་སྟངས་དེ་དེ་འདྲ་ཡི་བྱེད་པ་རེད། ང་ཚོ་ཆོས་ཟེར་མཁན་དེ་བསམ་བློ་བཏང་སྟངས་ཆུང་མ་མགོ་མཇུག་ལོག་བསྡད་མཁན་དེ་བྱེད་པ་རེད། འཇིག་རྟེན་པ་གིས་བལྟས་ན། ཨོ་ཡ། དེ་ནས་སྔོན་མ་མི་གཅིག་གིས་རྗེ་བཙུན་མི་ལ་ལ་ཁྱོད་སྨྱོན་པ་མ་རེད་ལབ། ཨོ་ད་ངས་དེ་ནས་ཁྱོད་སྨྱོ་འདུག་ཁྱོད་དེ་ནས་ང་སྨྱོ་བསྡད་འདུག་ངས་དེ་ནས་ཀར་པ་རྗེ་བཙུན་མི་ལ་ལ་ངས་སྨྱོན་པའི་སྨྱོ་ལུགས་བཤད་ཟེར་ན། དེ་ནས་ཁོ་རྡོ་རྗེ་འཆང་སྨྱོ་ལབ་དང་། དེ་འདི་ག་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་། དེ་ནས་ཀར་པ་ཕ་རྒྱུད་ཡི་གེ་མར་པ་ཏེ་ལོ། ཨོ་ཡ། དེ་ནས་ཀར་པ་ཏེ་ལོ་ནཱ་རོ། ཨོ་དེ་ནས་ཀར་མར་པ་སུ་ཞིག་གི་སྨྱོ་སྟངས་དེ་དེ་ནས་ཕྱག་རྒྱ་ཆེན་པོ་གི་སྨྱོ་ཡི་སྨྱོ་ཞིག་གསུངས་འདུག་དེ་ཕྱག་རྒྱ་ཆེན་པོ་སྨྱོ་ཟེར་དུས་གང་ལ་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་ཤེས་པའི་དོན་རེད། བདེན་མེད་སྒྱུ་མ་ལྟ་བུ་ཤེས་དུས་གང་ལ་དགྲ་ལ་གཉེན་ལ་བརྩི་ཡ་བྱེད། གཉེན་ལ་དགྲ་ལ་ཡི་ཀྱང་སྣ་ཁ་བྱེད་དགོས། དེའི་དུས་གང་དེ་འཇིག་རྟེན་མིག་གིས་བལྟས་ན་དགྲ་ལ་གནོད་སྐྱབས་གཉེན་ལ་ཕན་བཏགས་མ་ཚུལ་དེ་ཅིག་ཡག་པོ་ཡིན་ཟེར་རེད་བ། འདི་ཕོ་ཁྱོ་ག་རེད། དགྲ་ངོ་ཤེས་གཉེན་ངོ་ཤེས་ཟེར་ཁམས་ལུང་པ་ལ་དེ་འདྲ་ཟེར་རྒྱུ། ཨོ་ཡ། དེ་ནས་ཆོས་ཟེར་མཁན་དེ་བཤད་དུས་གང་ལ་དགྲ་དང་གཉེན་གྱི་མགོ་མཇུག་ལོག་བསྡད་མཁན་འདྲ་བོ། ཨོ་ཡ། དེ་འདྲ་ཡོད། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ཡ་ང་རང་ཚོ་ཡིན་ན་བསམ་བློ་ཡག་པོ་ཧ་གོ་དགོས་རེད་མ་གཏོགས་ཀྱི་མ་གོ་སོང་ན། ཨོ་ཡ། དེ་འདྲ་ཆགས་ཀྱི་རེད། དེ་ཡིན་དུས་ད་སྡང་ཡུལ་ལ་ཞེན་པ་སྤོང་བ་གསུངས་རེད། ད་སྡང་ཡུལ་ལ་བདེན་ཞེན་སྤོང་བ་ལ། སྡང་ཡུལ་ལ་བདེན་ཞེན་སྤོང་བ་ལ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར་ཟེར། ད་སྡུག་བསྔལ་ཟེར་མཁན་དེ་སྣ་ཚོགས་ཤིག་སྣང་གི་ཡོད་རེད། ད་སྐྱེས་བུ་ང་རང་སྡུག་བསྔལ་མང་པོ། ན་ཚ་གི་སྡུག་བསྔལ། དགྲ་འཁྲུག་པ་གི་སྡུག་བསྔལ། ད་ན་ནིང་ཞིག་ནས་ང་རང་ས་འགུལ་བརྒྱབ་ནས་སྡུག་བསྔལ། མི་ཐམས་ཅད་མགོ་བཅག་བཞག་འདུག་རྐང་པ་བཅག་བཞག་འདུག་བསད་བཞག་འདུག་མགོ་བཅིར་བཞག་འདུག་ཟེར་གྱིན་འདུག་དེ་ནས་ད་མང་པོ་བྱུང་སོང་ཨ། ཨོ་ཡ། དེ་ནང་བཞིན་ཅིག་གི་ང་རང་ཚོ་སྡུག་བསྔལ་མང་པོ་ཞིག་བྱུང་རེད། ད་ན་ནིང་ཞིག་ནས་ད་ལྟ་མི་དེ་སྡུག་བསྔལ་དེ་མགྱོགས་པོ་མགྱོགས་པོ་བརྗེད་འགྲོ་འདུག་མ་གཏོགས་སྡུག་པོ་ད་དཔེ་མི་ཡི་གེ་ང་ཚོ་མང་པོ་བྱུང་རེད། ན་ནིང་ཞིག་ནས་ཨར་སྐབས་ལ་ད་འདི་སྐབས་མ་ཧུ་བ་དེ་གི་སང་ཀར་སི་ན་ཡིན་ཅིག་ལབ་རེད། ད་དཔེ་མི་གི་ཞེ་པོ་ཅིག་བསྒྱུར་བཏང་རྒྱུ་ལ་ག་ཅིག་རྒྱལ་ཁབ་ཐམས་ཅད་བསྒྱུར་ཅིག་ཞེ་པོ་དགའ་བཟོ་རྒྱུ་ལབ། ད་མི་སྟོང་ཕྲག་14 15་ཤི། ང་རང་ཚོ་ཐམས་ཅད་མཚན་ལ་གཉིད་ཉལ་ལ་དེ་ནི་ག་ཟས་ཀྱི་བཅུད་མེད་མཁན་དེ་འདྲ་ཅིག་སྡུག་པོ་བྱུང་རེད་བ། ང་རང་ལ་ཡིན་ན་སྡུག་ཐག་ཆོད་བྱུང་། ཨོ་ཡ། རྐུབ་ལ་རྒྱུག་པ་རང་དུ་མ་བརྒྱབ་བྱུང་མ་གཏོགས་རེད། དེ་མ་གཏོགས་ཀྱི་དཔེ་མ་སྐྱིད་པ་ད་གྲྭ་བ་ཐམས་ཅད་ཡར་ལ་ཁྲིད་འགྲོ་གི་མར་ལ་ཁྲིད་འགྲོ་གི་དགོན་པ་ཐམས་ཅད་སློབ་གྲྭ་བཟོས་བཞག་གི་ཡིན། ཨོ་ཡ། དེ་ནི་དེའི་འོག་ཏུ་ལ་ཡང་དེ་གཅིག་གཅིག་གིས་ད་དེ་འདྲ་མང་པོ་ལབ་ནས་མ་སྐྱིད་པ་མང་པོ་བྱུང་བ་རེད། དེ་ཡིན་ན་ཡང་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་དེ་འདྲ་སྡུག་ག་རང་དུ་མ་བྱུང་རེད། སྡུག་ག་རང་དུ་མ་བྱུང་རེད། ད་ལྟ་བྱུང་འགྲོ་བྱུང་འགྲོ་བྱས་པ་དེ་འདྲ་གི་སྡུག་བསྔལ་བྱུང་བ་དེ་ད་དང་དང་བརྗེད་ནས་ཤ་སྐྱིད་གི་མེད། འདི་བར་ད་བྱུང་ཚར་ཚར་སྐབས་དེ་ལ་དཔེ་སྐྱིད་པོ་བྱུང་ང་། སྐྱིད་ད་ལ་ཅིག་ཡང་སང་ཁུ་ར་ཕུག་དེ་གི་ན་ཅིག་སྐྱིད་པོ་བྱུང་། ད་རང་མི་ཟེར་གི་དེ་ཡང་སྐྱིད་པོ་དེ་ཡང་བརྗེད་འགྲོ་གི་འདུག་ཁྱེད་རང་ཚོ་ཐམས་ཅད་ད་ལྟ་ཟ་རྒྱུ་ཡོད་འཐུང་རྒྱུ་ཡོད་གོན་སྐྱིད་པོ་ཡོད་བསམ་གི་མེད་རེད། ད་སང་ཉིན་ཟ་རྒྱུ་མེད་གོན་རྒྱུ་མེད་ཟེར་ད་སྡུག་པོ་འདུག་ད་དང་གི་ན་ནིང་ཞིག་ནིང་སྐྱིད་པོ་ཞིག་རེད་འདུག་ད་སྡུག་པོ་རེད་འདུག་ཨ་བསམ། མི་ཟེར་གི་དེ་ཅིག་གང་སྐྱིད་སྡུག་ཡིན་ན་ལམ་སང་རང་བརྗེད་འགྲོ་མཁན་གྱི་མི་ཅིག་རེད་འདུག་བ། དེ་ཡིན་དུས་ད་སྐྱིད་པོ་ཡོད་དུས་སྐྱིད་པོ་ཡིན་པ་བསམ་བློ་ཐོངས་པར། ཨོ་སྐྱིད་པོ་རེད་བསམ་རྒྱུ་འགྲོ། སྡུག་པོ་ཡིན་ན་སྡུག་པོ་བསམ། ད་མདོར་ན་སྐྱིད་སྡུག་གང་ཡིན་ན་འདྲ། སྐྱིད་པོ་ཡིན་ན་འདྲ། སྡུག་པོ་ཡིན་ན་འདྲ། རྟག་པ་བརྟན་པ་གཅིག་ག་ཡོད་མ་རེད། ཐམས་ཅད་རྨི་ལམ་ནང་བཞིན་རེད། ཨོ་ཡ། ཅི་གཅིག་ག་དེ་ནི་འདི་ཡོད་མ་རེད། གང་ཟེར་ཟེར་ན་རྨི་ལམ་གྱི་བུ་ཤི་ནང་བཞིན་རེད་དེ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། ད་ཁ་སང་ངས་མིག་གི་སྡུག་བསྔལ་མྱངས་མཁན་དེ་རྨི་ལམ་ནང་བཞིན་རེད། ཅག་གྲུབ་མི་འདུག་སྐྱིད་པོ་ཡོད་ན་མ་གྲུབ། སྡུག་བསྔལ་ཡིན་ན་ཡང་མ་གྲུབ། ལྷག་པར་དུ་ཡང་ནི་རྨི་ལམ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར་ཟེར་ཏེ། ང་རང་ཚོ་རྨི་ལམ་ནང་བུ་ཅིག་སྐྱེ་བ་ཡིན་ན། ད་སང་ཕྲུ་གུ་མེད་རེད། ཕྲུ་གུ་མེད་ན་ཡང་རྨི་ལམ་ནང་ལ་རང་ལ་སྤུ་གུ་ཅིག་སྐྱེ། བུ་མོ་ན་ཆུང་བྱས་ན་སྤུ་གུ་ཅིག་སྐྱེ། དེ་སྤུ་གུ་ན། སྤུ་གུ་དེ་ཤི་འགྲོ་ན་དེ་སེམས་ཁྲལ་ག་ཚོད། ཨེ་ངའི་སྤུ་གུ་ན་སོང་། ད་སྤུ་གུ་ཤི་སོང་ཟེར་ན་ཨ་མ་དེ་སེམས་ཁྲལ་བྱས་ནས་ཁོ་རང་མགོ་གས་འགྲོ་ལ་ཟེར་རེད། ཕྲུ་གུ་ཚོ་མི་ཁྱོག་ཐོང་ཅིག་ཡིན་ན་ཡང་དེ་ནས་ཁོ་རང་རང་ལ་སྤུ་གུ་ཅིག་སྤུ་གུ་དེ་ཤི་སོང་ན་སྡུག་བསྔལ་ག་ཚོད་བྱེད་ཀྱི་རེད། གཉིད་སད་ཚར་དུས་གང་ལ་ཕྲུ་གུ་ཁོ་རང་ཡོད་མ་རེད། དེ་ཤི་ཅིག་ག་ནས་ཡོད་རེད། ན་རྒྱུ་ཅིག་ག་ནས་ཡོད་རེད། སྤུ་གུ་ཁོ་རང་རྨི་ལམ་ནང་ལ་སྤུ་གུ་ཁོ་རང་སྐྱེས་མ་མྱོང་རེད། ན་མ་མྱོང་རེད། ཤི་མ་མྱོང་རེད། རྨི་ལམ་ནང་ལ་ངུས་ནས་ཟེར་བར་བསྙེན་བཀུར་ཐམས་ཅད་རློན་པ་བཟོས་བཞག་གི་དེ་འདྲ་ཡོང་གི་རེད། དེ་དུས་གང་ལ་དཔེ་དེ་ནང་བཞིན་རྨི་ལམ་དེ་འཁྲུལ་པ་རེད་པ། རྨི་ལམ་ནང་ལ་སྤུ་གུ་སྐྱེས་མ་མྱོང་རེད། ཤི་རྒྱུ་ག་ནས་ཡོད་རེད། དེ་ནང་བཞིན་དེ་བསམ་ནས། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། རྨི་ལམ་གྱི་བུ་ཤི་བ་ནང་བཞིན་ཅིག་སྡུག་བསྔལ་ཟེར་མཁན་དེ་བདེན་པར་གྲུབ་པ་མ་རེད་ལབ་རེད། ད་ང་ཚོ་གི་སྡུག་བསྔལ་དེ་གང་གྲུབ་རེད་ཟེར་ན། བདེན་འཛིན་དེ་ལ་བརྟེན་ནས་སྡུག་བསྔལ་གྲུབ་དགོས་རེད། བདེན་འཛིན་དེ་ལ་བརྟེན་ནས། རྨི་ལམ་ནང་ལ་བུ་ཤི་བའི་གི་སྡུག་བསྔལ་དེ་རྒྱུ་མཚན་ཅི་ལས་བྱུང་ཟེར། བདེན་གྲུབ་ཡིན་བསམ་དུས། བདེན་པ་ཡིན་བསམ་དུས། ང་རང་ཚོ་སྡུག་བསྔལ་དེ་དཔེར་ན་རྨི་ལམ་ནང་དུས་དུས་ཁྱི་ཟེར་དེ། རང་བྲོས་ཁ་ཅིག་ཁྱི་སོ་རྒྱག་ལ་རྒྱག་ལ་བྲོས་བྲོས་ནས་བརླ་ཤ་འོག་ཏུ་རྐང་པ་ཚོ་ལ་ཁྱི་གི་སོ་ཧྲག་ཧྲག་ཡ་ཞེད་སྣང་ཞེ་པོ་སྐྱེ་ན་གཡང་ཐོག་ལྷུང་འགྲོ་ན་ཅི་ལ་ཞེད་སྣང་གི་མཚན་ལ་ལྷུང་དུས་ཀ་ཡ་གཉིད་ཡ་སོན་དུས་ཀ་ལ་ངུ་ལག་ཚོ་ཆུ་རིས་འདྲ་པོ་བྱས་ནས་ང་ཚོ་དེ་འདྲ་འོང་གི་འདུག་བ། གང་རེད་ཟེར་ན་དངོས་གནས་ཁྱི་ཡིས་གྲུབ་བསྡད་རེད། ང་སོ་རྒྱག་གི་འདུག་བསམ། གཡང་འདི་ནང་དངོས་སུ་ལྷུང་འགྲོ་གི་རེད། ང་ཞེད་སྣང་སྐྱེ་བ་མ་རེད། དེ་རྨི་ལམ་ནང་ལ་གཡང་ལྷུང་ས་ཡོད་མ་རེད། ཁྱི་སོ་རྒྱག་མཁན་ཡོད་མ་རེད། མེད་ན་ཡང་དེ་ལྟ་བུའི་གི་ཞེད་སྣང་དང་འཇིགས་སྣང་ཅིག་འོང་གི་འདུག་བ། ཨོ་དེ་བདེན་འཛིན་གྱི་རྨི་ལམ་ནང་ལ་བདེན་པར་འཛིན་ཞིང་ཁྱི་བདེན་པར་གྲུབ་འདུག་ང་སོ་རྒྱག་ས་དེ་བདེན་པར་གྲུབ་འདུག་ད་སོ་དེ་བརྒྱབ་ན་ང་རྨ་ཟ་གི་རེད། གཡང་འདི་བདེན་པར་གྲུབ་འདུག་ང་དེ་ནས་མར་ལྷུང་སོང་ང་ཤི་གི་རེད་ཟེར། ང་ཚོ་བདེན་འཛིན་དེ་གི་སྡུག་བསྔལ་ཡོང་གི་རེད། གཞན་སྡུག་བསྔལ་གང་རྨི་ལམ་དེ་རྨི་ལམ་ཡིན་པ་ཧ་གོ་སོང་བས་སྡུག་བསྔལ་ཡོང་གི་ཡོད་མ་རེད་བ། འོ་དེ་རེད། ད་ད་ལྟ་ང་རང་ཚོ་སྡུག་བསྔལ་ག་ཚོད་ཡོང་གི་ཡོད་ན། དཔེར་ན་ཕྲུ་གུ་ཅིག་ཡིན་ན་རེད། སྤུ་གུ་ཅིག་ཡིན་ན་རེད། མི་གཞན་དག་གི་ཨ་མ་ཁོ་ལ་དེ་ཕྲུ་གུ་དེ་གི་སྡུག་བསྔལ་ག་འདྲ་ཞིག་འདུག་དཔེ་མི་གི་སྡུག་བསྔལ་ཤུགས་ཆེན་པོ་ཡོང་གི་རེད་དེ། ང་རང་ཚོ་གི་འདི་ལ་ཆ་མི་འདུག་བ། གང་ཟེར་ཟེར་ན་མི་གཅིག་གི་ལ་ང་རང་ཚོ་ཡིན་ན་ཆ་ཁོ་ལ་སེམས་ཁྲལ་ཆ་མི་འདུག་བ། ང་ཚོས་ལོ་རྒྱུས་མང་པོ་བཤད་ན་དུས་ཚོད་རྫོགས་རྫོགས་འགྲོ་ད་ཅི་མ་ཅི་མ་གོ་བདེ་བོ་དེ་མ་བཤད་འགྲིག་གི་མེད། ན་ནིང་གཞེས་ནིང་ལས་མ་གཅིག་ད་ལོ་ག་ཚོད་ཡོད་ན་དྲན་པ་བརྗེད་མི་འདུག་གི་གྲྭ་པ་ཁ་ཤས་ཡོད་ས་རེད། ང་འདིར་སོང་སྟག་མོ་ལུས་སྦྱིན་སོང་། སྟག་མོ་ལུས་སྦྱིན་སོང་ནས་སྟག་མོ་ལུས་སྦྱིན་ནས་མར་རུ་འོང་དུས་གང་སྐྱེ་དམན་གཅིག་གི་སྤུ་གུ་བུ་མོ་འདྲ་བོ་ཡིན་ནའི་སྤུ་གུ་ཡིན་ནའི་ལོ་7-8་བྱེད་མཁན་ཅིག་ཏུར་ཀོ་གྲིབ་རེ་ཕོག་ཁ་དང་དང་དང་ལག་པ་ཡོད། ཨ་མ་དེ་གཅིག་ངུ་བཞག་འདུག་ཟེར་ན། སྐད་རྒྱབ་ཡར་རྒྱུག་གི་འདུག་མར་རྒྱུག་ཌོག་ཊར་སྐད་བཏང་རོགས་བྱེད་ཟེར་རོགས་པ་བྱེད་རོགས་བྱེད་ཟེར། ངུས་ནས་སྨྱོ་འགྲོ་ལོག་ར་བྱེད་ག་བྱེད་ཀྱི་འདུག་མི་གཞན་དག་གིས་ཐལ་དེ་ནས་དེར་ཁ་ཤས་ཁ་ཤས་ཆུ་རེ་བླུག་རོགས་བྱེད་པ་ཅི་ག་བྱེད། དེ་ང་འདྲ་ཁྲུས་བྱེད་རོགས་ཁྱོད་བླ་མ་རེད་འདུག་དེ་རྟ་མང་རེད་འདུག་དེ་ཡིན་གཅིག་མིན་ཁྲུས་བྱེད་རོགས་དེ་ངས་ཁྲུས་ཅིག་བྱེད་ག་བྱེད། ཁྲུས་བྱེད་ག་བྱེད་ནས་ང་ནི་ཕྲུ་གུ་མགོ་ནས་མ་འཛུགས་ཅེས་ཁ་དང་དང་མིག་སྐྱ་ལོག་ལོག་ལག་པ་དེ་ལ་བརྡར་བསྡད་འདུག་ཨ་མ་དེ་ནས་གཅིག་ངུ་གི་འདུག་ཟེར་ན་དངོས་གནས་ཀྱི་དག་སང་རང་དུ་སྟག་གཟིག་དང་གཟིག་གི་ཟས་འགྲོ་གི་ནང་བཞིན་ཞིག་དེ་འདྲ་ངུ་གི་འདུག་མི་གཞན་དག་ཀྱང་ནི་ཁྱེད་རང་མི་བལྟས་དེ་དེ་ཅག་ཅིག་ཁ་ཤས་ཀྱིས་དེ་ལ་ཅག་མ་ལབ་ཁོ་རང་ཅིག་ཡིན། ཨ་ཧ། དཀོན་མཆོག་ཨ་མ་ཟེར་མཁན་དྲིན་ཆེན་བསམ་གྱིས་མི་ཁྱབ་རེད། འདི་སྤུ་གུ་དེ་ཤི་འགྲོ་དུས་དེ་ཨ་མ་ཁོ་རང་ཤི་འགྲོ་གི་སྡུག་བསྔལ་འགྲོ་གི་ཅིག་རེད། གཞན་དག་ཀྱང་ནི་ཅི་ག་མ་གང་རེད། ཨ་མ་འདི་ངའི་བུ་ཡིན། ངའི་བུ་ཡིན། ད་འདི་ཤི་འགྲོ་གི་འདུག་སེམས་བརྩེ་བ་དེ་གི་བདེན་འཛིན་ཡོད་རེད་བ། ང་ཚོ་ལ་དེ་ལ་ཅི་ག་བདེན་འཛིན་མེད་རེད་བ། ཅིག་ཁོའི་ཕྲུ་གུ་ཡིན་ན་ཡིན་ཤི་ན་ཤི་མེད་ཅི་ཅི་ག་མ་ལབ་མི་འདུག་རྒྱུ་མཚན་དེ་རེད། སྡུག་བསྔལ་ཡོང་རྒྱུ་དེ་ཨ་མ་དང་ཁོ་གཉིས་ཀར་ཁོ་གློག་འགྲོ་བའི་ཐུག་ནས་ཕྲུ་གུ་ན་འོང་དུས་གང་ཨ་མ་ཁོ་ན་འོང་མཁན་འགྲོ་དེ་འདྲ་མ་རེད། བདེན་འཛིན་དེ་གི་བདེན་འཛིན་དེ་གི་ངའི་སྤུ་གུ་ཡིན་བསམ་པའི་བདེན་འཛིན་དེ་གི་ཨ་མ་དེ་ཁོ་རང་ཤི་འགྲོ་ལ་སྡུག་བསྔལ་ཆེ་ཡོད། དེ་ནི་མ་ཟེར་གི་དེ་དཔེ་བཀའ་དྲིན་ཆེན་པོ་རེད་བ། དངོས་གནས་ཀྱི་ཨ་མ་ཟེར་མཁན་བསམ་གྱིས་མི་ཁྱབ་བཀའ་དྲིན་ཆེན་པོ་དེ་གི་བལྟས་ན་ཡང་ཅིག་ཧ་གོ་གི་འདུག་དེ་དེ་ང་ཚོ་དེ་རྗེས་ག་རི་ནང་དང་མ་གི་དུ་ལི་ཁྱེར་བར་དུ་ག་རི་ནང་ཁྱེར། དེ་ནས་སྨན་ཁང་ཁྲིད་སོང་། ཨོ་ཡ་དེ་འདི་གང་ཤ་མེད་ཅིག་མ་ཅིག་ཁོར་ཅིག་ན་ཚ་འདྲ་བོ་ཅིག་ཡང་གྲིབ་འདྲ་བོ་དང་འགྲོ་མ་ལ་སླེབས་འོང་དུས་གང་ལ་ཡང་སྤུ་གུ་ཅིག་མིག་འདི་ཟ་མ་ཚུགས་མི་ལྟ་མཁན་འདྲ་བོ་ཅིག་བྱེད་ག་བྱེད་ཀྱི་འདུག་ཨོ་དེ་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་སྐྱེ་དམན་དེ་གི་སྤུ་གུ་དེ་ན་འོང་དུས་གང་ལ་དཔེ་མིག་གི་དགྲ་འགྲོ་གི་ནང་བཞིན་གྱི་སྡུག་བསྔལ་དེ་ང་རང་ཚོ་ལ་མི་དགོས་རྒྱུ་མཚན་ང་ཚོ་དེ་ལ་འཛིན་པ་ཡོད་མ་རེད་པ། བདེན་འཛིན་ངའི་བུ་ཡིན་ངའི་གཅིག་ཡིན་བསམ་གྱི་འཛིན་པ་དེ་ཡོད་མ་རེད། ཨ་མ་དེ་ལ་སྙིང་རྗེ་དང་ངའི་ཁོག་པ་ན་སྐྱེས་ཀྱང་ངའི་ཤ་ཁྲག་ཡིན་འདི་ཤི་སོང་ན་ཅི་ཟེར་སེམས་ཁྲལ་ཡོད་རེད་པ། ཨོ་རྒྱུ་མཚན་དེ་གང་ཞིག་ལ་དེ་གཅིག་ག་སྡུག་བསྔལ་མེད་དེ་མཁན་ཁ་ཤས་ལ་སྡུག་བསྔལ་ཆེ་བོ་ཡོང་མཁན་རང་གི་བདེན་འཛིན་གྱི་དབང་གིས་ཆགས་པ་རེད། བདེན་འཛིན་ཟེར་མཁན་དེ་སྡུག་བསྔལ་གྱི་རྩ་བ་རེད། ཨོ་ད་དེ་ཡག་པོ་ཧ་གོ། དེ་ཡིན་དུས་གང་ལྟར་སྤུ་གུ་འགྲོ་བ་ཅིག་ན་ད་སྤུ་གུ་ན་སོང་ན་སེམས་ཁྲལ་བྱེད་རྒྱུ་མི་འདུག་ཨ་བསམ་ན། མ་རེད། བདེན་འཛིན་ཆེ་བོ་ཅིག་སྨན་བཅོས་བྱེད་དགོས་རེད། སྐུ་རིམ་བྱེད་དགོས་རེད། ཤ་ཚ་བྱེད་དགོས་རེད། ཁ་ལག་སྟེར་དགོས་རེད། གཞན་པ་ཆེ་བོ་ཅིག་ཕན་ཐོགས་ཆགས་ཡོད་མ་རེད། ཁོ་རང་སྐད་རྒྱབ་མོ་རང་ཤི་སོང་ན་དེ་ཕྲུ་གུ་དེ་ཀྱང་བདག་མེད་ལོག་ལུས་འགྲོ་རེད། མོ་རང་ཅིག་མ་བསམ་བློ་བཏང་ན་ཨ་ཙི་ངས་འདི་སྤུ་གུ་དེ་ལ་སྨན་བཅོས་ཡག་པོ་ང་རང་དང་པོ་གཟུགས་པོ་ཐང་པོ་དགོས་དང་སྤུ་གུ་དེ་ལ་སྨན་བཅོས་བྱེད་དགོས་བསམ་བློ་དེ་འདྲ་བཏང་ན་ཡག་དཔེར་ན་ང་རང་ཚོ་ཆོས་ཀྱི་ཅིག་དངོས་གནས་ཡག་ཉམས་ལེན་ཡག་པོ་བྱེད་པ་ཡིན་ན་ཨ་ཙི་སྤུ་གུ་ན་འགྲོ་ཤི་འགྲོ་ཧ་ད་འགྲིག་མ་སོང་འདི་ལ་ངས་སྨན་བཅོས་བྱས་ན་དགའ་འདུག་ཞབས་བརྟན་བྱས་ན་དགའ་འདུག་སྨན་ཁང་ལ་འདི་ནས་ཁ་ལ་དགའ་འདུག་དེ་འདྲ་གི་བསམ་བློ་བཏང་བ་མ་གཏོགས་ཁོ་རང་ཤི་འགྲོ་ཡིན་ཆོག་བྱས་ན་ཕན་ཐོགས་ཡོད་མ་རེད་བ། དེ་འདྲ་བྱས་ནས་མི་མང་པོ་འདྲ་འཕྲོག་ག་ཤོར་སྐྱོར་དེ་འདྲ་འདུག་བ། དང་པོ་སྤུ་གུ་ན་དེ་ནས་ཨ་མ་ན་དེ་ཨ་མ་ན་དེ་ནང་ན་དེ་བར་སྐབས་ཐམས་ཅད་ནང་ཐམས་ཅད་འཕྲོག་བརླག་འགྲོ་དེ་ནས་དེ་འདྲ་ཆགས་འགྲོ། དེ་འདྲ་བྱས་ན་ཕན་ཐོགས་མེད། ཁྱེད་རང་ཚོ་ཡིན་ན་སྤུ་གུ་ལ་བརྩེ་བ་བྱེད་དགོས་རེད་དེ་བདེན་འཛིན་ཆེན་པོ་ཞེ་པོ་བྱས་ཀྱང་ཕན་མི་ཐོགས་པ་རེད། ད་ཡང་དཔེ་མི་གི་སྤུ་གུ་ན་སོང་ན་ཡང་ཕ་མ་རེ་རེ་སྤུ་གུ་དཔེ་ན་སོང་ན་ཡང་སྨན་བཅོས་བྱེད་མི་ཐུབ་རེད། སྨན་བཅོས་བྱེད་མི་འགྲོ་སོང་མང་པོ་བཏང་དགོས་འདུག་ཟེར་ཏེ་འགྲོ་སོང་མ་བཏང་བྱས་བསྡད་བསྡད་ཀྱི་འདུག་བ། འོ་དེ་འགྲོ་སོང་མ་བཏང་ན་དེ་ནས་སྤུ་གུ་ཤི་འགྲོ་བ་རེད། དེ་འགྲོ་སོང་བཏང་དགོས་ད་པེ་ཤག་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད། འོ་རང་ལ་མེད་ན་མེད་རེད། ཅི་ཡིན་ནི་གཡར་བྱས་ན་ཡང་ཅིག་སྤུ་གུ་དེ་ལ་འགྲོ་སོང་གཏོང་ཤོག་དང་དེ་འགྲིག་གི་རེད། ཁ་ཤས་སྤུ་གུ་ལ་བརྩེ་བ་ཡིན་ན་འགྲོ་སོང་རྩ་ནས་མི་བཏང་ནས་ན་ནིང་ཕྱི་ནིང་ད་ང་ལབ་མ་བཏང་ད་བཏང་ན་བཏང་རྒྱུ་མང་པོ་འདུག་ད་མང་པོ་བཏང་ན་སྤུ་གུ་ཤི་འགྲོ་འདུག་ཚ་བོ་དེ་ཤི་འགྲོ་གི་འདུག་ཟེར་ནས་ང་འགྲམ་ལ་ངུས་ནས་ཅི་རེད་ཟེར་ན་ཨ་མ་མགོ་ལ་འོ་མ་གཅིག་ག་འཐུང་རྒྱུ་དང་ཨ་མ་ལ་འོ་མ་སྤུ་གུ་ཤི་འགྲོ་འདུག་སེམས་ཁྲལ་ཞེ་པོ་བྱེད། དེ་ནས་ཅིག་བ་ཕྱུགས་འདྲ་བོ་འོ་མ་འདྲ་བོ་ཅིག་ང་ལ་ནི་བ་ཕྱུགས་མེད་ཟེར། ད་གང་འདྲ་བྱས་ཏེ་བ་ཕྱུགས་མེད་ན་འོ་མ་དང་ཅིག་དེ་ཐབས་ཤེས་ཙམ་ལ་ངེད་ཀྱི་འོ་མ་འདྲ་པ་ཡག་པོ་ཅིག་སྤྲད་ཡིན། དེ་འདི་ནས་བར་ཁྱེར་དགོས། ད་དེ་དེ་བྱས་བླུག་རོགས་ཅིག་ལ་དེ་བླུག་རོགས་ཅིག་ད་ལྟར་དེ་གི་ཅིག་ཞག་པ་གཉིས་གསུམ་མ་ཚང་གི་མ་རེད། སྤྱིར་བཏང་གི་ཕན་གི་མ་རེད་པ། ད་ག་འདྲ་བྱས་ན་དེ་སྤུ་གུ་རི་སྐམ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 ་རུས་པ་ནང་བཞིན་འདི་འདྲ་བྱས་ཤི་འགྲོ་མཁན་མ་མི་འདུག་འོ་མ་མེད། ཨ་མ་ལ་འོ་མ་མེད་ལ་སྤུ་གུ་སྐམ་ཤི་འགྲོ། ད་ཁྱེད་རང་བ་ཕྱུགས་འདྲ་ཅིག་ཉོ་རྒྱུ་རག་གི་མི་འདུག་བས། དེ་བ་ཕྱུགས་འདྲ་བོ་ཅིག་དེ་ནས་འོ་མ་འདྲ་བོ་ཅིག་ཉོ་ས་མི་འདུག་ཉོ་ས་མི་འདུག་ཟེར། བ་ཕྱུགས་ཉོ་ཡི་ལ་དངུལ་མེད་ཟེར། ད་ཨོ་ད་ཁྱོད་རང་སྡུག་ཅག་ད་དངུལ་མེད་ན་ཁྱོད་མི་ལ་སྐྱིན་ནས་ཡིན་ན་ཡང་བྱེད་དགོས་རེད། ཨོ་མི་ལ་རེ་ནས་ཡིན་ན་ཡང་བྱེད་དགོས་རེད། ཁྱོད་ཕྲུ་གུ་ཚ་བོ་འདུག་ཟེར་ཁྱོད་དེ་འདྲ་ངུས་ཁ་གདངས་འགྲིག་གི་རེད་བ་ཟེར་རེད། ཁྱོད་རང་ཅི་ཀྱང་བ་ཕྱུགས་ཉོ་དགོས་བ་མ་རེད། འོ་མ་ཉོ་དགོས་མ་རེད། སྤུ་གུ་ཤི་འདུག་ཟེར་ངུ་དགོས་རེད། མི་ཚེ་དེ་འདྲ་རེད། སྤུ་གུ་ལ་བརྩེ་བ་མེད་མ་རེད། བརྩེ་བ་ཡོད་རེད། ཚ་བོ་ཁོ་བརྩེ་བ་ཡོད་རེད་དེ། འོ་མ་ཉོ་གི་མེད་རེད། འོ་མ་མེད་ན་ཕྲུ་གུ་དེ་ལྟོགས་རེ་ཤི་འགྲོ། དེའི་བསམ་བློ་འཁོར་གི་མེད་རེད། བ་ཕྱུགས་ཉོ་གི་མེད་རེད། ང་ལ་བུ་ལོན་ཕོག་འགྲོ། ད་བས་བུ་ལོན་ཕོག་ན་ཕོག་དེ་མི་ཤི་རྒྱུ་ལ་བུ་ལོན་ཧ་ལས་ཀྱི་ཅི་ང་རང་ས་ཤོར་ཁང་པ་ཤོར། དེ་ནི་ངའི་ལབ་རྒྱུ་དེ་ཉན་ཤམ་བ་ལང་ཞིག་གཡར་ཡིན་ལ་ཉོས་ཡིན་ལ་དེ་བ་ཕྱུགས་བུ་མོ་གི་ད་དང་སང་མ་བྱུང་ཚར་ད་དེ་བུ་མོ་དེ་ཨོ་ཡ་དེ་དེ་འདྲ་དེ་རེད་བ། ང་རང་ཚོ་བསམ་བློ་བཏང་ཤེས་དགོས་རེད་བ། ཞེན་པ་བྱས་ན་ཕན་ཐོགས་གི་མ་རེད། བྱམས་པོ་བྱེད་ཟེར་མཁན་དེ་བརྩེ་བ་བྱེད་མཁན་དེ་ཞེན་པ་མེད་ན་བརྩེ་བ་ཆད་ཡོང་གི་རེད། དེ་ལྟར་མ་རྟོགས་སེམས་ཅན་ལ། སྙིང་རྗེ་ཉིད་ནི་རབ་ཏུ་སྐྱེ་ཟེར་མཁན་འདྲ་བོ། ཨོ་ཡ། རྒྱུད་ལ་ཞེན་པ་མེད་པ་ཅིག་སྤུ་གུ་ལ་གསོ་སྟངས་ཡག་ཨོ་དེ་བརྩེ་བ་ཆུང་དུ་འགྲོ་མ་རེད། ང་ཚོ་བརྩེ་བ་ཡིན་ཟེར་ག་ཅིག་ཕྱོགས་གཅིག་ནས་ཤི་བོ་མུ་ག་ཅིག་ག་ཅིག་ཕྱོགས་གཅིག་ནས་དེ་རུ་དེ་ནས་བ་ཕྱུགས་ཅིག་བ་ལང་ཅིག་ཉོ་ཐུབ་ཀྱི་མེད་རེད། འོ་མ་བོ་ཏོལ་གང་ཉོ་རྒྱུ་ལ་སེར་སྣ་བྱེད། འོ་ད་དེ་འདྲ་ཅན་ཕན་མ་རེད། ཕ་མ་འདྲ་བོ་ཡིན་ན་བུ་ཕྲུག་འདྲ་བོ་ཡིན་ན་ཡང་འོ་ཡ་ཞེན་པ་དེ་མེད་ན་བརྩེ་བ་དེ་ཆེ། ཞེན་པ་དེ་མེད་ན་ཞབས་ཏོག་དེ་ཡག་འོ་ད་དེ་འདྲ་འོ་དེ་ཞེན་པ་མེད་ན་ཡང་རྒྱུ་མཚན་དེ་འདྲ་ཡོད་རེད། ཁ་ཚོ་ཟེར་ན་འོ་ད་རིན་པོ་ཆེ་གི་ཞེན་པ་མ་བྱེད་ཟེར། བཟའ་ཚང་ཁ་འཐོར་ས་རེད། ཕ་མ་རྒན་གོག་ལ་ཡག་པོ་བྱེད་མེད། ཞེན་པ་ཨམ་ཅིག་མ་རེད། ཞེན་པ་དེ་ག་ཚོད་ཆུང་བ་བྱུང་སོང་ན་མི་དེ་དེ་ག་ཚོད་ཨིན་ཇི་སྐད་ཆ་ན་ཀོ་ལི་ཊི། ནེ་པ་ལི་ཡིན་ན་སྤུས་དག་ཏུ་འགྲོ་རེད། ཡག་ཏུ་ཡག་ཏུ་ཡག་ཏུ་མི་དེ་ཞེན་པ་ཆུང་བ་སོང་བ་བཟའ་ཚང་ཡིན་ན་འཆམ་དུ་འགྲོ་རེད། ཕ་མ་བུ་ཕྲུག་ཡིན་ན་ཞབས་ཏོག་ཡག་འགྲོ་རེད། ཞེན་པ་དེ་ཆེན་པོ་ཆེན་པོ་ཆེན་པོ་བྱས་སོང་ན་ནི་ཕན་ཐོགས་མ་རེད། འདི་གློག་ཕིའུ་ཛི་འགྲོ་མཁན་ནང་བཞིན་ཐག་ཟེར་ག་དགོས་བར་སྐབས་ཀྱི་རང་མི་མེད་བཟོས་བཞག་འོ་དེ་ཡིན་དུས་གང་ལ་ཞེན་པ་དེ་མེད་པ། ཡ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། ད་དཔེར་ན་ང་རང་རྨི་ལམ་ནང་ལ་ཡང་མི་ཤི་འགྲོ་བ་དང་སྐབས་དེ་ཁྱིའི་མུ་གེ་ལ་སོགས་འོང་ན་སྡུག་བསྔལ་ག་ཚོད་བྱུང་འདུག་ཟེར་མཁན་འདྲ་བོ་རེད། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། སྙིང་རྗེ། འཇིག་རྟེན་པ་ཐམས་ཅད་དངོས་པོ་ཐམས་ཅད་བདེན་གྲུབ་ཡིན་བསམ། རྒྱུ་ཐམས་ཅད་བདེན་གྲུབ་ཡིན། བུ་ཕྲུག་ཐམས་ཅད་བདེན་པ་ཡིན། དགྲ་ཐམས་ཅད་བདེན་གྲུབ་ཡིན། གཉེན་ཐམས་ཅད་བདེན་གྲུབ་ཡིན་བསམ་ནས། དེ་ནས་རང་དང་གཞན་ཐམས་ཅད་བདེན་ལར་མ་སྐྱིད་པ་མི་སྡུག་པ་བཟོ་མཁན་ཚོ་ཤ་ཚ་ས་ཨ་ཐང་ཆད་ཟེར་ན་འོ་རང་འོམ་ལོ་རང་སྐད་ཟེར་ཨ་མཐའ་ཆད་སོང་ཟེར་གི་འདུག་བ། དེ་ཨ་མཐའ་ཆད་སོང་ཟེར་གི་འདི་ཨ་ཐང་ཆད་སོང་ཟེར། ཨ་ཐང་ཆད་ཟེར། ཨ་མཐའ་ཆད་ཟེར་ད་ལབ་འདུག་ང་རང་ཚོ་འོམ་ལོ་རང་སྐད་དེ་དཔེ་མི་ཡག་པོ་འདུག་ད་མདང་རང་དེ་ང་ཚོ་སྐད་དེ་ཀོ་ལོང་ཡིན་ན་ཅི་ཟེར་སང་དེ་ཉིན་པ་གི་སྐད་ལ་མི་སེམས་ཞེ་སྡང་ཚ་བོ་ཕྲག་དོག་ཚ་བོ་འདི་ཀོ་ལོང་ཚ་བོ་རེད་ཟེར། འདི་ཀོ་ལོང་ཚ་བོ་ཟེར་གི་འདི་སྔར་སྔོན་མ་གི་ལོ་སྟོང་ཕྲག་མང་པོ་སྐད་རེད། ད་རང་ང་ཚོ་ལུང་པ་འདི་སྐད་རྒྱག་གི་ཡོད་རེད། གང་མང་ཙམ་མ་རེད་པས། ད་ལྷ་ས་འདྲ་བོ་ད་དེ་ནས་མ་ཡིན་ན་དག་ཡིག་ཀློག་ན་མ་ཧ་མི་གོ་རེད། འདི་ཀོ་ལོང་ཟེར་གི་ཁོ་རང་ཚིག་ཁོ་རང་བོད་སྐད་ཡིན་གྱི་མ་རེད། མོན་སྐད་ཡིན་འགྲོ་བསམ་རེད་དེ། ད་ང་རང་ཚོ་གི་དེ་ནས་མདང་དེ་ས་སྐད་ཆ་རྒྱག་ཤོར་ཡིན་པ་ཟེར་ན་ཨོ་ཁོ་ཀོ་ལོང་ཚ་འདི་རེད་ཟེར། ཀོ་ལོང་ཚ་འདི་ཨ་ཅི་ཟེར་གི་འདུག་ཟེར་ལ། ཀོ་ལོང་ཚ་འདི་རེད། ཀོ་ལོང་ཚ་འདི་ཟེར་ཅི་ཟེར་རེད་ཟེར། ཀོ་ལོང་ཚ་འདི་ཟེར་ཞེ་སྡང་ཚ་བོ་ཕྲག་དོག་ཚ་བོ་སྣ་ཐུང་ཐུང་དེ་ཟེར་རེད་ཟེར། ཨོ་ཏག་ཏག་རེད། དེ་ཚོ་དེ་ཀོ་ལོང་ཚ་བོ་ཟེར་མཁན་སྤྱོད་འཇུག་ནང་ལ་ཡོད་རེད། ང་སྤྱོད་ཀོ་ལོང་ཟེར་མཁན་ཚིག་དེ་ང་རང་ཚོ་འདུལ་བ་ནང་ལ་འདུག་དེ་ད་ལྟ་ང་རང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། དེ་གང་མང་ཙམ་མ་རེད་པས། ང་རང་ཚོ་འོམ་ལོ་རུ་ལ་སྦག་སྦག་ཟེར་མཁན་འདྲ་བོ་དང་སྦག་སྦག་ཡིན་ཟེར་སྦག་སྦག་ཟེར་མཁན་འདྲ་བོ་དང་། རིང་བོ་དྲག་ཟེར་མཁན་འདྲ་བོ་དེ་ཚོ་སྐད་ཆ་ཐམས་ཅད་དཔེ་མི་སྲོལ་ཟེར་མཁན་འདྲ་བོ་དང་། ཨོ་དེ་ཚོ་དེ་གཤེགས་སོང་ཟེར་རེད་པ། ཨོ་ཡ་དེ་ཚོ་ཐམས་ཅད་ད་ལྟ་བཀའ་འགྱུར་ནང་ལ་ཁྲ་ས་ལེ་ཡོད་རེད། ང་རང་ཚོ་ད་ད་རང་ང་རང་འོམ་ལོ་རང་སྐད་གོ་བརྗེད་དེ་མོན་སྐད་འདྲ་ཅིག་རྒྱབ་བསྡད་དེ་རེད། འདིར་སླེབས་དུས་ཀ་བོད་སྐད་འདྲ་བོ་སྦྱངས་ནས་ང་ཚོ་བོད་ང་བོད་སྐད་མི་ཤེས་ཡོད་རེད། འོམ་ལོ་རང་སྐད་བཤད་དགོས་རེད། ལི་མེ་རང་སྐད་ཆ་བཤད་དགོས་རེད། དོ་ལུ་རང་སྐད་བཤད་དགོས་རེད། དེ་ང་ཚོ་བོད་སྐད་དངོས་གནས་ཀྱི་དེ་དེ་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། དངོས་གནས་ཀྱི་དེ་ནི་བོད་ཀྱི་དེ་ནི་རིག་གཞུང་དྭངས་མ་ཅིག་དང་སྐད་རིགས་དྭངས་མ་ཅིག་བཙལ་དགོས་ན་ཧི་མ་ལ་ཡའི་ས་ཆ། ཧི་མ་ལ་ཡ་སུ་རེད། ཧི་མ་ལ་ཡའི་བདག་པོ་འོ་རང་རྒྱ་རེད། ལི་མེ་མུ་གུམ་ཀརྨ་རོང་དོལ་པོ་རོང་ཨོ་ཡ་ང་རང་ཚོ་རེད། ལ་དྭགས་ཁུ་ནུ་སྤི་ཏི་ཨོ་ཡ་དེ་ང་ཚོ་རེད། དེ་ལྷག་ཅིག་ཧི་མ་ལ་ཡ་ཟེར་ས་ཆ་ཧི་མ་ལ་ཡ་ཟེར་གངས་ལུང་བསྡད་མཁན་ཟེར་བ་དེ་གངས་བསྡད་མཁན་ང་ཚོ་རེད་བ་དེ། ཨོ་ཡ་དེ་སྐད་དཔེ་མི་ཡག་པོ། ང་རང་ཚོ་སྐད་རིགས་ཐམས་ཅད་མ་ཉམས་པ་ཡག་པོ་བདག་པོ་རྒྱག་དགོས། ཡ་འདིར་ཨ་ཐང་ཟེར་ཏེ་ཡང་ཨ་ཐང་ཟེར། ངའི་སྐད་ཆ་དེ་ད་ང་མ་གཞི་ཆང་མང་པོ་འཐུང་མཁན་ཅིག་འདུག་ཆང་འཐུང་མཁན་སྐད་ཆ་འཆོལ་རེད། ཕར་ལ་ཕར་བཤད་བཤད་དེ་བར་སྐབས་དེ་སྐྲ་དེ་མགོ་རྒྱུག་པ་ཞུས། ཨོ་ཡ་གཡང་རྩེ་ཐམས་ཅད་ཁ་ཕོག་ཞིག་འདུག་དེ་ཟེར་མཁན་ན་ཞིག་ཆོས་བཤད་རྒྱུ་གཅིག་བཤད་ཀྱི་བཤད་ཡང་འདིར་ཨ་ཐང་ཟེར་ཏེ་ཡང་ཨ་ཐང་ལས་ཏེ་ཡང་ཕ་གི་སྐད་སྒོར་རྒྱུག་འགྲོ། ཨོ་ཡ་དེ་ཡིན་དུས་གང་ལ་ཆང་ནི་བཏུང་མེད། ཁྱེད་ཚོ་རིན་པོ་ཆེ་ཆང་བཏུང་ཡིན་ན་ཅི་ཡིན་འདི་ལབ་ཆ་ལ་ཆི་ལ་མང་པོ་བཏང་འདུག་མ་དོགས་པ་ཟ་ཡོད་རེད་དེ། ཆང་ཆ་བཏུང་མེད། ད་དེ་རིང་ང་ལ་ཅི་ནི་ཏོག་ཕར་དེ་ཡིན་ཟེར་གཟུགས་པོ་དེ་ཅིག་ཟང་ཟིང་རེད། ཨོ་ཡ་ད་དེ་རེད། ཨ་ཐང་ཆད་ཟེར་ལ། ད་ཨ་ཐང་ཟེར་མཁན་དེ་ང་རང་ཚོ་ཨ་མཐའ་ཆད་ཟེར། ཨ་མཐའ་ཟེར། ཨ་མཐའ་ཆད་ཟེར། ཨ་མཐའ་ཆད། འདིར་ང་དེ་ཆད་སོང་འདུག་མ་གཏོགས་ཨ་ཐང་ཆད་བྱས་པ་ང་རང་ཚོ་སྐད་དེ་རང་རེད། ང་ཚོ་ཨ་མཐའ་ཆད་ཟེར། ཨ་མཐའ་ཆད་ཟེར་དོ། ཨ་མཐའ་ཟེར། ཨ་ད་འདི་ང་པོ་ཆད་སོང་འདུག་དེ་མ་གཏོགས་ཨ་ཐང་ཟེར་མཁན་རྒྱག་གི་ཡིན་ན་ང་རང་ཚོ་སྐད་དེ་འདིར་ཆ་ཐག་གིན་འདིར་མཐུན་འདུག་བ་དེ། ཨ་ཐང་ཆད་ཟེར། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པ་ཡིས། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པ་ཡིས། ད་མི་མཐུན་པའི་རྐྱེན་གང་ཟེར་ན་ཆོས་དང་འགལ་བསྡད་མཁན་ཞེ་སྡང་གི་ལང་ས་གི་དགྲ་སྐྱེས་ན་འདྲ། ཉོན་གྱོང་གུད་ལ་སོགས་པ་གི་དེ་ནས་ཚོང་དང་དེ་འདྲ་གི་གྱོང་གུད་ཆེན་པོ་བྱུང་ན་འདྲ། ནད་ན་ཚ་གི་མ་སྐྱིད་པ་བྱུང་བ་ཡིན་ན་འདྲ། ད་ལྟ་རང་རྒྱབ་ནས་ཅིག་ས་འགུལ་འདྲ་རྒྱབ་མི་ཤི་རྐྱེན་ཚོགས་བྱུང་བ་ཡིན་ན་འདྲ། རྐྱེན་ཟེར་ནི་དེ་རེད། མི་མཐུན་རྐྱེན་ཟེར་གི་དེ་རེད། ད་རང་དང་མི་མཐུན་པའི་གི་རྐྱེན་དེ་འདྲ་བྱུང་བ་ཡིན་ན། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར། འདི་འཁྲུལ་བ་རེད་ཨ། དེ་རྐྱེན་ན་ཚ་ཤི་ཆད་ཅི་བྱུང་ན་ཡང་འདི་རྟག་པ་བརྟན་པ་མ་རེད། ཐམས་ཅད་འཁྲུལ་བ་རེད། རྨི་ལམ་ནང་གི་འཁྲུལ་བ་རེད་བསམ་ན་ཡང་ཆོ་ལེ་འགྲོ་གི་རེད། ང་རང་ཚོ་སེམས་པ་སྐྱིད་པོ་མེད་མཁན་ཐམས་ཅད་ཅིག་གི་སྡུག་བསྔལ་གྱི་བདེན་འཛིན་དེ་ཞིག་པའི་རྨི་ལམ་དུ་སྒྱུ་མ་ལྟ་བུ་ལྟ་ཐུབ་ན་དཔེ་མི་གི་དེ་ནི་སེམས་པ་དེ་ཡང་ཆོ་ལེ་འགྲོ་གི་རེད། ད་དེ་ད་ཕར་ཞོག་འདི་ད་ལྟ་བ་ཟབ་མོ་སྐད་ཆ་རེད་བ། དེ་ནི་སྟོང་ཉིད་དང་དེ་ནི་བསྐལ་པར་མཉམ་བཞག་སྤྲོས་བྲལ་གྱི་རྗེས་ཐོབ་རྨི་ལམ་དང་སྒྱུ་མ་ལྟ་བུ་འདི་ད་མཐོན་པོ་ཞེ་པོ་རེད་དེ། དེ་འདྲ་མ་ཡིན་ན་ཡང་། ང་རང་ཚོ་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་ཅིག་ཡོད་ན་ཡང་ནད་དང་ན་ཚ་གདོན་དང་གནོད་པ་ཅིག་དགུ་བཅུ་བྱུང་ན་ཨ་ཙི་ལས་རྒྱུ་འབྲས་ལ་བསམ་ན་ངའི་སྐྱེ་བ་སྔོན་མ་གི་ལས་ཅིག་བསགས་རྒྱུ་རྣམ་སྨིན་ཡིན་གྱི་རེད་ཨ་བསམ་ན་སེམས་དེ་ཡང་ཆོ་ལེ་འགྲོ་ཤག་རེད། མི་རྟག་འཆི་བ་ཅིག་ཡག་པོ་ཅིག་དྲན་བསྡད་ཀྱི་དགོས་ཡིན་ན་ཡང་རྐྱེན་ངན་པ་ནད་ན་ཚ་སྡུག་པོ་རེ་བྱུང་སོང་ན་ཨ་ཙི་མི་རྟག་འཆི་བ་རེད་ཨ་བསམ་གྱི་འདྲ་བོ་ཅིག་བསམ་བློ་བཏང་ན་རྟག་པ་བརྟན་པ་ཅིག་ཡོད་མ་རེད་བསམ་དེ་འདྲ་གི་བསམ་བློ་འཁོར་ན་སེམས་དེ་ཡང་ཆོ་ལེ་འགྲོ་གི། ཆོས་པ་ཡིན་ན་སེམས་པ་སྐྱིད་པོ་ཅིག་དགོས་རེད། འོ་ཡ་ང་རང་ཚོ་ཆོས་སྣ་གཅིག་མེད་པའི་དགེ་འདུན་མང་པོ་ཞེ་པོ་ཅིག་སྒྲུབ་ཡིན་དུས། ཆོས་ཅིག་གིས་དེ་གི་ཕན་མ་ཐོགས་ནས་དེ་ནས་ཅིག་ཐམས་ཅད་སྨྱོ་འགྲོ་ལག་འདྲ། བརྒྱལ་འགྲོ་ལག་འདྲ་བོ་འདྲ་བྱེད་ཀྱི་རྒྱུ་མཚན་དེ་ཆོས་གཅིག་ག་སྣ་ཁ་གཅིག་ཡང་མི་རྟག་འཆི་བ་ཡང་བློ་ལ་མ་སྐྱེས། ལས་རྒྱུ་འབྲས་ཡང་བློ་ལ་མ་སྐྱེས། དལ་འབྱོར་རྙེད་དཀའ་བ་ཡང་བསམ་བློ་མ་ཐོངས། འོ་ཡ་དེ་ནས་འཁོར་བར། འཁོར་བའི་ཉེས་དམིགས་ཡང་ཧ་མ་གོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་བླ་མ་ཚོ་གི་ཞབས་འདྲེན་ཡང་དེ་བཞག་ཡོད་རེད། དགེ་བཤེས་ཚོ་གི་ཞབས་འདྲེན་ཡང་དེ་བཞག་ཡོད་རེད། སྒོམ་ཆེན་ཚོ་གི་ཞབས་འདྲེན་ཡང་དེ་བཞག་ཡོད་རེད། ནམ་ཡིན་ན་མི་ལ་རྫུན་ག་རྐྱང་རྐྱང་མི་ལ་མགོ་ག་རྐྱང་འགྲོ་རྒྱུ་དེ་གཅིག་ཐམས་ཅད་དངོས་པོ་བདེན་གྲུབ་ཡིན་བསམ་པའི་སེམས་གཞི་ལ་བཞག་ན་རྫུན་རྒྱག་དགོས་རེད་བ། དེ་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཡིན་ན་རྫུན་གང་ཞིག་རྒྱག་རྫུན་རྒྱག་དགོས་མི་འདུག་ནམ་སང་བླ་མ་ཟོག་པོ་མང་པོ་འདུག་ཟེར་སྐད་གྲགས་མང་པོ་འདུག་ཁམས་ཕྱོགས་ལ་ཡང་ཟོག་པོ་འདུག་ཟེར་སྐད་གྲགས་མང་པོ་འདུག་ཐའེ་ཝན་ཚོ་ལ་ཟོག་པོ་འདུག་ཟེར་སྐད་གྲགས་མང་པོ་འདུག་མདང་ཁར་ཉིན་གྱི་ང་ཨ་མི་རི་ཀ་སོང་ཡིན། ད་ཁོ་རང་མདང་སང་དབྱིན་ཇི་ཚོ་ཡང་ཅིག་ཡི་གེ་དེབ་འདྲ་མི་འདྲ་མང་པོ་བྲིས་ནས་གཅིག་གི་ནང་པ་གི་དེབ་དང་ཡེ་ཤུ་གི་དེབ་དང་ཀི་རི་ཤིན་གི་དེབ་ཐམས་ཅད་སྤྲད་ནས་དེ་འདྲ་བཟོས་ནས་མཁས་པ་ཆེན་པོ་པོ་རོ་ཕེ་སར་ཚོ་གིས་དེ་འདྲ་བཟོས་ནས་དེ་ནས་སྐད་གྲགས་ཆེ་བོ་སྒྲུབ་ཀྱི་འདུག་ཟེར། དེ་ཚོ་ཐམས་ཅད་ཟོག་པོ་རེད། དེ་ཟོག་པོ་དེ་གང་ལ་བརྟེན་བྱུང་རེད་ཟེར་ན་ཆོས་ཐམས་ཅད་བདེན་འཛིན། བདེན་འཛིན་གྱི་དབང་བྱུང་རེད། བདེན་པར་གྲུབ་སྟེ་ཡོད། འདི་ཡི་གེ་བྲིས་དེབ་དེ་བྲིས་ན་ང་སྐད་གྲགས་ཆེ་བོ་ཆགས་ཀྱི་རེད། ང་རྒྱུ་མང་པོ་རག་གི་རེད། ང་མི་སྐད་ཆེ་བོ་ཅི་ཐོག་ཐོག་བཟོས་རེད། ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་ཟེར་ཧ་གོ་བ་ཡིན་ན་རྨི་ལམ་འདི་ལྟ་བུ་ཧ་གོ་ཨ་ཙི་དེ་འདྲ་ཅིག་སྙིང་པོ་གང་ཡོད་རེད། འདི་ལ་མིང་ལ་ནི་སྙིང་པོ་རྒྱུ་ལ་ནི་སྙིང་པོ་མེད་ཟེར་ཧ་གོ་བ་ཡིན་ན་དེ་འདྲ་རྫུན་རྒྱག་དོན་མེད་རེད། མཁས་པ་ཚོ་གི་ཐམས་ཅད་དེ་འདྲ་ཟོག་པོ་དེ་འདྲ་འཁྲབ་པའི་འཁྲབ་དོན་མེད་རེད་པ། འདི་ང་རང་ཚོ་གནད་འགག་དེ་ཆོས་པ་མདོ་ལུགས་ཐོན་ན་དེ་ཐོན་ཀྱག་རེད། འོ་ཡ། འཇིག་རྟེན་པ་མདོ་ལུགས་ཐོན་ན་མདོ་ལུགས་ཐོན་ས་གི་ཐུག་ཐོན་འདུག་དེ་འདི་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་ཤེས་དགོས་རེད་གསུངས། ཡ། གྲོལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ལ་ཡང་སྒྲུང་ཅིག་བཤད་ཀྱི། ཨོ་བསྟན་པའི་རྗེ། སྔོན་མ་ང་རང་གཡུ་ཁོག་བྱ་བྲལ་གྱི་སློབ་མ་གྲོང་སྟོད་ཕུར་པ་ཟེར་མཁན་བྱུང་། གཡུ་ཁོག་བྱ་བྲལ་དེ་བསམ་གྱིས་མི་ཁྱབ་ཀྱི་རྩ་ཆེན་པོ་ཞིག་རེད། ད་དངོས་གནས་ཀྱི་དེ་མདོ་ཁམས་སྨད་ཀྱི་དེའི་དུས་སུ་བླ་མ་ཐམས་ཅད་གཡུ་ཁོག་བྱ་བྲལ་སྐུ་མདུན་ལ་མ་མཇལ་བ་ཅིག་དང་། གཡུ་ཁོག་བྱ་བྲལ་སྐུ་མདུན་ལ་གདམས་ངག་ཞུས་ནས་མ་གྲོལ་བ་གཅིག་ལ་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་གི་དེ་ནི་ཁོ་ར་པ་ར་བླ་མ་སྐྱེས་ཆེན་དམ་པ་ཅིག་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་རྩ་བའི་བླ་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གི་རྩ་བའི་བླ་མ་རེད། ད་གཙོ་བོ་མཁན་པོ་ཟླ་ཟེར་རིན་པོ་ཆེ་ད་ཆོས་མང་པོ་རང་ཞུས་མ་མྱོང་གསུངས་འདུག་མཁན་པོ་ཆོས་རྒྱལ་རིན་པོ་ཆེ་ད་དུ་ལོ་མང་པོ་བསྡད་ནས་ཆོས་ཞུས་རེད། གཡུ་ཁོག་བྱ་བྲལ་ཟེར་དེ་ད་མདོ་ཁམས་སྨད་ལ་གྲགས་བསྡད་པ། དེའི་དུས་སུ་རྒྱལ་བ་ཀློང་ཆེན་རྒྱ་མཚོ་དངོས་སུ་བཞུགས་བསྡད་མཁན་འདྲ་བོ་ཅིག་རེད། གཡུ་ཁོག་བྱ་བྲལ་ཟེར་དེ་དེ་འདྲའི་བླ་མ་ད་ཅིག་དངོས་གནས་ཀྱི་དབང་ལུང་མན་ངག་ཐམས་ཅད་ཀྱི་དེ་ནས་བསྐུར་པར་ད་དངོས་གནས་ཟིན་འབྱུང་ཁུངས་འདྲ་བོ་ཅིག་ང་དེ་འདྲ་རེད་དོ། དེ་གཡུ་ཁོག་བྱ་བྲལ་ལ་སློབ་མ་མང་པོ་བྱུང་། གཡུ་ཁོག་བྱ་བྲལ་གྱི་སློབ་མ་མང་པོ་འཇའ་ལུས་ཡང་སོང་། གཡུ་ཁོག་བྱ་བྲལ་གྱི་སློབ་མ་བསམ་གྱིས་མི་ཁྱབ་པ་གཅིག་ལས་གཅིག་དྲག་དེ་ལ་བྱུང་དེ་རེད། དེའི་ནང་ལ་གྲོང་སྟོད་ཕུར་པ་ཟེར་མཁན་དེ་ཡང་གཡུ་ཁོག་བྱ་བྲལ་གྱི་སློབ་མ་གཅིག་རེད། དེའི་སློབ་མ་གཅིག་ཡོང་དུས་གང་ལྟར་གྲོང་སྟོད་ཕུར་པ་དེ་ཁོང་རང་གི་སེར་བ་དེ་གི་གྲོང་པ་དེ་མི་ཚང་ཕྱུག་པོ་ཅིག་བྱུང་འདུག་མི་ཚང་ཕྱུག་པོ་དང་ཁེ་རག་པོ། ང་རང་ཚོ་ན་ཨོམ་ལོ་རོང་གི་ན་ཁེ་རག་པོ་ཟེར་ན་དཔེ་མི་གི་ཤུགས་ཆེན་པོ། དེ་མི་ཐམས་ཅད་ལ་ཨང་ཡོད་ཤེས་མཁན་འདྲ་བོ་དང་གཅིག་གཅིག་གཅིག་ད་གཅིག་ན་ཕོ་ཤེད་སྐོར་ནས་གཅིག་མི་ཐམས་ཅད་གཅིག་བརླག་མི་ཁ་ད་རོ་འདྲ་ན་གཅིག་ཨོམ་ལོ་རོང་སྐད་ཆ་ཡིན་ན་གཅིག་ཁྲ་ལུ་ཟེར་གོ་རེད། ད་གཅིག་གཅིག་དེ་འདྲ་གི་དེ་ནས་ཤུགས་ཆེན་པོ་དེ་ནས་ཡིན་དུས་གང་ལ། དེ་གཅིག་དེའི་འཚོ་བ་རྒྱ་ཐམས་ཅད་ཡང་ཅིག་ཞེ་པོ་ཞེ་པོ་ཅིག་དགའ་བོ་མེད་དེ་གི་ད་མི་དེ་རྒྱུ་ཕྱུག་ཐག་ཆོད་ཨང་ཆེ་ཐག་ཆོད་དཔུང་ཧྲ་ཐག་ཆོད་ཟེར་ན་མི་དེ་ཞེ་པོ་དགའ་བོ་མ་རེད་པ། འོ་དེ་ཁོང་གི་སྤུན་གྱི་ནང་དེ་དེ་འདྲ་བྱོས་ཡིན་ཟེར། དེ་ཁོང་རང་རི་ཁྲོད་ལ་བཞུགས་སྡོད་ཟེར། གྲོང་སྟོད་ཕུར་པ་ཁོང་རང་རི་ཁྲོད་ལ་བཞུགས་མཚམས་ད་བར་དགུང་ལོ་ཆུང་ཙག་ཅིག་ནས་ཡང་གཡུ་ཁོག་བྱ་བྲལ་གྱི་སློབ་མ་ཅིག་དེ་ནས་ཅིག་དངོས་གནས་སྐུ་ཚེ་ཁོ་རང་མཚམས་ལ་བཞུགས་ནས་རྫོགས་པ་ཆེན་པོ་ཉམས་ལེན་ག་རྒྱ་གནང་སྟེ་བཞུགས་སྡོད་རེད་ཟེར། དེ་ནས་ཉི་མ་གཅིག་ཁོང་ཚོ་སེར་བ་དང་དམག་ཤོར་སོང་ཟེར། ད་དེ་དམག་དེ་ཕ་གི་འདི་ལྟོ་བོ་གི་ད་འདི་དམག་རེད་ཟེར། ད་དེ་མིང་ཚོ་བཤད་བཤད་རྒྱུ་དེ་ད་ལབ་ན་ཡག་པོ་མེད། ཡང་འདི་ནི་དྲ་རྒྱ་ནང་ཡར་མི་མང་ལབ་དེ་ཡང་ང་ཚོ་གི་དཔེ་མི་ཚང་འདི་ལ་ཁོང་གི་ཅི་ཟེར་བ་རེད། ཡ་འདི་སྡུག་ཅག་འདི་འདྲ་ལབ་འདུག་ཟེར་གི་རེད་བ། ད་དེ་ནི་ཧ་གོ་གིན་གོ་གི་རེད། ཨོ་ཡ་དེ་ནི་ཀར་པར་གོ་གིན་གོ་གི་རེད། ད་མ་གོ་ན་ཅི་ཡིན། ཨོ་ཡ་དེ་ནི། ཡ་ད་གོ་གིན་གོ་རེད། མ་གོ་མ་གོ། ད་ཅི་ཡིན། ད་མདོར་ན་དེ་འདྲ་གི་དེ་ནི་མ་གི་ལྟོ་བོ་ཕྱོགས་གི་དེ་ནི་དཔོན་དེ་ཚོ་གི་དམག་སླེབས་འོང་ནས། དེ་ནི་དེ་དམག་འོང་དུས་དེ་ནི་དེ་ས་ཆ་ལ་དམག་བརྒྱབ་སྟེ་ཐུབ། དེ་ནི་ཁོང་འཛིང་འོང་དུས་གང་དེ་ནི་ཁོང་ཚོ་མི་མང་པོ་བསད་མང་པོ་བྱས་ཡིན་ཟེར། ད་དེའི་ནང་གི་ཡུལ་ཚོ་ཐམས་ཅད་ཁོ་ལ་དགའ་བོ་ཞུ་མེད་ཡོང་དུས་གང་ལ་དེ་ནི་ཕ་གི་དམག་གཏོང་དུས་ཁོང་ཚོ་ཐམས་ཅད་དེ་བཅོམ་སོང་རེད་དོ། ད་དེ་དམག་ནང་གཅིག་ལ་མི་14 15་16་འབྱོར་ཟེར། དེ་འདྲ་ཐམས་ཅད་དེ་ད་ཕྱིའི་དམག་སླེབས། ནང་གི་མི་ཐམས་ཅད་ཞེ་པོ་དགའ་བོ་མེད། དེ་ཡོང་དུས་གང་ལ་ཁང་པ་ཕྱི་ལོགས་ཐམས་ཅད་ཀྱི་སྐོར་པར་དམག་གིས་གཏུབ། ཁང་པ་མེ་བརྒྱབ། མི་ཐོག་གཅིག་མེད་ཟེར། ཐམས་ཅད་ད་ཁོང་ཚོ་དེ་མི་གཅིག་ཤོར་ནས་ད་དེ་ཡང་དུ་ཡང་གཤམ་ལ་དགྲ་ལན་ལེན་གི་རེད། ཁོང་ཚོ་ཕ་གི་ཤི། ཡུལ་གྱི་ཚོ་བ་གི་མི་དེ་ཡང་ཐམས་ཅད་དགྲ་འདྲ་བོ་ལངས་དུས་གང་ད་མདོར་ན་མི་ཚང་ཁེ་རག་པོ་བྱུང་ན་དེ་འདྲ་ཡོད་རེད་ད། དེ་འདྲ་ཅིག་ཡོང་དུས་གང་ལ་གཅིག་སྤུ་གུ་ཆུང་ཆུང་རྒན་གོག་ཁྱོག་ཐོང་ནང་དུ་མི་15་20་ཅིག་འཁོར་པར་ཐམས་ཅད་གྲི་སོགས་རྙོག་དོག་ཅན་ཐམས་ཅད་མེ་བརྒྱབ། ཁང་པ་མེ་དྲག་ཕྱི་ལོགས་ཐོན་དགོས་ཐམས་ཅད་རྡོ་བརྒྱབ་གྲི་བརྒྱབ་བསད། མདོར་ན་ཁོང་འདི་ད་ལྟ་གྲོང་སྟོད་ཕུར་པ་གི་སྤུན་ཀྱག་ཚ་བོ་ཚ་ཞུ་སྤུན་ཀྱག་གཅིག་ལ་མེད། ཁོང་རང་དགེ་སློང་ཡིན་ཟེར། ཐམས་ཅད་བསད་ཡིན། ད་དཀོན་མཆོག་ནང་བསད་ནང་བསད་སྟངས་དུ་གསོན་པོ་ལ་མེ་དྲག་དང་ཕྱི་ལོགས་ཐོན་དགོས་ཐམས་ཅད་ལ་མེ་མདའ་བརྒྱབ་གྲི་བརྒྱབ་དེ་བསད་ཡིན། ད་དཔེ་བསགས་ར། ད་ཁོང་གི་དེ་ནི་ཉེ་རིང་དེ་རང་གི་རོ་ད་གཡས་གཡོན་ན་རང་གཉེན་སྤུན་འདྲ་བོ་དེ་དེ་འདྲ་ཉེ་རིང་མི་གཅིག་དེ་ཁོང་ངོ་ས་སོང་། ཁོང་གྲོང་སྟོད་ཕུར་པ་ཡ་གི་རི་ཁྲོད་ལ་བཞུགས་དེ་ར་བཞུགས་དེ་ར། དེ་ནས་ཡར་སོང་དུས་དེ་ཁོ་ཕྱི་ལོགས་ཡར་མཚམས་ཁང་ཡར་སླེབས་དུས་སྒོ་ལ་ཡར་སླེབས་དུས་དེ་སྐད་ཆེན་པོ་ཅན་ཧེ་ད་ར་ད་ཁང་དུ་ཧོ་ངུས་ཤག་ཨ་ཅི་རེད་སོང་ཅི་རེད་སོང་ད། ཨོ་ད་ཡིན་ན་ལ་ཁ་ཐང་ལ་མ་སོང་ཟེར། ད་ཡིན་ན་དཔེ་བསགས་སོང་དེ་གང་བྱེད་ཟེར། ཨོ་ད་ཁྱེད་རང་གི་དེ་སྤུན་ཀྱག་ད་ཁོང་རང་གི་ཤ་ཉེ་ཡོད་དོ་སྤུན་ཀྱག་ད་དེ་ནང་བཞིན་གྱི་དེའི་སྤུན་ཀྱག་གཙོ་བོ་སྐྱེ་དམན་མནའ་མ་ཚ་བོ་ཚ་ཞིག་ད་འོ་རང་ག་རུ་བ་རུ་བ་དེ་འདྲ་མི་ཐམས་ཅད་ནི་ད་དེ་འདྲ་དེ་འདྲ་དམག་ཐོན་ནས་ཨོ་བསད་སོང་། ད་དེ་མ་ཞིག་གི་དམག་བསད་མ་ཞིག་ཡུལ་བ་ཐམས་ཅད་ཀྱིས་ཅིག་རུ་རོགས་མ་བྱེད། ད་རྡོག་མ་གཅིག་གི་མ་ལུས་ཐམས་ཅད་དེ་ད་ཁ་བཏགས་སོང་ཟེར། ཡར་ཤོག་ཡང་བསྐྱར་ཅིག་མཛོད་དང་ཟེར། ཡང་བསྐྱར་ཅིག་སློབ་དང་ཟེར། ཡང་དེ་ཡང་ཁོས་ད་གི་མགོ་ནང་བཞིན་གྱི་མ་ཐམས་ཅད་ཀྱི་མ་དེ་རེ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 ། འོ་ཡ། འབུ་ཡི་གྲོག་ཚང་ཞིག་ཞིག་སོང་རེད་ལེ་གསུངས་སོང་། ཡ་འདི་ད་ཅི་ཟེར་ན་འབུའི་གྲོག་མ་གྲོག་མའི་གི་ཚང་ཅིག་ཞིག་སོང་རེད་ཨ་ཟེར། ད་དེར་འཁོར་བ་ཟེར་མཁན་དེ་འདྲ་ཅིག་རེད། དེ་ནས་ཡ་འདི་ཡ་ཟེར་ནས་འཛུམ་མི་ལེ། སྡོང་པོ་གི་ཤ་རྩི་ཅན་ལོག་མི་འདུག་དབང་དུ་མ་ང་ཚོ་རེད་ན་སྨྱོ་འགྲོ་གི་རེད་བ། ད་ལམ་སང་གྲི་ཞིག་འདུག་མེ་མདའ་ཞིག་ཁྱེར་ཚུར་རྒྱག་རྒྱུ་རྒྱུ་ཨེ་ཐུབ་མི་ལྟ་གི། ད་རྩ་ནས་མ་ཐོན་ན་ཁྱོད་བྱ་སྤུ་ཞིག་གོང་ན་ང་སོལ་ཁ་ཞིག་འདུག་བ་ཟེར། ད་འདི་ང་ཤག་ཤག་ཕར་མཐུ་རྒྱག་གི་རེད་བ། ད་ཁོང་ནང་བཞིན་མཁས་པ་ཡིན་དུས་གང་ད་གཡག་གི་རྭ་ཅིག་ཞིག་ཁྱེར་འོང་། དེ་ནས་དེའི་ཐོག་གཡག་རྭ་ནང་གཅིག་བླུགས། དེ་ནས་ཀར་པ་འདོན། དེ་ནས་མཐུ་རྒྱབ་ཟོར་རྒྱབ། དེ་ནས་ཀི་ཧུ་དང་ཧ་ཧུ་ཕ་ཧོ་ཟེར་ཧུ་ཟ་ག་ཟེར་གྱི་རེད། དཔེར་ན་ང་འདྲ་བ་ཡིན་ན་སྨྱོ་འགྲོ་ལོག་འདྲ་ཅིག་ག་བྱེད་ཀྱི་རེད་བ། ཅིག་ཀར་ཅིག་ཡང་མི་འདུག་ཟེར་ན། ཡ་འབུ་ཡི་གྲོག་ཚང་ཅིག་ཞིག་སོང་རེད་གསུངས་སོང་། དེ་ནི་ག་ཚོད་ཤ་རྩི་ཅིག་ག་མ་ལོངས་ཤོག་ཨོ་དེ་འདྲ་བླ་མ་དེ་བྱམས་འདི་བླ་མ་འཇའ་ལུས་སྐབས་སུ་དེ་འདྲ་ད་བདེན་འཛིན་ཅིག་ག་ཡོད་མ། བདེན་ཞེན་ཐིགས་པ་ཅིག་ཡོད་མེད། ད་འོ་རང་འདྲ་ན་སྨྱོ་འགྲོ་ཟེར་བ། སྨྱོ་མོ་ད་ཆུང་ཆུང་རང་ཆུ་ཐོག་ན། ཨོ་ཡ་དེ་ཡིན་དེ་ད་ང་ཅིག་ག་ད་བརྡ་སྐད་མ་བྱུང་སོང་བསམ་ནས་མ་ཆུ་ཐོག་མཆོང་འགྲོ་ཡི་ཉེན་ཁ་ཡོད་རེད་བ། ད་ཕོ་ཁྱོ་ག་ཅིག་ན་ད་གྲི་ཁྱེར་མེ་མདའ་ཁྱེར་འཛིང་གིན་ཟེར་ག་ཅིག་ད་དེ་འདྲ་ཅིག་འཛིང་རྒྱུ་གི་ཅིག་གཡུ་ལོ་མེད་ན་སྙིང་མེད་ན་ཡང་དེ་ནས་ཆུ་ལ་མཆོང་མེ་ལ་སྐྲག་ཅིག་ཡིན་ཟེར། ཨོ་ཡ་རྫོགས་པ་ཆེན་པོ་གནང་ཅིག་ཟེར་གི་གྲོང་སྟོད་ཕུར་བ་ནང་བཞིན་དགོས་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་འདྲ་གསུངས་སོང་། དེ་དངོས་གནས་བསམ་གྱིས་མི་ཁྱབ་པ་དད་པ་ཆེན་པོ་དངོས་གནས་ཨ་ཙི་དངོས་གནས་བླ་མ་ཚོ་དེ་འདྲ་ཅིག་ཡོང་གི་རེད་བསམ་རྒྱུ་འདྲ་ཅིག་རེད། ཨོ་ཡ་དེ་ཡིན་དུས་ཀྱང་ད་དེ་འདྲ་རེད། བླ་མ་དངོས་གནས་བླ་མ་ཆེན་པོ་ཆེན་པོ་རྟོགས་པ་མཐོན་པོ་མཐོན་པོ་ཚོ་དངོས་གནས་ཅིག་གི་ཅི་ཅིག་ག་ཅིག་ཅི་ཟེར་བ་རེད། ང་རང་ཚོ་ཡིན་ན་ཅིག་འཇིག་རྟེན་གྱི་མི་ཡི་ལྟ་སྟངས་དང་འགྲོ་སྟངས་དེ་མེད་མཁན་འདྲ་བོ་དེ་འདྲ་ཞིག་ཡོད་རེད། ད་དངོས་གནས་ཡོད་རེད། ང་རང་ཚོ་རྡོ་རུས་རིན་པོ་ཆེ་བསམ་བློ་ཞིག་གཏོང་དང་དངོས་གནས་བསམ་གྱིས་མི་ཁྱབ་པ་རེད། ན་ནིང་ཕྱི་ནས་ང་ཚོ་དེ་ནས་རྡོ་རུས་རིན་པོ་ཆེ་གི་དེ་ནས་ཡོལ་མོ་ལ་ཡིན་ན་ཅིག་སྒྲུབ་གྲྭ་ཡོད་ཟེར། དེ་དབྱིན་ཇི་ཅིག་གིས་སྦྱིན་བདག་བྱས་ནས་དཔེ་སྦྱིན་བདག་མང་པོ་བྱས་ནས་དེ་ལ་དེ་ནས་ཅིག་ཁང་པ་རྒྱག་རྒྱུ་དང་དེ་ནས་སྒྲུབ་གྲྭ་དེ་སྦྱིན་བདག་མང་པོ་བྱས་ནས། དེ་ནས་ཨ་ཅག་དཔལ་འཛོམས་ཀྱིས་དེ་ནས་ཁོ་སྦྱིན་བདག་ཡིན་ནས་ཁྱེར་རྡོ་རུས་རིན་པོ་ཆེ་སྐུ་མདུན་ཁྱེར་ཟེར། ད་རྡོ་རུས་རིན་པོ་ཆེ་སྐུ་མདུན་ཁྱེར་དུས་སྒང་ལ་ད་རིན་པོ་ཆེ་གིས་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཁྱོད་ངའི་དེ་ནས་སྒྲུབ་གྲྭ་ལ་སྦྱིན་བདག་བྱས་ཡག་པོ་བྱས་འདུག་ཁ་བཏགས་བསྐོན། ང་ཚོ་ན་གཞོན་མགོ་ཚིག་ཚིག་བྱེད་མཁན་འདྲ་ཐོད་པ་གཏུག་མཁན་ཅང་འདྲ་མཉམ་པ་གནང་མཁན་འདྲ་བྱས་ཡོང་བསམ་རེད་དོ། ཡར་གྱི་རྡོ་རུས་རིན་པོ་ཆེ་སྐུ་མདུན་སོང་། ད་ཨ་ཅག་དཔལ་འཛོམས་ཁོང་དེ་འདི་འདྲ་བྱས་རེད། སྦྱིན་བདག་དེ་འདྲ་བྱས་རེད། གྲྭ་ཤག་བརྒྱབ་རེད། མཚམས་པ་མི་50 60ལ་ལོ་གསུམ་གྱི་སྦྱིན་བདག་ཞུས་རེད། དེ་འདྲ་དེ་འདྲ་བྱས་རེད། ཡག་ཐག་ཆོད་ཡག་ཞུས་དུས་སྒང་དུ། ཨོ་ཡ། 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 ཟེར་ཟེར་ཅིག་ག་ཅིག་དབྱིན་ཇི་གི་མ་ཐུག་རྡོ་རུས་རིན་པོ་ཆེ་has no feeling ཟེར་ཟེར་ཁོ་མ་ཡིན་ལེ་ཟེར་ག་ཅི་ཅིག་ཐུགས་རྗེ་ཆེ་ཆེ་མ་སོང་། ཨོ་ཡ་ཨོ་ཡ་ཨོ་ཡ་ཟེར་སོང་། དེ་ཡིན་དུས་ད་ང་ཚོ་མི་སྐྱ་དེ་འདྲ་ཞིག་རེད་པ། ད་དེ་ཐུགས་རྗེ་ཆེ་ལ་ང་ཚོ་རང་ཡིན་ན་ད་ཁ་བཏགས་རྒྱུ་ཁོ་ལ་ཅིག་དཔོན་ན་རེ་ཧ་ལམ་ཁྲིད་འོང་། དེ་མ་དཔོན་ན་མ་ཁྲིད་ན་རྡོ་རུས་རིན་པོ་ཆེ་དེ་མི་གཅིག་བལྟས་ཟེར་ནས་དངོས་གནས་ཁོ་ཟེར་མཁན། ང་ཚོ་རྡོ་རུས་རིན་པོ་ཆེ་སྐུ་མདུན་ལོ་ངོ་30་སོ་གྲངས་ཀྱི་ཆོས་ཞུས་དབང་མང་པོ་ཞུས་ཏེ་རྡོ་རུས་རིན་པོ་ཆེ་ཅི་འདྲ་ཞིག་ཧ་གོ། ཕོ་བ་ཁྱོ་ག་དབྱིན་ཇིའི་མགོ་སེར་པོ་དེ་དེ་འདྲ་མི་གི་རྣམ་དཔྱོད་ཆེ་བོ། རྡོ་རུས་རིན་པོ་ཆེ་has no feelings རྣམ་རྟོག་མི་འདུག་ཟེར། རྡོ་རུས་རིན་པོ་ཆེ་ཨོ་ངས་ཟེར། མི་དེ་དངོས་གནས་ཁོ་རེད་འདུག་དངོས་གང་མ་འཛེག་གི་རྡོ་རུས་རིན་པོ་ཆེ་གི་ཀོ་ལི་ཊི་དེ་ཁོས་ཧ་གོ་འདུག་ཨོ་ཡ་དེ་ཡིན་འདུག་དེ་འདྲ་ཞིག་བླ་མ་དངོས་གནས་ཀྱི་རྟོགས་པ་མཐོན་པོ་དེ་འདྲ་དེ་དང་དེ་འདྲ་ཞིག་རེད་འདུག་ན་ནིང་ཕྱི་ནིང་འདི་པད་མ་ང་གཉིས་འདི་པད་མ་དེ་དང་ང་གཉིས་ཕ་གིར་སོང་རེད། འདི་ལ་གང་ཚེ་ཚེ། བེང་ཀོག་ལ་རྡོ་རུས་རིན་པོ་ཆེ་དེ་ཞུ་ང་ཚོ་མཇལ་དཔེ་སྐལ་བ་བཟང་། ངའི་མི་ཚེ་ནང་ལ་ད་དེ་སྐལ་བ་བཟང་ཤོས་ཅིག་ཡིན་ས་ཡོད། ཉི་མ་བདུན་ཅིག་རྡོ་རུས་རིན་པོ་ཆེ་སྐུ་མདུན་ལ་དེ་ནས་ཁོ་རང་སྔ་རོགས་ཞོགས་ཇ་ནས་དགོང་དག་བར་དུ་གར་པ་དགོང་དག་གི་ཕ་གི་ནས་ཁ་ལག་ཟ་ས་བར་དུ་རིན་པོ་ཆེ་སྐུ་མདུན་དེ་འདྲ་དེ་སྐལ་བ་བཟང་པོ་བྱུང་། རིན་པོ་ཆེ་ཞལ་མཇལ་རྒྱུ་བྱུང་། གསུང་ཐོས་རྒྱུ་བྱུང་། དཔེ་སྐལ་བ་བཟང་པོ་བྱུང་། དེ་དེ་དུས་སྒང་ལ་སྡེ་དགེ་མཁན་པོ་ཅིག་འདུག་སྡེ་དགེ་མཁན་པོ་ཁོ་ཡང་གསང་ཡུམ་ཡོད་མཁན་ཅིག་རེད། ད་ང་ཚོ་རྙིང་མ་ཚོ་མཁན་པོ་གསང་ཡུམ་མང་པོ་ཡོད་ར། དེ་གསང་ཡུམ་དེ་རྒྱ་མི་དེ་གི་གསང་ཡུམ། རྡོ་རུས་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུས་ཡིན་ཟེར། དེ་རྡོ་རུས་རིན་པོ་ཆེ་གིས་ཆོས་གསུངས་ཡིན་ཟེར་རེད། དེ་ནས་རྡོ་རུས་རིན་པོ་ཆེ་ཆོས་གསུངས་དུས་སྒང་ལ། དེ་ཅི་ཟེར། ད་ཅིག་མོ་ཅིག་ཆོས་ཅིག་གོ་དགོས་འདུག་ཟེར། དེ་བར་སྐབས་བྱས་ནས། ཆོས་གོ་ཅིག་གང་རེད་རེད། ད་ཅིག་ཅིག་རེད་བཤད་ན་ང་ལ་བཤད་ཟེར། ད་དེ་ཆོས་འདྲ་བོ་ཅིག་ཙ་རེ་ཙ་རེ་ང་ལ་བཤད་རོགས་ཟེར། མ་གི་རྡོ་རུས་རིན་པོ་ཆེ་སྐུ་མདུན་ཅིག་ཞུས་ཡིན་ཟེར། ཅིག་བྱས་ཡིན་ཟེར། དེ་བཤད་ནས་ཅིག་དཀོན་མཆོག་ཡོན་ཏན་མཁན་པོ་དང་ཁོང་གི་ཕྱག་མཛོད་དཀོན་མཆོག་ཡོན་ཏན་མཁན་པོ། ང་ཟེར་བ་ཅིག་དེ་ཁྱོད་རང་གོ་གི་མེད་ན་རྡོ་རུས་རིན་པོ་ཆེ་སྐུ་མདུན་ཅིག་ཁྱོད་དྲི་བ་འདྲ་དེ་བྱས་ན་ཁྱོད་རང་འདི་ཀྲུག་ཀྲུག་དྲིས། ང་ལ་དྲིས་ཟེར་ཟེར། དེ་ང་ཟེར་སྐད་ཆ་བཤད་གི། དེ་ངས་དེ་འདྲ་བྱས་ནས་ཁོང་ཁྱོད་རང་ཁྱོ་ག་དེ་བོད་ཀྱི་མཁན་པོ་དེ་འདྲ་རྩ་ཆེན་པོ་གང་མང་ཁོང་སྐུ་ཡོན་ཁོང་འོ་ཟེར་ལ་མི་དྲིས་ནས་དེ་ང་ལ་དྲིས་ནས་གང་བྱེད་གི་ལ། ཨོ་ད་ངས་ད་ཁྱོ་ག་རེད། ང་ཁྱོ་ག་ཁྱོ་ག་རེད། དེ་ད་ཁོ་པ་དེ་ད་ཅི་སོ་རོ་ནས་མཉམ་འགྲོགས་ཞུ་ནས་ཁོ་ཞུ་གོ་གི་མི་འདྲ། ཁྱོད་བཤད་ན་རྡོ་རུས་རིན་པོ་ཆེ་ཞུས་ནས་རྡོ་རུས་རིན་པོ་ཆེ་གི་གསུང་ཏག་ཏག་ཁོ་ཞུ་གི་གོ་གི་མི་འདྲ། རིན་པོ་ཆེ་གསུང་མང་པོ་འཇོན་གི་ཡོད་ས་མ་རེད་ཅིག་འདུག་གཉིས་སུ་སོང་ན་དེ་ནས་ཅིག་ཞེ་བོ་ཞེ་བོ་ད་རིན་པོ་ཆེ་ཚོ་དེ་འདྲ་ཅིག་དགྱེས་དགྱེས་སྤྲོ་སྤྲོ་མ་སོང་དེ་ག་ཁྱོད་ཞུ། དེ་ངའི་འབྲས་བུ་ཅིག་ཅིག་བཤད་རྒྱུ་རེད། སྐད་ཆ་ཅིག་ཅིག་བྱས་དེ་ཅིག་ཅིག་ཆོས་འདྲ་བོ་ཅིག་ཙར་ཙུར་རེ་བཤད་ཁ་ཅིག་བར་སྐབས་དེ་ཅིག་ཟེར་གི་འདུག་ཟེར། རྡོ་རུས་རིན་པོ་ཆེ་དེ་དཔེ་རྩ་ཆེ་པོ་རེད་ཟེར། ག་འདྲ་ཅིག་རྩ་ཆེན་པོ་རེད་ཟེར། དྲི་གི་འདུག་མོ། དེ་ངས་ལབ་དགོས་ལབ་དགོས་མ་སོང་། དེ་ད་ལྟ་སྡེ་དགེ་མཁན་པོ་དེ་གསུངས་སོང་། ཁྱོད་རྡོ་རུས་རིན་པོ་ཆེ་རྩ་ཆེ་རེད། རྡོ་རུས་རིན་པོ་ཆེ་ཟེར་མཁན་དེ་རྫོགས་པ་ཆེན་པོ་དངོས་གནས་རེད་ཟེར། ང་ཚོ་འདིར་བཤད་རྫོགས་པ་ཆེན་པོ་བཤད་ཁ་ནས་བཤད་དགོས། ཚིག་གི་ནི་ཅིག་ཚིག་དང་ཅིག་གི་དེ་འདྲ་གི་བརྡ་ཡི་ཐོག་ནས་བཤད་དགོས། ཁོང་རྫོགས་པ་ཆེན་པོ་ཁོ་རང་མངོན་སུམ་རེད་ཟེར། ག་འདྲ་རེད་ཟེར་ན་ཟེར། དེ་རིང་ཁྱོད་རང་ཌོ་ལར་100000་དུ་རྡོག་རྡོག་ཅིག་རྡོ་རུས་རིན་པོ་ཆེ་འདུག་ཅིག་ཅིག་ཕུལ་དང་། རིན་པོ་ཆེ་གིས་འདི་འདྲ་བྱས་ཟེར་གྱི་མ་རེད་ཟེར། ཁྱོད་དུ་རྡོ་བ་ཅིག་བཞག་རྒྱུ་དང་ཁྱད་པར་ཅི་ཡོད་མ་ཟེར། ཨ་ཁོ་ང་དཔེ་དགའ་སོང་། དངོས་གནས་རེད། དངོས་གནས་རྡོ་རུས་རིན་པོ་ཆེ་གི་ཀོ་ལི་ཊི་དེ་ཁོས་ཧ་གོ་འདུག་བ། དེ་ནི་དེ་མཁན་པོ་དེ་གིས་དངོས་གནས་རེད་ད། ཁྱོད་ཀྱི་གསེར་དང་བོང་བ་རྙིང་པའི་གང་ཟག་ལ། གླེང་གཞི་རི་རབ་བརྒྱབ་དང་གཅིག་གིས་ཏེ། དེ་ཡི་ཐུགས་སུ་བརྣག་པའི་ཆོས་བསྒྲུབས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། འདུལ་བ་ནང་དུ་གསུངས་པ་དེ་མི་ཕམ་རིན་པོ་ཆེ་དྲངས་པ། དངོས་གནས་རྫོགས་པ་ཆེན་པོ་ན་རེ་གསེར་རྡོག་རྡོག་ཅིག་དང་རྡོ་བ་རྡོ་ཕོ་གཉིས་ཁྱད་པར་མེད་མཁན་གྱི་ཆོས་སང་དེ་རྫོགས་པ་ཆེན་པོའི་རྣལ་འབྱོར་རེད་ཟེར། ཌོ་ལར་100000་དུ་བཞག་བཞག་ན་དེ་སྒོར་མོ་གཅིག་གི་སྣང་བ་མེད་དེ་མཁན་གཅིག་གི་ཞེན་པ་མེད་མཁན་དེ་དེ་རྫོགས་པ་ཆེན་པོའི་གི་དེ་རྣལ་འབྱོར་དེ་དེ་འདྲ་ཞིག་གོ་གོ་སོང་། དགྲ་དང་གཉེན་ལ་ཁྱད་པར་མེད་མཁན། གསེར་དང་རྡོ་བ་ལ་ཁྱད་པར་མེད་དེ་མཁན། འཁོར་བ་དང་མྱང་འདས་གཉིས་ལ་གདམ་ག་མེད་མཁན་བླ་མ་དེ་རྫོགས་པ་ཆེན་པོའི་རྣལ་འབྱོར་ཟེར། ང་དཔེ་དགའ་སོང་། ཁོང་དངོས་གནས་རེད། མཁན་པོ་ཁྱེད་གསུང་གི་དངོས་རེད་བསམ་གྱི། ད་རྫོགས་པ་ཆེན་པོ་དེ་ཧ་མི་གོ། དེ་བླ་མ་ལ་རྡོ་རུས་རིན་པོ་ཆེ་ཟེར་ནོ་ཕི་ལིང་ལབ་ཐུབ་རྒྱུ་ང་ཚོ་ཐམས་ཅད་དེ་འདྲ་རེད་ཀྱི་རེད། ཅི་གཅིག་གི་ཧ་གོ་གི་མ་རེད་པ། དེ་ནས་རིན་ཐང་ཧ་གོ་གི་མ་རེད་པ། བྱ་བྲལ་རིན་པོ་ཆེ་ག་འདྲ་ཅིག་མིན་ད། རྡོ་རུས་རིན་པོ་ཆེ་ཅི་འདྲ་ཅིག་ཁོང་རྣམ་པ་ཐམས་ཅད་དེ་འདྲ་ཅིག་རེད། བྱ་བྲལ་རིན་པོ་ཆེ་དང་རྡོ་རུས་རིན་པོ་ཆེ་སོགས་བསམ་གྱིས་མི་ཁྱབ་པའི་སྐད་ཆ་དང་། དངོས་གནས་ཞལ་ཙམ་གསུང་ཐུབ་པ་ཙམ་ཅིག་ཡང་སེམས་ཅན་གྱི་འགྲོ་དོན་དཔག་ཏུ་མེད་པ། ཕྱག་དབང་རག་པ་ཙམ་ཅིག་གིས་འགྲོ་དོན་དཔག་ཏུ་མེད་པ། དངོས་གནས་ཀྱི་དེ་འདྲ་གི་བླ་མའི་རྣལ་འབྱོར་སྒོམ་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ཨོ་དེ་ཡིན་དུས་གང་ལ་ད་བླ་མ་ཚོ་དེ་ཚོ་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་རྟོགས་དགོས་རེད། བདེན་མེད་སྒྱུ་མ་ལྟ་བུ་ཤེས་དགོས་རེད། ཨོ་ཡ་དེ་ལྟར། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། ཨོ་ཡ་ད་དེ་རེད། ཨ་ཡ་འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་རིང་དངོས་གནས་ཅིག་ཚིག་ཤོ་ལོ་ཀ་གཉིས་མ་གཏོགས་འགྲོ་མ་སོང་ད། ད་དེ་རིང་ནི་ཡང་ཅིག་དགེ་རྒན་གྱིས་བཤད་དུས་གང་ལ་ནི་མདང་ནི་ཚིག་ཤོ་ལོ་ཀ་10་བུད་སོང་འདུག་ཁོ་རང་ར་རོ་སོང་ནས་ཅི་ཡིན། ད་དེ་རིང་དཔེ་སེར་སྣ་ཅན་ག་ལེ་ག་ལེ་ཞིག་བཤད་ན་མ་འགྲིག་མི་འདུག་ཨ་ཡ་ད་འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་རིང་ང་དཔེ་ཐང་ཆད་མཁན་འདྲ་བོ་ཞིག་འདུག་དེ་རིང་ང་དགོངས་པ་ཞུས་བཏང་ན་དེ་ནི་སང་ཉིན་ད་འདི་རུ་དེ་ནས་མར་བཤད་འགྲིག་ས་རེད། ཡང་འདི་འོག་ནས་མར་སོང་ན་ཡང་དཔེ་མི་གི་སྦྱིན་པའི་གི་ཕར་ཕྱིན་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས། སྦྱིན་པའི་ཕར་ཕྱིན་དེ་ལ་ཡང་དཔེ་ང་ཚོ་ཡིན་ན་ཅིག་གཏམ་རྒྱུད་སྙན་པོ་བཤད་ཀྱི་འདུག་དེ་གཏམ་རྒྱུད་སྙན་པོ་དེ་བཤད་ན་ནི་དེ་ནས་ཡང་ཆུ་ཚོད་10་སྐར་མ་15་ལ་ཚར་ས་མ་རེད། དེ་ནས་དེ་ཡིན་དུས་ཀྱང་ཕལ་ཆེར་ཆུ་ཚོད་12་མ་རན་འདི་རེད་འགྲོ་ས་རེད། ད་དེ་ཡིན་དུས་ཀྱང་དེ་རིང་དུ་ཚིག་ཤོ་ལོ་ཀ་གཉིས་ཁོག་ལ་བཞག་བཞག་ཡིན། མདང་དགོང་ཚིག་ཤོ་ལོ་ཀ་10་བཤད་རེད། 10་ཁོག་ག་ལ་དེ་གཉིས་བརྒྱབ་ན་ད་དྲུག་དྲུག་དྲུག་ཏག་ཏག་ཅིག་ད་སང་ཉིན་གནངས་ཉིན་ལ་དེ་ནས་ང་རང་ཚོ་ཁྲིག་གི་ཚང་ཅིག་བྱེད་དགོས། ད་ང་རང་ཚོ་ཡིན་ན་ཨོ་ཡ་དེ་འདྲ་ཅིག་ད་དེ་རིང་ཚིག་ཤོ་ལོ་ཀ་གཉིས་ཁོག་ལ་བཞག་བཞག་ན། དེ་སང་ཉིན་དུ་སྦྱིན་པའི་ཕར་ཕྱིན་དེ་ལ་དེ་ནས་ཡང་རྣམ་ཐར་ཅིག་བཤད་ཡོད། ད་ང་རང་ཚོ་ཆོས་བཤད་ས་ཐམས་ཅད་ནི་རྒད་པོ་རྒན་མོ་ཁ་རྐྱང་རེད། འཇིག་རྟེན་རྒད་པོ་རྒན་མོ་དེ་ཚོ་ལ་གཏམ་རྒྱུད་འདྲ་བོ་ལོ་རྒྱུས་འདྲ་བོ་དེ་འདྲ་ཏོག་ཏོག་མ་བཤད་ན་ཅིག་ཕར་ཕར་རྫིག་པོ་ཁ་རྐྱང་བཤད་སོང་ན་ཅག་གོ་གི་མ་རེད། དེ་མི་གོ་ཡིན་དུས་གང་ལ། ཡ་དེ་ཁྱེད་རྣམ་པ་ཐམས་ཅད་ལ་ད་དུ་ཅིག་དེ་རིང་དུ་རུ་བཞག་གིན། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྲིད་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གང་ཚེ་བདག་ཉིད་སྟོང་པའི་དྲན་པ་དང་། བདག་ལ་ལེགས་བྱས་ལྟ་བུའི་དེད་དཔོན་ཀྱང་། དམ་པའི་ཡིད་ཀྱིས་བརྩེ་བས་སྤྱན་དྲངས། དཀོན་མཆོག་སྙིང་པོ་རིན་པོ་ཆེ་མཆོད་པ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཏེ་ཡེ་ཤེས་ཐུགས་ཀྱིས་དགོངས། བདག་གི་སྙིགས་མ་ཡུལ་དུ་གྱུར་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་མངོན་གྲུབ་ཤོག་ཚེ་དཔག་བསོད་ནམས་ལྡན་གྲུབ་ཕན་པའི་ལས། དྲི་མེད་ཡར་ངོའི་ཟླ་བ་ལྟ་བུའི། བསམ་གྲུབ་འདོད་པའི་མི་ནོར་མི་མེད་ཚོགས། བར་ཆད་ཀུན་ལས་རྒྱལ་བའི་སྟོབས་རབ་ཤོག་གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱིས་དགོངས། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་མངོན་གྲུབ་ཤོག་བདག་ཉིད་གང་དུ་གནས་པའི་ཕྱོགས་དེར་གྱུར། ཡེ་ཤེས་སྐུ་ཡི་མིང་ཡང་མི་གྲགས་པ། ལྟ་སྤྱོད་བཀྲ་ཤིས་དགེ་མཚན་སྣང་བ་ཀུན། ཀུན་ཏུ་ཡེ་ཤེས་འདོད་དགུའི་དཔལ་འབར་བ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱིས་དགོངས། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབ་ཅིང་འགྲོ་དོན་མངོན་གྲུབ་ཤོག་ཨོཾ་སྭསྟི། བཀྲ་ཤིས་བདེ་ལེགས་མ་ལུས་ཀུན་གྱི་རྒྱུ་ངན་གཅིག་པུ་མཉམ་མེད་སྟོན་པ་དེ་དང་དེ། འབྲུག་གི་འཇིགས་མེད་ས་ར་ཧ་དང་གངས་ཅན་ཡོངས་ཀྱི་སྒྲོན་མེ་གཅིག་པུ་མཚོ་རྒྱལ་རྗེ། སྔ་འགྱུར་བསྟན་པའི་ཤིང་རྟ་ཆེན་པོ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་ཡབ་སྲས་སོགས་རྒྱལ་བ་གོང་མ་རིགས་མཐུན་དག་གིས་བདག་སོགས་བརྒྱུད་གསུམ་བླ་མར་སྒོ་གསུམ་གུས་པས་རབ་ཏུ་བསྟོད། བདག་གང་དང་མི་སྤྲོས་མེད་དབེན་པའི་དོན་དམ་ཚུལ་དང་རང་གིས་བྱས་ཤིང་བསགས་པའི་ལས། བདག་གིར་བྱས་སོ་ཀུན་རྫོབ་བདེན་པའི་ལྟ་བའི་བྱ་བ་རྨོངས་པའི་མུན་པ་ཀུན་སེལ་ཞིང་། བདག་བདེ་དང་བདེ་གཞན་དོན་སྒྲུབ་ཚུལ་རྣམ་དག་སྤྱོད་པ་ལེགས་པར་བསྟན་ནས་འགྲོ་བ་ཀུན། བདག་དང་གཞན་གྱི་དོན་གཉིས་མཐར་ཕྱིན་ཆོས་ཀྱི་རྒྱལ་པོ་བདུད་རྩི་ཐོགས་མེད་བཟང་པོར་གྲུབ། ཞིང་རྣམས་ལ་སྤྲོས་ཀུན་རབ་ཞི་མཆོག་ཏུ་མི་འགྱུར་ཆོས་ཀྱི་སྐུ། འོད་གསལ་ལྷུན་གྲུབ་སྒྱུ་འཕྲུལ་རོལ་མོ་ངེས་པ་ལྔ་ལྡན་ལོངས་སྤྱོད་རྫོགས། གཅིག་ཏུ་མ་ངེས་མཁའ་ཁྱབ་ཞིང་དུ་སྣ་ཚོགས་གང་འདུལ་སྤྲུལ་པའི་སྐུ། སྐུ་གསུམ་ཡེ་རྫོགས་མཚུངས་མེད་བླ་མ། དགེ་ལེགས་ཤིས་པའི་དཔལ་ཡོན་སྩོལ། ཞེས་དྲི་མེད་ཡེ་ཤེས་ཀྱི་བཀའ་ལས་སྣ་དྲངས་ཏེ་གང་ཞིག་གླེང་བར་བྱ་བ་ནི། སྐབས་སུ་བབ་པའི་གཏམ་སྟེ། དུས་སུ་བབ་པའི་ཆར་དང་མཚུངས་པའི་དཔེ་ལྟར། གང་འཇིག་རྟེན་དུ་རྒྱལ་བ་རྣམས་ཀྱི་སྒྲོན་མ་རྣམ་པར་བཀོད་པའི་སྡེ་ཕུན་སུམ་ཚོགས་པ་ལྔ་བྱུང་བ་ནི་ཆོས་ཉིད་དེ། དེ་ཡང་ཇི་སྐད་དུ། གཙོ་གནས་འཁོར་དང་འདུས་པ་དང་། བསྟན་པ་དུས་ཀྱིས་ཤེས་པར་བྱ། ཞེས་གསུངས་པ་ལྟར། གནས་ཕུན་སུམ་ཚོགས་པ་ནི་ངེས་པ་དོན་གྱི་དབང་དུ་ན་གནས་འོག་ཟུང་འཇུག་གི་གོ་འཕང་ངོ་བའི་གནས་རང་སྣང་དོན་གྱི་འོག་མིན་ཏེ། ཐུན་མོང་གི་སྣང་ངོར་གནས་ཕུན་སུམ་ཚོགས་པ་འོག་མིན་རྣམ་པར་སྣང་མཛད་གངས་ཅན་མཚོ་ཡི་ཆ་མཉམ་ཕྱག་གི་སྟེང་གི་ལུང་གསེབ་ཏུ་ཆུ་ཡི་རྒྱ་མཚོ་ཡོངས་སུ་གང་བ་ལས་ལེགས་པར་འཁྲུངས་པའི་ཐུགས་ཀའི་ཡེ་ཤེས་ཀྱི་པདྨའི་ཟེའུ་འབྲུ་དབུས་མའི་ལྟེ་བ་ལ་སྟོང་གསུམ་25་རྩ་བར་གནས་པའི་ཆུ་གསུམ་པ་མི་མཇེད་འཇིག་རྟེན་ཞིང་གི་བྱེ་བྲག་ཤིང་འཛམ་བུ་བྲུ་ཆུ་ཡི་སྦས་ཉེ་བའི་གླིང་ཆེན་པོ་འདི་ཉིད་ཀྱི་ཡུལ་ལུས་མ་ག་དྷ་རྡོ་རྗེ་གདན་བྱང་ཆུབ་ཤིང་གིས་ལེགས་པར་བརྒྱན་པའི་བཀའ་ཐང་ཟབ་མོའི་སྟོང་དང་ཉིད་མངོན་པར་རྫོགས་པར་འཚང་རྒྱ་བའི་གནས་ཆེན་དེ་ཉིད་ཀྱི་ཤར་ཕྱོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་མགོན་ཞབས་ཀྱིས་བཅགས་སྒྲུབ་པའི་གནས་སུ་བྱིན་གྱིས་བརླབས་པའི་རིང་བསྲེལ་ཅན་གྱི་མཆོད་རྟེན་དང་སྒྲུབ་ཕུག་གཙུག་ལག་ཁང་གིས་ཡོངས་སུ་ཁེངས་ཤིང་སྤྲིན་དཀར་པོས་ཁུག་ཁུག་སྤང་སྔོན་མོས་མཐའ་བསྐོར་མཚོ་དམར་པོས་ལྗོངས་བཀྲ་བ་སོགས་མ་བཅོས་རང་བྱུང་གི་དགེ་ཚོགས་ཁྱད་པར་དུ་རིགས་གསུམ་སེམས་དཔའི་རྣམ་འཕྲུལ་མཁན་སློབ་ཆོས་གསུམ་གྱི་འགྲོ་བའི་དོན་དུ་བདུད་རྒྱལ་པོའི་འོག་མིན་ཟངས་མདོག་ཏཱ་ལའི་གཉིས་པ་སྨོན་ལམ་ཡོངས་སུ་གྲུབ་པ་མཐོང་གྲོལ་ཆེན་པོ། མཐོང་གྲོལ་མཆོད་རྟེན་ཆེན་པོ་ག་ལ་བ་དེར། སྟོན་པ་ཕུན་སུམ་ཚོགས་པ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་གཞན་རྣམས་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་དཔལ་ཆེན་ཧེ་རུ་ཀ་ཞེས་དང་། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་གྱུར་པ། ཞེས་གསུངས་པ་ལྟར་ངེས་པ་དོན་གྱི་དབང་དུ་ན་སྟོན་པ་རྡོ་རྗེ་མགོན་པོ་དང་རྣམ་དབྱེར་མ་མཆིས་ཀྱང་། ཐུན་མོང་འགྲོ་བའི་སྣང་ངོར། རྒྱ་གར་དམ་པ་སངས་རྒྱས་ཀྱི་རྣམ་པར་སྤྲུལ་པའི་སྐྱེས་མཆོག་སྐུ་འགྲན་ཟླ་བྲལ་བའི་མཚན་དཔེའི་རྩལ་རྫོགས། གསུང་ཚངས་པའི་སྙན་གྱིས་ཞི་བའི་ལམ་སྟོན་གཟུགས། ཐུགས་ཟག་མེད། སངས་རྒྱས་ངོ་མ་ནི་ཧི་མ་ལ་ཡའི་སྟོན་པ་གཅིག་པུ་གནས་འཛམ་གླིང་ཡོངས་ཀྱི་མིག་ལྟོས་དམ་པ་མགོན་པོ་གང་ཉིད་ཕྱི་སོ་ཐར་ངུར་སྨྲིག་གིས་གྱོན་པ། ནང་བྱང་སེམས་ཐུགས་རྒྱུད་ཀྱིས་བརླན་པ། གསང་བ་བསྐྱེད་རྫོགས་ཀྱི་གདེང་ཚོད་དང་ལྡན་པ་སྟེ་འཆད་པ་ལ་ཐོགས་པ་མེད་པ། རྩོད་པ་ལ་འགྲན་ཟླ་བྲལ་བ། བརྩམས་ན་མཚུངས་པ་མེད་པ་སྟེ་དམ་པའི་ཚུལ་དགུ་ཡི་མངའ་བདག་མཛད་སྤྱོད་གང་ཡིན་བཀའ་གདམས་གོང་མའི་རྣམ་ཐར་གཙང་མ་ཁོ་ནར་བདག་གིར་བཞེས་པའི་ཐུགས་རྒྱུད་གསེར་སྦྱངས་མཚོ་མོའི་གཤིས་ལ་ཆོས་བརྒྱད་སྐྱེ་ཡི་དྲི་མས་ནམ་ཡང་གོས་མྱོང་མེད་ཅིང་། གཟུགས་སྐུའི་པདྨོ་བཞད། ཐུགས་རྗེའི་དྲི་བཟང་འཕྲོ། ཕྲིན་ལས་ཀྱི་ཟུར་མདའ་རྒྱས་པ་གསུམ་ལྡན་རྡོ་རྗེ་འཆང་། ངེས་དོན་གྱི་བཤེས་གཉེན་ཆེན་པོ་མི་འཇིགས་གདོང་ལྔའི་ཁྲི་འཕང་མཐོན་པོ་ཐུགས་ལྷམ་མེར་གསུང་ལས་ནི་ཐུགས་ལྷམ་མེར་བཞུགས་པ་གང་ཉིད་དོ། དུས་ཕུན་སུམ་ཚོགས་པ་ནི། ངེས་དོན་གྱི་དབང་དུ་ན་ཆོས་ཉིད་ཀ་དག་མཉམ་ཉིད་སྤྲོས་མཚན་དང་བྲལ་བའི་དུས་ཉིད་དོ། གདུལ་བྱ་ཐུན་མོང་གི་སྣང་ངོར་ཕྱི་སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་གཉིས་ལས། འདི་ནི་ད་ལྟའི་བསྐལ་པ་ཆགས་པའི་ཚེ་རྒྱ་མཚོའི་ནང་ནས་གསེར་གྱི་པདྨ་སྟོང་ཤར་བའི་དགེ་མཚན་མཐོང་བའི་ཚེ། གནས་གཙང་མའི་ལྷ་རྣམས་ཀྱིས་བཏགས་པའི་སངས་རྒྱས་སྟོང་བྱོན་པའི་སྐྱེས་སུ་སྐྱེས་ཏེ། ཨེ་མ་ད་ནི་བསྐལ་པ་བཟང་པོའོ་ཞེས་ཆེད་དུ་བརྗོད་པས་བསྐལ་པ་བཟང་པོ་ཞེས་པའི་མཚན་གྱི་ཅོད་པན་འཆང་བའི་སྒྲོན་མེའི་བསྐལ་པའོ། སྤྱོད་འཇུག་ལས། འཇིག་རྟེན་དུ་ནི་སངས་རྒྱས་དག། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ནི་ལན་འགའ་ཞིག། འབྱུང་འགྱུར་ཡང་ནི་མི་འབྱུང་ངོ་། གསང་སྔགས་སྤྱོད་པའི་ཚུལ་འབྱུང་བ། དེ་བས་ཀྱང་ནི་དཀོན་པ་སྟེ། ཞེས་གསུངས་པ་ལྟར་སྤྱིར་རྒྱལ་བ་ཐམས་ཅད་འཇིག་རྟེན་དུ་འབྱོན་པར་དཀའ་བ། དེ་བས་ཀྱང་གསང་སྔགས་ཀྱི་བསྟན་པ་རིན་པོ་ཆེ་ནི་ཆེས་ཤིན་ཏུ་ནས་ཀྱང་འབྱོན་པར་དཀའ་ཡང་། སྐབས་འདི་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་ཉིད་བཤད་སྒྲུབ་ཀྱི་སྒོ་ནས་དར་ཞིང་རྒྱས་པའི་སྐབས་ལ་བརྒྱན་ཅིང་། ཁྱད་པར་དུ་ཁྱབ་བདག་འཁོར་ལོའི་མགོན་པོ་གང་ཉིད་ནི་སྐུ་རི་རྒྱལ་དུ་བསྟེན་ཅིང་ཐུགས་གཡོ་མེད་ཀྱི་ཏིང་འཛིན་ལ་གནས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་ལེགས་པར་བསྐོར་བའི་དུས་བཟང་དང་། ཁྱབ་བདག་འཁོར་ལོའི་མགོན་པོ་གང་ཉིད་ཀྱི་གཟུགས་སྐུའི་བཀོད་པ་ཞིང་འདིར་ཐོག་མར་བཤད་པའི་དུས་བཟང་པོ་འདིར། འཁོར་ཕུན་སུམ་ཚོགས་པ་ནི། ངེས་དོན་གྱི་དབང་དུ་ན་སྟོང་པ་ཉིད་དང་རྣམ་དབྱེར་མ་མཆིས་པ་ཐུན་མིན་གྱི་འཁོར་འདུས་པ་བསམ་པ་དང་བསམ་མེད་སོགས་ཐུན་མོང་གི་སྣང་ངོར་གཞིས་བྱེས་གཉུག་མར་གནས་པ་དང་ཧི་མ་ལ་ཡའི་ཡུལ་གྲུ་དང་ཡུལ་གྲུ་སྣ་ཚོགས་ནས་ཕེབས་པའི་རྒྱལ་སྲས་བྱང་སེམས་ཀྱི་ཐུགས་བརྩེ་ཡི་དམ་བཅའ་མ་ལུས་ཅིང་རྒྱལ་བའི་གདུང་འཛིན་པ། ཆོས་ཀྱི་ལས་རྒྱུན་མི་གཅོད་པ། གདུལ་བྱའི་ལྷག་མ་སྐྱོང་བ་སྟེ་བསམ་བཞིན་ཐིགས་པ་ཉེ་བར་བཟུང་བ་སྤྲུལ་པའི་སྐུ་རྣམས་དང་། མདོ་སྔགས་རིག་པའི་གནས་ལ་ཀུན་ཁྱབ་ཚད་མ་གསུམ་གྱི་སྒོ་ནས་གཏན་ལ་འབེབས་ཤིང་འཆད་དང་རྩོད་ལ་རང་བྱན་ཆུད་པ། སྡེ་སྣོད་གསུམ་གྱི་མགྲིན་པར་མཁྱེན་པའི་མཁན་སློབ་རྣམ་པ། གུས་རྟག་གི་སྦྱོར་བས་ཕུལ་བྱུང་གི་བྱ་བ་ལ་རྒྱལ་མཚན་ཀུན་ཏུ་བརྩོན་ཅིང་ཆོས་སྤྱོད་བཅུ་ཡི་བྱ་བར་རྟག་ཏུ་ཐུགས་གཞོལ་བའི་རབ་བྱུང་བུ་མོ། ལམ་བསྐྱེད་རྫོགས་ཀྱི་ཐུགས་དམ་གྱིས་བཅིངས་པའི་གོས་དཀར་ལྕང་ལོ་ཡི་བུ་མོ། བདེ་སྟོང་བློ་གྲོས་ཀྱི་སྒོ་འཕར་ནམ་མཁའི་ཡི་དོན་ལྟར་ཡངས་ཤིང་རྒྱ་ཆེའི་དགེ་བ་བཅུ་དང་མི་ཆོས་གཙང་མ་16་གི་གནས་ལ་འཇུག་ལྡོག་ཚུལ་བཞིན་བགྱིས་པའི་བསྟན་པའི་སྦྱིན་བདག་ཕོ་མོའི་ཚོགས་ལ། ཆོས་ཕུན་སུམ་ཚོགས་པ་ནི། འཇིག་རྟེན་གྱི་ཁམས་འདིར་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་ནི་བཀྲ་ཤིས་འབུམ་གྱི་དགེ་མཚན་དམ་པ་ཡིན་ནོ། འགྲོ་བ་རྣམས་ཀྱི་མི་ཤེས་རྨོངས་པའི་ལས་ཉོན་གྱི་མེ་དཔུང་འཇོམས་པའི་སྨན་ཆེན་བདུད་རྩིའི་རོ་མཆོག་འདི་ཉིད་ལ་བརྟེན་ནས་ཐར་པའི་ཁང་བཟང་དུ་བགྲོད་པའི་ཐེམ་སྐས་ཡིན་ལ། དེ་ཡང་མཛོད་ལས། སྤྱོད་པ་རྣམས་ཀྱི་གཉེན་པོར་ནི། ཆོས་ཀྱི་ཕུང་པོ་དུ་མར་གསུངས། ཞེས་དང་རྒྱུད་ལས། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ། འདུལ་བའི་སྡེ་སྣོད་21000་། གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ། མདོ་སྡེའི་སྡེ་སྣོད་21000་། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ། མངོན་པའི་སྡེ་སྣོད་21000། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ། སྡེ་སྣོད་བཞི་པ་21000། ཞེས་གསུངས་པ་ལྟར། གཉེན་པོའི་དབང་དུ་བྱས་པའི་ཆོས་ཕུང་84000་དུ་གསུངས་པའི་དོན་རྣམས་ལུང་རྟོགས་ཀྱི་ཆོས་གཉིས་སུ་འདུས་ཤིང་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། ཞེས་གསུངས་པ་ལྟར་རོ། ལུང་གི་ཆོས་དེ་ཉིད་ལ་ཡང་གྲུབ་མཐའ་རྣམ་པ་བཞི་དང་ཐེག་པ་རིམ་པ་དགུ་ཡི་བདག་ཉིད་དུ་བཞུགས་ཡོད་ཅིང་སྤྱི་མདོ་ལས། དོན་དམ་ངེས་པའི་ཐེག་པ་ནི། གསུམ་དུ་ངེས་པར་སྣང་བ་སྟེ། ཀུན་འབྱུང་བདེན་དང་བདག་ཏུ་རིག། དབང་ཕྱུག་ཐབས་ཀྱི་ཐེག་པའོ། ཞེས་གསུངས་པ་ལྟར། རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་བཀའ་ནི་གཏིང་ཟབ་ཅིང་གཞུང་རྒྱ་ཆེ་བས། མ་རྟོགས་པའི་སེམས་ཅན་རྣམས་ཀྱིས་ཉམས་སུ་ལེན་མི་ཤེས་པས། དེ་ནི་ཚིག་ཉུང་ལ་དོན་ཟབ་པ། ཉམས་སུ་བླངས་བདེ་ལ་མ་ཚང་བ་མེད་པ། ཡོད་ན་འདི་ཡིས་ཆོག་ལ། མེད་ན་འདི་ཡིས་ཐབས་ཆག་པ། རྒྱལ་དང་རྒྱལ་སྲས་རྣམས་ཀྱི་ཕྱག་རྒྱུན། མགོ་མཇུག་གང་ནས་བསམ་ཀྱང་གདམས་ངག་གི་རོ་གཅིག་པུར་གྱུར་པ་སོགས་ངོ་མཚར་གྱི་ཡོན་ཏན་གྲངས་ལས་འདས་པ། རྒྱལ་སྲས་ལག་ལེན་37པ་གང་ཉིད་དོ། དེ་ལྟར་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྐབས་འདིར་ཇི་སྐད་དུ། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། སྙིང་རྗེའི་ཕུན་ཚོགས་རྟག་ཀྱང་གཅིག་གིས་བསྟོད། དེས་ཐུགས་སུ་གནང་བའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་དང་ཞེས་གསུངས་པ་ལྟར་ཡིན་ཅིང་། ཡིན་ཀྱང་གདུལ་བྱའི་སེམས་ཅན་གྱི་བསོད་ནམས་བསགས་པའི་ཕྱིར་དང་། མཛད་པ་འཕྲིན་ལས་སྒོ་མོ་འབྱེད་པའི་ཕྱིར། མདོ་རྒྱུད་ལོངས་སྤྱོད་ཀྱི་ཆོས་འབུལ་བ་སོགས་རྟེན་འབྲེལ་ལེགས་ལམ་གྱི་སྣ་འདྲེན་དུ་ཞིང་དང་བསམ་པ་རྣམ་པར་དག་པའི་སྒོ་ནས་ཚུལ་ཙམ་འབུལ་བ་ལ། ད་ལམ་སྒོ་གསུམ་རབ་ཏུ་བརྟན་པ་ནམ་རྒྱུན་ཏི་ལོའི་ཞལ་འདེབས་ཚོགས་པ་ནས་དཀྱིལ་འཁོར་ཅན་ལ་སྣང་མཐའ་མཆོད་པ། ཚོགས་མཆོད་པ་དར་དང་སྒོར་505། མཚུངས་མེད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་མཆོག་གི་སྤྱན་སྔར་མཎྜལ་རྟེན་དུ་སྒོར་1000་དང་དར་དཀར་སྲིད་ན་རིང་བའི་སྣ་དྲངས་ཏེ། སྐུ་མི་འགྱུར་རྡོ་རྗེའི་གདན་ལ་བཞུགས་པར་གསོལ་བ་འདེབས་པའི་རྟེན་དུ་གསེར་ཐང་ལས་གྲུབ་པའི་སོར་12ཅན་གྱི་སངས་རྒྱས་རྣམ་རྒྱལ་མའི་སྐུ་བརྙན། གསུང་མཉམ་མེད་ཚངས་དབྱངས་ལྟ་བུར་གསོལ་བ་འདེབས་པའི་རྟེན་དུ་མདོ་སྡེ་བཀའ་ཐམ་དང་ཚེ་མདོ། ཐུགས་གཡོ་བ་མེད་པ་ཀ་དག་གི་ངོ་བོར་བརྟན་པར་གསོལ་བ་འདེབས་པའི་རྟེན་དུ་གསེར་ཐང་ལས་གྲུབ་པའི་བཀའ་ཐམ་མཆོད་རྟེན། འདྲ་མིན་གྱི་ཡོན་ཏན་ཐམས་ཅད་ལྷུན་གྲུབ་ཏུ་མངའ་བར་མཚོན་བྱེད་དུ་བུམ་པ་ཆ་གཅིག་བདེ་གཤེགས་ཕྲིན་ལས་རབ་འབྱམས་ལ་མངའ་དབང་བསྒྱུར་བར་མཚོན་བྱེད་དུ་ཀི་ལ་ཡའི་ཕུར་པ། གཟུགས་སྐུ་མཚན་དཔེའི་མཚོན་བྱེད་དུ་ན་བཟའ་ཆ་ཚང་། བཀའ་དྲིན་མཚུངས་མེད་དཔལ་ལྡན་རྩ་བའི་བླ་མའི་འཁྲུངས་སྐར་བསུ་བའི་དགའ་སྟོན་གྱི་མཆོད་པ་མཚོན་བྱེད་དུ་ཟས་སྣ་སྣ་ཚོགས་ལས་གྲུབ་པའི་ཀེག་གི་མཐའ་བརྒྱན་པའི་ལེགས་འབུལ་མཚོན་བྱེད་ཀྱི་སྒོར་3555། མཆོག་སྤྲུལ་སངས་རྒྱས་རིན་པོ་ཆེ་ལ་དར་དང་སྒོར་5000། དགེ་འདུན་ཡོངས་ལ་སྒོར་300་རེ་དང་ཚོགས་མང་ཡོངས་ལ་མང་ཇ་མངར་མོ་ཚ་བདུན་བཅས་འབུལ་ལ་ལགས་པ་དང་། གཞན་ཡང་དད་ལྡན་ལ་དྭགས་ཚེ་འཕེལ་ནང་མི་ནས་དཀྱིལ་འཁོར་ཅན་ལ་སྣང་མཐའ་མཆོད་པ། ཚོགས་མཆོད་པ་དར་དང་སྒོར་500། དེ་དག་འཁོར་ལོའི་སྒོ་མེ་ཅན་ལ་མ་དག་སྐུ་གདུང་ཐུགས་རྟེན་དུ་སྒོར་1000་དང་དར་དཀར་སྲིད་ན་རིང་བའི་སྣ་དྲངས་ཏེ་ལེགས་འབུལ་མཚོན་བྱེད་སྒོར་55105། མཆོག་སྤྲུལ་སངས་རྒྱས་རིན་པོ་ཆེ་ལ་དར་དང་སྒོར་1500། དགེ་འདུན་ཡོངས་ལ་སྐུ་འགྱེད་ནས་སྒོར་500་རེ་དང་འདུ་ཚོགས་ཡོངས་ལ་ནས་སྒོར་100་རེ་དང་ངེས་འབྱུང་རབ་ཀྱི་སྐུ་དུ་སྒོར་5000་5000་བཅས་འབུལ་ལམ་ཞུས་པ་དང་། དེ་ལྟར་དངོས་རྫས་ཆུང་ཡང་མེ་ཏོག་ཏུ་རུང་བའི་དཔེ་ལྟར་ཀུན་བཟང་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འབུལ་བ་དང་། བསོད་ནམས་སུ་བྱ་བའི་དངོས་པོ་འདི་ཡིས་མཚོན་ཏེ་དུས་གསུམ་དུ་བསགས་པའི་དགེ་བས། དེ་ནས་འདུལ་བའི་འབྱུང་གནས་ཀུན་མཁྱེན་བུ་རམ་ཤིང་པའི་བསྟན་པ་རིན་པོ་ཆེ་སྤྱི་དང་། དེ་ཆོས་ཆེ་བ་དྲུག་ལྡན་སངས་རྒྱས་འོད་གསལ་སྙིང་པོའི་ཐེག་པའི་ནང་གི་ཡོ་ག་སྡེ་གསུམ་གྱི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་མཐའི་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། སྐྱབས་མཆོག་འཁོར་ལོའི་སྒོ་མོ་མཚུངས་མེད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་འཚོ་ཞིང་གཞེས་ཏེ་ཟབ་རྒྱས་ཆོས་ཀྱི་འཁོར་ལོ་ཉིན་མཚན་བར་མེད་དུ་བསྐོར་བར་གསོལ་བ་འདེབས་པ་དང་། ལེགས་ཤིང་རྒྱལ་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་བར་བྱེད་པའི་མཛད་པའི་དྲི་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་ཞབས་པད་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་འདོད་དགུ་ལྷུན་གྱིས་གྲུབ་ཅིང་། ཕྱོགས་བཞིའི་དགེ་འདུན་འདུས་པའི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་དབྱར་ཚུལ་ལྟར་མཛད་ཅིང་། ལུང་སྡེ་སྣོད་གསུམ་ལ་འཆད་ཉན་ལམ་བསླབ་པ་གསུམ་གྱི་ཉམས་ལེན་ལ་ཐུགས་ཡིད་གཅིག་ཏུ་དྲིལ་ནས་རྟག་ཏུ་དུས་འདའ་བ་དང་། ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་མིང་གིས་སྣང་བར་གྱུར་ནས། འགྲོ་རྣམས་བདེ་སྐྱིད་ཀྱི་དཔལ་ཡོན་ལ་སྤྱོད་ཅིང་། ལམ་གྱི་རྟེན་མཐོ་རིས་ཡོན་ཏན་ཀུན་གྱི་དཔལ་ལ་བརྟེན་ནས་སྐྱེས་བུ་གསུམ་གྱི་ལམ་ལ་བརྟེན། ཐར་པ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་དགོངས་ཀློང་དུ་མཚོ་མོ་བཞིན་དུ་མངའ་ཐང་གི་དུམ་བུ་མཉམ་དུ་བརྩེ་བའི་སེམས་དཔའ་མཁྱེན་གྱིས་ཅེས་གསོལ་བ་འདེབས་པ་ལགས་སོ། སླར་ཡང་། རྣམ་འདྲེན་བཞི་པའི་ལུང་གིས་རབ་བཟུང་ནས། རྣམ་འདྲེན་བཞི་པའི་བསྟན་པའི་སྒྲོན་མེ་ཞིག་རྣམ་འདྲེན་བཞི་པའི་བསྟན་འཛིན་དམ་པ་རྗེ། རྣམ་འདྲེན་བཞི་པའི་ཞིང་འདིར་སླར་ཡང་བྱོན། མཚན་ལྡན་བླ་མ་དུ་མ་ལེགས་བསྟེན་ནས། ལེགས་བཤད་གཞུང་བཟང་དུ་མར་ཐོས་བསམ་མཛད། ལོ་གྲངས་བཅུ་ཕྲག་དུ་མར་སྒྲུབ་ལ་ཞུགས། གདུལ་བྱ་བརྒྱ་ཕྲག་དུ་མ་རྗེས་སུ་བཟུང་། རྒྱལ་དབང་པདྨའི་རིང་ལུགས་དྲི་མེད་འདི། རྒྱལ་དབང་པདྨའི་བཀའ་བཞིན་འཛིན་པར་མཛད། རྒྱལ་དབང་པདྨའི་བསྟན་པ་གསལ་མཛད་ནས། རྒྱལ་དབང་པདྨའི་ཐུགས་སྲས་རྒྱུད་ལ་བསྡུས། དཔྱད་གསུམ་དམ་པ་ཀུན་མཁྱེན་བརྒྱུད་པའི་གཞུང་། སུ་དང་མི་ལྡན་ཀུན་མཁྱེན་བརྒྱུད་པའི་གྲོགས། བྱིན་རླབས་ཁྱད་པར་ཀུན་མཁྱེན་བླ་མའི་རྒྱུད། མ་ལུས་གཅིག་ཏུ་ཀུན་མཁྱེན་བླ་མར་འདུད། དཀོན་མཆོག་རང་བྱོན་མ་ལུས་བསྟེན་བཅོལ་ནས། མགོན་པོ་ཐུགས་རྗེ་ཅན་དང་རྗེས་མཐུན་པར། མགོན་དེ་ནམ་མཁའ་ཁྱོན་ཚོགས་ཕྱག་བཏབ་ནས། མགོན་ཁྱེད་རྒྱལ་བའི་སྲས་སུ་ཀུན་གྱིས་བསྔགས། གངས་དཀར་ཏི་སེ་བཞུགས་པའི་ཉེ་འདབས་སུ། གངས་རི་ར་བས་བསྐོར་བའི་མཛེས་ལྡན་ཞིང་། གངས་སེང་ཇི་བཞིན་བཞུགས་པའི་བླ་མ་ལ། གངས་ཕྲུག་ཀུན་གྱི་ཡིད་འོང་ཅིས་མི་འཕྲོག་སྐུ་དང་ཡེ་ཤེས་ལས་སོགས་གཉུག་མའི་ཁམས། ཡེ་ནས་རང་བཞིན་མངོན་རྟོགས་བདག་ཉིད་ཆེ། དུས་གསུམ་མ་ལུས་གཅིག་རྫོགས་བླ་མ་ལ། ལྷ་དང་མི་བཅས་ཡོངས་རྫོགས་མགྲིན་གཅིག་ཏུ། རེ་དོགས་ཡེ་ནས་མེད་པའི་བླ་མ་ལ། སྒྲོ་སྐུར་གཅིག་ཀྱང་མེད་པའི་རྟོགས་པ་འདི། རང་བཞིན་གྲུབ་པ་མེད་པའི་འགྲོ་བ་ལ། འཁོར་གསུམ་དམིགས་པ་མེད་པའི་ཚུལ་དུ་སརྦ་མངྒ་ལཾ། ཐམས་ཅད་མེ་ཏོག་